ད་དེ་ལ་ཡང་ཨ་ནི། ད་ནང་མ་ཅིག་ཞུ་ནང་བཞིན་བྱས་རེད་བ། ཨ་ནི། ཨ་ནི། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་སྲུང་བ་དང་། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ་ལ་སོགས་པ་དེ་འདྲའི་གི་ད་ཁྱད་ཆོས་ཡོད་བསྡད་པ། འོ་ད་དེ་འདྲའི་གི་ཅིག་བྱང་ཆུབ་ལམ་གྱི་རིམ་པ། ད་འདི་འདྲའི་ད་ཆོས་ཕུན་སུམ་ཚོགས་པ། ང་ཚོ་དེ་ག་ལ་འཆད་ཉན་རུ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། དེ་ལ་ཡང་ཐོག་མར། ཡང་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་དུས་ཙང་ད་ད་ནང་མ་ཞུས་པ་རེད། དེ་ལ་ཡང་ནི་ཅིག་ལམ་རིམ་ཆེ་ཆུང་སྣ་ཚོགས་ནས་ཅིག་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ལ་སོགས་པའི་ཨ་ནི་ཁྱད་ཆོས་ཆེན་པོ་བཞི་ཨ་ནི་འབྱུང་བསྡད་ཀྱི་ཡོད་རེད། ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་ཡག་གི། ད་སྐད་ཆ་དེ་ག་རེ་ཟེར་ན། སྤྱིར་བཏང་ད་བསྟན་པ་ཟེར་ཡག་དེ་ལ་ཡང་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། གསུངས་པ་ནང་བཞིན་ཨ་ནི་ལུང་རྟོགས་ཀྱི་བསྟན་པ་གཉིས་སུ་འདུ་གི་ཡོད་རེད། བསྟན་པ་ཟེར་ཡག་དེ། དེ་ཡང་ད་ལུང་གི་བསྟན་པ། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པའི་ཨ་ནི་ལུང་གི་བསྟན་པ། ད་ཨ་ནི་ཚིག་ཟིན་མི་མཐུན་པ་དང་། ཅིག་ཕན་ཚུན་ཚིག་ཟིན་ཅིག་ཚིག་ཟིན་མི་མཐུན་པ་ཟེར་དུས་ཙང་ནས་ཨ་ནི་ཅིག་ཏོག་ཙམ་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། མདོ་སྔགས་ཀྱི་ཏོག་ཙམ་ག་རེ་ཞུ་དགོས་རེད། ད་གཞུང་འདི་ཚོའི་ནང་ལོགས་ལ་ཡ་ཕྲན་བུ་ཕྲན་བུ་ཅིག་ཚིག་ཟིན་ཐོག་ནས་མ་འདྲ་མ་འདྲ་ཡོང་བསྡད་ཡོད་རེད། ད་ནང་བཞིན་ཅིག་ཨ་ནི་ཅིག་ཐེག་པ་ཆེ་ཆུང་གི་མདོ་གསང་བ་རུ་སྣ་ཚོགས། ད་དེ་ཚོའི་ནང་ཕྲན་བུ་ཕྲན་བུ་ཅིག་མི་འདྲ་མི་འདྲ་དེ་ཡོང་བསྡད་ཡོད་རེད། ཨ་ནི་རྟོགས་པའི་བསྟན་པ། དཔེར་ན་ཅིག་སྡོམ་པ་གོང་འོག་གི་བསླབ་བྱའི་གནང་བཀག་མི་འདྲ་བ། ཅིག་སྡོམ་པ་འོག་མ་ལ་མ་གནང་བ་དེ་ཅིག་གོང་མ་ལ་གནང་བཞག་པའི་བཟོ་འདྲ། ད་དེ་འདྲས་ཀྱི་ཅིག་གནང་བཀག་མི་འདྲ་བ་འགའ་རེ་ཡོད་པ་རེད། ཡིན་ན་ཡང་དེ་དག་ཐམས་ཅད་དགོངས་པའི་གནད་འགག་བཤད་ཐུབ་མཁན། དགོངས་པ་པའི་ལོན་ཐུབ་མཁན། དངོས་གནས་དྲང་གནས་ཅིག་རྒྱལ་བའི་བཀའ་ཡི་དགོངས་པ་ལོན་ཐུབ་མཁན་རེ་བྱུང་བ་ཡིན་མིན་ན། ཨ་ནི་བྱང་ཆུབ་ཐོབ་བྱེད་ཀྱི་ཐབས་སུ་མི་འགྲོ་བ་གཅིག་ཀྱང་ཡོད་མ་རེད། ད་ང་ཚོ་ཅིག་གི་འདུལ་བའི་ནང་ལོགས་ལ་ཡ་ཅིག་ད་ཅིག་ཡང་ཅིག་བཤད་ནས་གོ་ཨ་ཡོང་། ང་རང་གིས་ཡག་པོ་གོ་ས་མ་རེད། མི་གཞན་དག་བཤད་ནས་ད་གོ་ས། ད་དེ་ངས་ལ་ཕ་ཡི། ད་འདི་ངས་མ་བཤད་འགྲིག་མི་འགྲོ། དགོངས་པ་དཔྱོད་ཤེས་པ། དགོངས་པ་པའི་ལོན་ཤེས་པ་རེ་བྱུང་བ་ཡིན་ན་ཨ་ནི་བྱང་ཆུབ་ཐོབ་བྱེད་ཀྱི་ཐབས་སུ་མི་འགྲོ་བ་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི། བྱང་ཆུབ་ལམ་གྱི་རིམ་པ་འདི་ལ་ཡག་པའི་གོ་བ་མཐར་ཕྱིན་པ་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད། ཨ་ནི་དེའི་དགོངས་པ་འགྲེལ་བར་བྱས་པའི་བསྟན་བཅོས་འཕགས་ཡུལ་མཁས་པས་བརྩམས་པ་དང་། ཨ་ནི་བོད་ཀྱི་མཁས་པས་བརྩམས་པ། ད་མདོར་ན་ཐམས་ཅད་ལ་ཡ་ཨ་ནི་འདི་དགོས་ཀྱི་མི་འདུག་འདི་ནོར་བཞག་བྱས་བྱས་ཨ་ནི་པའི་འདོར་ལེན་བྱེད་མི་དགོས་པ། གང་ཟག་གཅིག་འཚང་རྒྱ་བའི་ཐབས་ལ་ཡ། ད་དེ་ག་དེ་ཚང་མ་གདམས་ངག་དེ་ག་དེ་ཚང་མ་ལ་གང་ཟག་གཅིག་འཚང་རྒྱ་བའི་ཐབས་དང་། ད་དེ་ཡང་པའི་རང་ཉིད་འཚང་རྒྱ་བའི་ཆེད་དུ་གོ་ནས། ད་དེ་འདྲ་ཞིག་སྐོར་ཞིག་ཁ་ཤས་ཅིག་ཕན་ཐོགས་ཐུབ་ཡ་རེ་ཞིག་ཡོང་གི་ཡོད་རེད། ད་དེ་ཡང་ཉམས་སུ་ལེན་ཤེས་ན། ཉམས་སུ་བླང་ནུས་ན། ཉམས་སུ་མ་བླངས་ན་དེ་གོ་གི་མ་རེད། ཉམས་སུ་མ་བླངས་པ་ལ་ཅིག་དེ་ག་ཅིག་ག་ཤོད་ཅིག་ཡང་ཁ་ཤས་མཁས་པ་ཁ་ཤས་ཅིག་ཡང་ང་ཚོ་འདི་འདྲའི་དོགས་པ་འདི་ཡོང་གི་རེད་བ། ཨ་ནི་ཅིག་མཁས་པ། ཡང་མཁས་པ་ཅིག་དོན་ལ་མི་རྟོན་པའི་ཚིག་ལ་རྟོན་པའི་མཁས་པ་རེ་ཟུང་གིས་ཡང་པའི་ཅིག་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཙང་ནས་པའི་ མདོ་སྔགས་ཀྱི་དགོངས་པ་ཁ་ཁ་བཀྲལ་བཞག་པས། ཨ་ནི་ད་ནང་བཞིན་ཅིག་བོད་གངས་ཅན་གྱི་ལྗོངས་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་། ཡང་ཅིག་ཆོས་བརྒྱུད་དེ་གི་དེ་ཚང་མ་ལོ་ཅིག་སོ་སོ་སོའི་གི། ཨ་ནི་མ་གཞི་ནས་ཅིག་ཆོས་ཀྱི་ཆེ་བ་དེ་བརྗོད་དགོས་ཡ་ཡིན་པ་འདྲ། རང་སོ་སོའི་ཅིག་བསྟན་པ་དར་ཞིང་རྒྱས་པ་ཡོང་ཡ་ལ་ཡ། ད་ངས་དཔེ་ལེན་ཡ་དེ་ཅིག་བྱས་ན་ཐབས་རེ་སྐྱོ་དྲགས་བྱས་ཅིག་དཔེ་ལེན་ཡ་མེད་པའི་བཟོ་ཅིག་མ་གུས་པའི་བཟོ་ཆགས་འགྲོ་འདུག་དེ་ཡིན་པ་ཡིན་ན་ད་ཅིག་བྱས་ན་དེ་དཔེ་ལེན་བཞག་ནའི་མ་འགྲིག་ག་ཡིན་ན་སོང་སོང་ཅིག་ཅིག་བྱས་ན་མ་གུས་པ་རུ་ཞིག་འདུག་ག་རེ་ཟེར་ན་དཔེར་ན་ད་དེང་སང་དཔེར་ན་ཅ་ལག་རུ་ཅིག་བཙོང་པ་ཡིན་པ་ཡིན་ན་ངས་ལ་ཁོའི་ཕན་ཡོན་རེ་དེ་ཅིག་ཁྱབ་བསྒྲགས་རུ་བཏང་བྱས། ད་འདི་ལ་ཁྱད་ཆོས་འདི་ཡོད། ཨ་ནི་བས་གཞན་དག་ལ་མེད་པའི་ཁྱད་ཆོས་འདི་ཡོད། ཕན་ཡོན་འདི་ཡོད་ཅེས་འགྲེལ་བཤད་ལུང་པ་དགུ་རྒྱག་དགོས་འདུག་བ། དེ་བརྒྱབ་པ་ཡིན་ན་ཨ་ནི་མི་ཚོས་ཁོའི་ཁེ་ཕན་རུ་མཐོང་བྱས་ཨ་ནི་ཉོ་ག་ཡོང་གི་རེད་བ། ད་དུས་ཚོད་རུ་ཅིག་བྱས་བྱས་གང་ལྟར་ཆོས་འདི་ཕན་ཡོན་མཐོང་བའི་ཕྱིར་དུ་ཨ་ནི་ཆོས་འདིའི་ཆེ་བ་བརྗོད་བྱས། ད་དེ་ཕན་ཡོན་མཐོང་བ་དེ་ཡང་ཅིག་དངོས་གནས་དྲང་གནས་གང་ཟག་དེ་རྣམ་གྲོལ་གྱི་ལམ་ཐོབ་པའི་ཆེད་དུ་ཆགས་ཀྱི་ཡོད་རེད། དེ་འདྲའི་ཆེད་དུ་བྱ་བ་དེ་འདྲ་ཅིག་གི་ཆེད་དུ་ཨ་ནི་ད་ཆོས་ཀྱི་ཆེ་བ་བརྗོད་ཡོང་དུས་ཙང་ནས་གང་ཟག་དེ་ལ་ཕན་ཐོགས་ཆགས་འདུག་གང་ཟག་དེ་ལ་ཡང་རྣམ་གྲོལ་སྒྲུབ་པའི་ཐབས་སུ་འགྲོ་གི་ཡོད་རེད། ད་དེ་འདྲས་མ་ཡིན་པ་ཡང་མཚམས་མཚམས་ང་ཚོས་སྔར་གྱི་ཨ་ནི་སྐྱེས་བུ་དམ་པ་རྣམ་པ་ཚོའི་ཕྱག་བཞེས་དེ་འདྲའི་ནང་གི་ཕྱག་བཞེས་ཉམས་ལེན་གྱི་བརྒྱུད་པ་དེ་ད་ང་ཚོས་མར་མུ་མཐུད་ཅིག་བསྐྱངས་ཡོང་དུས་ཙང་ནས་ད་ལྟ་ཅིག་རིམ་པས་རིམ་པས་གདུལ་བྱ་དེ་གདུལ་བྱའི་གི་རྒྱུད་ཚོད་དེ་ཏག་ཏག་མ་བསྡད་པ་བྱས། ད་ཡིན་པས་ཁོ་ཆོས་ཀྱི་ཆེ་བ་རུ་ཅིག་མུ་མཐུད་ཅིག་བརྗོད་དེ་དུས་ཙང་ནས། ད་ཅིག་གང་མིན་ཚད་ཅིག་ཁོས་ཡང་འཇིག་རྟེན་པའི་བསམ་བློ་བཏང་བྱས། ཆོས་ཉན་པ་པོ་དེ་ཁོ་འཇིག་རྟེན་པའི་བསམ་བློ་རུ་ཁུར་བྱས་ཏེ་ཉན་ཡོང་དུས་ཙང་ད་ང་ཚོ་ད་ཞེ་པོ་ཅིག་ཡིན་པ་འདྲ་བས་གར་ཤོར་ཡས་ཅིག་ཀུན་ལས་ལྷག་པ་ཟེར་མ་རེད་པས། ཀུན་ལས་ཆེ་བ། ཀུན་ལས་ཁྱད་པར་དུ་འཕགས་པ། ད་དེ་ཡང་ཙམ་ཞིག་ཏུ་ད་དེ་ཡང་ཙམ་ཞིག་ཏུ་མེད་ཡ་ཟེར་ཡོད་མ་རེད་དེ། གཞན་ལ་ཡང་ཅིག་ཁྱད་གསོད་བྱས། གཞན་དག་ད་ཁྱད་མ་རེད། ང་ཚོ་འདི་མ་གཏོགས་ཅིག་གཞན་དག་ད་ཁྱད་མ་རེད་དེ་བསམ་ཡ་རེད་པ། དེ་འདྲས་ཀྱི་ཅིག་ཁྱད་གསོད་བྱས་ཏེ། ད་དེ་འདྲས་ཡང་ཡོང་གི་འདུག་བ། འདིར་ཡང་པཎ་ཆེན་བློ་བཟང་ཆོས་རྒྱན་གྱི་འདི་ང་ཚོའི་ཕྱག་ཆེན་གྱི་གཞུང་ཅིག་ནང་འདིར་ཅིག་ཡོང་དེ་ཡོད་རེད། ཚིག་ཅིག་ད་དེ་ག་ད་ལམ་སང་ཅིག་ཚང་ཚང་བློ་ཡར་འགྲོ་གི་མི་འདུག་ཅིག་ཉམས་མྱོང་ཅིག་གིས་བལྟས་ན་ཁ་བལྟས་ན་དགོངས་པ་གཅིག་ཏུ་འགྱུར་ཟེར་ཞིག་ཡོད་རེད། ས་དགེ་བཀའ་རྙིང་ལ་སོགས་པ་དེ་ག་དེ་ཚང་མ་ལོ་ཨ་ནི་ཅིག་མཁས་པ་ཉམས་མྱོང་ཅན་དངོས་གནས་དྲང་གནས་ཆོས་རྒྱུད་ཐོག་ལ་ཡང་སྐྱེལ་ཐུབ་མཁན་དེ་འདྲའི་མཁས་པ་དེ་ཚོས་བལྟས་པ་ཡིན་མིན་ན། ཨ་ནི་ཚང་མ་རོགས་ཅིག་དགོངས་པ་གཅིག་ཏུ་བབས་ཀྱི་འདུག་ཨ་ནི་འདི་ཅིག་བཀའ་བརྒྱུད་རེད་འདུག་ཚུལ་སྒྲུབ་ཡག་དང་། ཨ་ནི་འདི་ཡང་པའི་ཆོས་བརྒྱུད་གཞན་དག་རེད་བྱས་བྱས་ཕར་འདོར་ཡག་གང་མི་འདུག་དེ་འདྲ་ཡིན་དུས་ཙང་ནས། ད་མདོར་ན་བསྟན་པ་ཟེར་དུས་ཙང་ནས་དགོན་པ་དང་། ཨ་ནི་ཅིག་གཙུག་ལག་ཁང་དང་། ད་ག་ནང་བཞིན་ཅིག་སྐུ་འདྲ་དང་གསུང་རབ་པོ་ཏི་དེ་ཚོ་བསྟན་པ་དངོས་གནས་རང་དེ་ཆགས་ཀྱི་ཡོད་མ་རེད། བསྟན་པ་དངོས་གནས་དེ་ད་ལུང་དང་རྟོགས་པའི་བསྟན་པ། ད་ལུང་དང་རྟོགས་པའི་བསྟན་པ་འདི་དག་ཐམས་ཅད་ཀྱི་དོན་དེ་ཨ་ནི་གང་ཟག་ཅིག་འཚང་རྒྱ་བའི་ཆ་རྐྱེན་དུ་ཨ་ནི་གོ་ཐུབ་པ་ཅིག་དེ་ཡང་དཔེར་ན་ཅིག་སངས་རྒྱས་ཀྱིས་བདེན་གྲུབ་ཡོད་གསུངས་བཞག་པ་དེ་དང་མེད་གསུངས་བཞག་པའི་གི་ཚིག་ཟིན་མི་འགལ་བ་བྱས་ནས་ཡོད་པ་དེ་འདྲའི་མ་རེད། ཅིག་མི་འགལ་ལུགས་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་མིན་ན། དེ་བདེན་གྲུབ་ཡོད་ཟེར་གསུངས་བཞག་པ་དེ་དང་བདེན་གྲུབ་མེད་ཟེར་བཞག་པ་མེད་གསུངས་བཞག་པ་དེ་གཉིས་ཚིག་ཟིན་མི་འགལ་བ་གོ་བ་དེ་འདྲའི་རང་མ་རེད། དོན་ཡང་ཅིག་ཚིག་གི་ཆ་ནས་དེ་འདྲ་རེད། དོན་གྱི་ཆ་ནས་ཡང་བདེན་གྲུབ་དང་བདེན་མེད་གཉིས་མི་འགལ་བ་གོ་བའི་བཟོ་འདྲ་དེ་འདྲ་ཡང་མ་རེད། ད་གདུལ་བྱའི་རྒྱུད་སྨིན་མ་སྨིན་པའི་དབང་གིས་དེ་ལྟར་གསུངས་པ་ཡིན་པ་དེ་ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པ་ཡིན་པའི་སྒྲུབ་བྱེད་དུ་གོ་དགོས་ཀྱི་རེད་གསུངས་འདུག་པ། དཔེར་ན་ང་ཚོ་ཅིག་དྲང་དོན་དང་ངེས་དོན་གྱི་རྣམ་གཞག་མང་པོ་ཅིག་ཡོད་རེད་པ། རྣམ་གཞག་མང་པོ་ཅིག་ཡོད་པ་ཡིན་དུས་ཙང་དེ་འདྲའི་གི་ཅིག་དྲང་ངེས་ཀྱི་དབྱེ་བ་དེ་ཚོ་བཤད་ཡོང་དུས་ཙང་ནས། འོ་ད་གདུལ་བྱ་འདི་འདྲའི་ཅིག་ལ་ཡང་དགོངས་ནས་ཨ་ནི་སངས་རྒྱས་ཀྱིས་ཆོས་འདི་ལྟ་བུ་གསུངས་བཞག་པ་རེད་འདུག་ག་བསམ་པ་རེད། དཔེར་ན་ཅིག་སངས་རྒྱས་ཀྱིས་བདག་ཡོད་པ་ཅིག་གསུངས་ཡོད་པ་ཡིན་ན། ད་དེ་སྔོན་ལ་ཡང་སངས་རྒྱས་བདག་ཡོད་པ་གསུངས་འདུག་བྱས་ཙང་དེ་ཕལ་ཆེར་བདག་ཡོད་ས་བསམ་པ་རེད་པ། དེ་འདྲས་མ་ཡིན་པ་བྱས་ནས་སྔོན་ལ་ཡང་སངས་རྒྱས་ཀྱི་གདུལ་བྱ་ག་འདྲས་ཅིག་ལ་ཡང་ཨ་ནི་བདག་ཡོད་པ་གསུངས་འདུག་བ། ཨ་ནི་སྔོན་ལ་ཡང་གང་ཞུ་དེ་རྩད་གཅོད་ས་རུ་དེ་གདུལ་བྱ། ཆོས་གང་ལ་གསུང་ཡུལ་གྱི་ཨ་ནི་གདུལ་བྱ་གང་ལ་བརྟེན་ནས་ཨ་ནི་གསུངས་འདུག་བ་དེ་ཅིག་བསམ་བཏང་དགོས་ཡ་རེད་འདུག་བ། ད་གདུལ་བྱའི་ཁྱད་པར་ལ་བརྟེན་ནས་ཨ་ནི་སངས་རྒྱས་ཆོས་གསུང་གི་རེད་མ་གཏོགས། སངས་རྒྱས་ཁོ་རང་གི་ཨ་ནི་ཁོ་རང་གི་ཅིག་ལྟ་བ་དང་ཁོ་རང་གི་ཅིག་བསམ་ཚུལ་དེ་གལ་ཆེ་བྱས་བྱས་ཆོས་གསུང་མ་རེད་བ། སངས་རྒྱས་ཀྱིས་ཨ་ནི་སེམས་ཅན་གྱི་མོས་པ་དང་ཁམས་དང་དབང་པོ་དང་བསྟུན་ནས་ཆོས་གསུང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་དེ་ཡང་དེ་འདྲ་ཟེར་ཡོང་དུས་ཕྱོགས་གཅིག་ནས་སངས་རྒྱས་དེ་ཐུགས་རྗེ་ཆེ་བ་དང་སྙིང་རྗེ་ཆེན་པོའི་བདག་ཉིད་ཡིན་པའི་མཚོན་ཐུབ་འདུག་བ། ང་ཚོ་དུས་རྒྱུན་ཅིག་ཆོས་བཤད་དུས་ཆོས་ང་ཚོས་ཅིག་བསམ་ཚུལ་ག་རེ་སྐད་ཆ་བཤད་དུས་ཙང་ཅིག་སོ་སོའི་བསམ་ཚུལ་དང་སོ་སོའི་ལྟ་བ་དེ་གལ་ཆེ་ཆེ་ཆེ། ཨ་ནི་ཡིན་གཅིག་མིན་གཅིག་འདི་འདྲས་རང་ཡིན་དགོས་ཀྱི་ཡོད་བསམ་བསམ་རེད་པ། འདི་འདྲས་ཅིག་གི་བསམ་བློ་བཏང་བྱས་རྦད་དེ་འགྲོ་བསྡད་ཡོད་རེད་པ། ཡིན་ནའི་ཅིག་སངས་རྒྱས་ཐབས་མཁས་ལ་ཐུགས་རྗེ་ཆེ་བ་དང་ལྡན་པ་དེ་ཉིད་ཀྱིས་འདི་འདྲས་རེད་མི་འདུག་བ། གང་གདུལ་བྱ་ཕ་རོལ་པོ་དེ་གིས་རྟོགས་སླ་བ། གང་གདུལ་བྱ་ཕ་རོལ་པོ་དེ་གིས་ཨ་ནི་ལམ་དེ་ལ་བརྟེན་ནས་ཅིག་རིམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་འཇུག་བདེ་བ་དེ་འདྲ་ཅིག་ཡོད་པ་ཡིན་ན། སངས་རྒྱས་ཀྱིས་ཨ་ནི་ཐབས་ལམ་དེ་བས་ཅིག་མཁྱེན་བྱས་ཨ་ནི་གསུང་གི་རེད་པ། དེ་ནང་བཞིན་བྱས་ཅིག་གསུང་གི་རེད་པ། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་སངས་རྒྱས་ཀྱི་བསྟན་པ་སྙིང་རྗེས་རབ་ཏུ་ཕྱེ་བ་རེད་གསུང་ཡ་དང་། ཨ་ནི་ཅིག་སངས་རྒྱས་ཀྱིས་མར་ཆོས་གསུང་ཡ་དེ་གདུལ་བྱ་སོ་སོའི་ཁམས་དབང་མོས་པ་དང་བསྟུན་ནས་གསུང་ཡ་དེ་དངོས་གནས་ཅིག་ད་གདུལ་བྱའི་དབང་གདུལ་བྱའི་གི་ངོས་ནས་བཤད་པ་ཡིན་ན་བཀའ་དྲིན་ཆེན་པོ་ཞེ་དྲག་རེད་འདུག་བ། ད་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱིས་དེ་གི་དེ་ཁག་ཁག་དེ་གསུངས་བཞག་པ་དེ་གི་དེ་ང་ཚོས་མ་ཤེས་པ་བྱས་བྱས། ཨ་ནི་གཅིག་གིས་པའི་དོན་གཅིག་ལ་རབ་ཅིག་གོ་བ་བྱས། ཨ་ནི་བས་ཅིག་བདག་ཡོད་གསུངས་པ་རབ་དེ་དང་བདག་མེད་གསུངས་པ་རབ་དེ་གི་དེ་དབྱེ་བ་ཆོད་མ་ཤེས་པ་བྱས་བྱས། དྲང་ངེས་ཀྱི་དབྱེ་བ་ཟེར་ན་ཡང་འདྲ་འདུག་དེའི་གི་དེའི་སྐབས་དེ་གི་གནས་ཚུལ་དེ་ཆ་ཚང་ཧ་མ་གོ་བ་ཡིན་དུས་ཙང་ནས་ད་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་གོ་བ་མ་ལོན་པ་བྱས་བྱས། ཨ་ནི་ཅིག་ཕན་ཚུན་འགལ་བསྡད་པའི་བཟོ་འདྲ། ཉམས་ལེན་བྱས་མ་བསྡད་པ་ཅིག་དོགས། ཨ་ནི་སྒྲོ་འདོགས་སྣ་ཚོགས་ཅིག་དོགས་པ་ཐེ་ཚོམ་སྣ་ཚོགས་ཡོང་བསྡད་ཡོད་རེད་པ། དེ་འདྲ་ཡོང་བསྡད་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ལམ་རིམ་གྱི་གནས་སྐབས་ལ་བྱང་ཆུབ་ལམ་གྱི་རིམ་པའི་གནས་སྐབས་ལ་ཡ། ད་གང་ལྟར་མགོ་ནས་པའི་མགོ་པའི་གར་སོ་ད། ཐེག་པ་ཆུང་ངུའི་ལམ་རིམ་ནས་ཐེག་པ་ཆུང་ངུའི་ལམ་ཆུང་ངུའི་ལམ་ནས་ཟེར་ན་འགྲིག་གི་འདུག་གང་ལྟར་ཅིག་མགོ་སྐྱབས་འགྲོ་ནས་བརྩམས་ཏེ་མཐར་ཟུང་འཇུག་གི་སྐུ་མ་གྲུབ་ཀྱི་བར་གྱི་ཨ་ནི་གནས་ཀྱི་དེ་གནས་ལུགས་རྒྱུ་མཚན་དེ་གི་དེ་ཆ་ཚང་ལོ་མ་ཅིག་གསུངས་ཅིག་དེ་ཡང་ཅིག་གདུལ་བྱ་སོ་སོའི་གི་ཁམས་དང་དབང་པོའི་མོས་པ་ལ་ཡ་བ་འགྲིག་བྱས་གསུངས་བཞག་པ་ཡིན་དུས་ཙང་ད་དེ་ལ་བརྟེན་བྱས་ཨ་ནི་སངས་རྒྱས་ཀྱི་དགོངས་པ་དེ་ཨ་ནི་འགལ་མེད་དུ་རྟོགས་ཐུབ་པ་རུ་ཅིག་གནས་ཚུལ་ཡོང་གི་ཡོད་རེད་གསུངས། ན་མོ་བྷ་ག་ཝ་ཏེ་སུ་མེ་རུ་ཀལྤ་ཏ་ཐཱ་ག་ཏཱ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཏདྱ་ཐཱ། ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་པ་རི་ཤོ་དྷ་ནེ་སྭཱ་ཧཱ། འོད་ཟེར་གླིང་རྒྱལ་པོ་ས་སྐྱོང་བླ་མ་ལས། བྱང་ཆུབ་སེམས་ཀྱི་བདུད་རྩི་སྨན་བླ། འགྲོ་བ་ཀུན་ལ་ཕན་པར་མཛད་པ་ཡི། དཔལ་ལྡན་ཨ་ཏི་ཤ་ལ་མཆོད་པ་འབུལ། ཡང་ད་ནང་བཞིན་ཡང་ཁོ་ཡང་ཕྱོགས་གཅིག་ནས་བཤད་དུས་ཙང་ནས། བསྟན་པ་ཐམས་ཅད་ཅིག་འགལ་མེད་དུ་གོ་བ་སོགས་མར་བས། ད་འདི་བཤད་དུས་ཙང་ནས་ཡང་ཅིག་གང་ག་ལོག་ལ་ཡ། འཐད་མི་འཐད་ཀྱི་བས་ཅིག་འཐད་མི་འཐད་དང་འགྲིག་མི་འགྲིག་གི་དབྱེ་བ་རྩ་ནས་མ་ཕྱེ་བྱས་བྱས་ཚང་མ་ལོག་ཨ་ནི་བས་སྐྱབས་སུ་མཆི། ད་སངས་རྒྱས་གསུང་རེད། ཨ་ནི་མཁས་པ་དང་གྲུབ་པ་བརྙེས་པའི་སྐྱེས་བུ་དེ་ཚོའི་གསུང་རེད་བྱས་བྱས་ཨ་ནི་ཚད་མ་བྱས་བཞག་ཚད་མ་བྱས་བཞག་པ་དེ་ལ་ཡང་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པར་ཟེར་གྱི་རེད་པས་ཟེར་ལབ་པ་ཡིན་ན། ད་དེ་འདྲའི་རང་ཕལ་ཆེར་ཡིན་ས་མ་རེད། ད་ཅིག་རྒྱུ་མཚན་བཤད་པའི་ཐོག་ནས། འགལ་བ་མེད་པ་ཡིན་པའི་རྒྱུ་མཚན་བཤད། གནས་ལུགས་བཤད། ཨ་ནི་ཡིན་ལུགས་བཤད་པའི་ཐོག་ནས་ཨ་ནི་འགལ་མེད་དུ་རྟོགས་ཐུབ་པ་བྱུང་བ་ཡིན་ན། ད་དེ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་གྱི་རེད་མ་གཏོགས། ཨ་ནི་དད་པ་དག་སྣང་བྱས་ནས་ཨ་ནི་མོས་ལུས་ཡར་ཞལ་སོང་མ་རེད་པས། ཡར་བས་ཅིག་ག་རེ་ཞུ་ཡོད་པ། དད་པ་དག་སྣང་ཁོ་ནའི་དབང་གིས་འདི་འདྲ་ཅིག་ཡར་བསམ་བཏང་བཞག་པ་དེ་འགྲིག་ཡོད་མ་རེད། དངོས་ཡོད་གནས་ཚུལ་ཐོག་ལ་ཡར་འདི་འདྲ་ཅིག་འགལ་བ་ཡོད་དམ་མེད། ཨ་ནི་ཅིག་འགལ་བ་མེད་པའི་གི་ཨ་ནི་ཅིག་མིན་པའི་ཡིན་ལུགས་དང་གནས་ལུགས་རྒྱུ་མཚན་ཤེས་པའི་ཐོག་ནས་འདི་འདྲ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ནས། ད་དེ་ནས་གཉིས་པ། གསུང་རབ་མ་ལུས་པ་ཐམས་ཅད་གདམས་ངག་ཏུ་འཆར་བའི་ཆེ་བ་ཟེར་ཏེ། དེ་ལ་ཡང་སྔོན་མ་རྗེ་རིན་པོ་ཆེ་གིས་ད་དེ་ནས་ཅིག་ག་རེ་ཞུ་ཡ། རབ་འབྱམས་པ་ཅིག་ལ་ཡང་རབ་འབྱམས་པ་དེའི་མཚན་ནས་ཡང་བརྗེད་ཚར་ཤག་རབ་འབྱམས་པ་ཅིག་ལ་ཡང་བཀའ་འདྲི་གནང་ན་བཀའ་གདམས་པ་ཟེར་ཡ་དེ་དོན་དག་དེ་ག་རེ་རེད། བཀའ་གདམས་པ་ཞུ་གི་ཡོད་རེད་པ། ཇོ་བོ་བཀའ་གདམས་པ་ཞུ་གི་ཡོད་རེད་པ། ཇོ་བོ་རྗེའི་བཀའ་བརྒྱུད་ལ། དེ་ལ་བཀའ་གདམས་པ་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད། བཀའ་འདྲི་གནང་དུས་ཙང་ད་དེ་རྒྱལ་བའི་བཀའ་ཡི་གེ་སྣ་གཅིག་ཀྱང་མ་འདོར་བ་བྱས་ནས་ཨ་ནི་བས་ཅིག་ག་རེ་ཞུ་ཡ། གདམས་ངག་ཏུ་འཆར་བའི་སྒོ་ནས་ཉམས་སུ་ལེན་ཡ་རེད། དེ་ཞུ་དུས་ཙང་ད་དེ་ལེགས་པ་ཤིན་ཏུ་ནས་ལེགས་སོ་ཟེར་བྱས། དེ་རིང་ཨ་ནི་གསུང་ཆོས་གསུང་བའི་སྐབས་ལ་ཡ་དེ་རིང་ད་རབ་འབྱམས་པ་ཁོས་ང་ལ་ཡ་དཔེ་བློ་སྐྱེད་ཞེ་པོ་ཅིག་སྤྲད་བྱུང་ཟེར། དེ་འདྲའི་བཀའ་གནང་པའི་ལོ་རྒྱུས་ཡོད་པ་ཡིན་པ་རེད། བྱས་ཙང་ཇོ་བོ་བཀའ་གདམས་པ་ཟེར་དུས་ཙང་བཀའ་རབ་འབྱམས་ཐམས་ཅད་ཨ་ནི་དཔེ་མན་ངག་ཏུ་འཆར་བ། གདམས་ངག་ཏུ་འཆར་བ། གདམས་ངག་ཏུ་འཆར་སོང་མ་རེད་པ། གདམས་ངག་ཏུ་འཆར་ནས་དཔེ་ཉམས་སུ་ལེན་མཁན་དེ་ལ་ཡ་ཨ་ནི་ཇོ་བོ་བཀའ་གདམས་པའི་བཀའ་བརྒྱུད་ཟེར་ད་འདི་ཡོང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ལམ་རིམ་ཟེར་བ་མ་རེད་པས། ད་བྱང་ཆུབ་ལམ་སྒྲོན་ཟེར་ན་འགྲིག་འདུག་ད་ལམ་རིམ་འདི་ལ་ཡང་གོ་བ་ཐག་ཆོད་པ་རེ་བྱུང་པ་ཡིན་ན། ཨ་ནི་མདོ་སྔགས་ག་རེ་ཞུ་ཡ་ད་ཅིག་མདོ་དང་སྔགས་དང་ཨ་ནི་ག་རེ་ཞུ་ཡ་ཅིག་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལ་སོགས་པའི་ཆོས་ཚིག་གཅིག་ཀྱང་པ་འདི་དགོས་ཀྱི་མི་འདུག་ཟེར་ཅིག་གཡུག་མི་དགོས་པ། ཐམས་ཅད་རང་གི་ཉམས་ལེན་དུ་གོ་བ་ཅིག་ཡོང་གི་རེད་གསུངས། དེ་འདྲ་ཡིན་དུས་ཙང་ད་རྒྱལ་བའི་གསུང་རབ་ཐམས་ཅད། རྒྱལ་བའི་གསུང་རབ་ཐམས་ཅད་ནི་ད་གང་ལྟར། མ་གཞི་ནས་ད་འདི་གསུངས་འདུག་བ། བཀའ་གདམས་པའི་ཨ་ནི་དགེ་བཤེས་སྟོན་པ་བས། དགེ་བཤེས་སྟོན་པ་རེད། སྟོན་པ་བ་ཡིན་པས། ཨ་ནི་འདི་ལམ་སྒྲོན་འདི་ཨ་ནི་གང་ཟག་གཅིག་གིས་ཉི་མ་གཅིག་ལ་འདི་ནི་བྱ་རྒྱུའི་ཆོས་ཡིན་ནོ། ཉི་མ་གཅིག་ལ་ཡང་ཉམས་ལེན་བྱ་ཆོས་རེད། དེ་ཡང་ནི་གང་ཟག་གཅིག་མི་གཅིག་ག་རེ་ཞུ་བའི་འཚང་རྒྱ་བའི་ལམ་གྱི་གཙོ་བོ་དང་། ཡང་ན་གཅིག་ལམ་གྱི་གཙོ་བོ། ཡང་ན་ལམ་གྱི་ཡན་ལག་བྱས་བྱས་ད་གང་ལྟར་ག་རེ་ཞུ་བའི་ཅི་རིགས་པའི་སྒོ་ནས་མི་མཐུན་པ་ཅུང་ཟད་ཀྱང་ཡོད་མ་རེད། ཐམས་ཅད་ལ་ཨ་ནི་པའི་ཆ་ཚང་བ་ཅིག་ལྷུ་འགྲིག་པ་བསམ་པ་རེད། ད་འདི་འདྲ་ཅིག་གི་ཐོག་ནས་ཨ་ནི་པའི་ཅིག་ཚང་མ་ལོག་ཅིག་གང་ཟག་ཅིག་འཚང་རྒྱ་བའི་ཐབས་དང་གདམས་ངག་རུ་ཆགས་བསྡད་ཡོད་རེད་གསུངས་རེད། ད་མདོར་ན། སེམས་ཅན་གསུང་རབ་ཐམས་ཅད་རང་ཉིད་འཚང་རྒྱ་བའི་ཆ་རྐྱེན་ཡིན་པ་ཙམ་དུ་མ་ཟད་པ། ཨ་ནི་ཉམས་ལེན་དང་ཨ་ནི་སེམས་འདུལ་བའི་རིམ་པར་གོ་བདེ་བ་ཡིན། དེ་འདྲ་ཅིག་གསུངས་འདུག་བ། དེ་གོ་རྒྱུ་འདུག་ཅེས་དཔེར་ན་ང་ཚོས་སྐད་ཆ་བཤད་པ་ཡིན་ནའི། ཁོ་ཁ་ནས་སྐད་ཆ་བཤད་པ་ཙམ་མ་ཡིན་པ། ཅིག་ལག་པས་ལག་བརྡ་བྱས། ཨ་ནི་གཟུགས་པོས་འགུལ་སྐྱོད་བརྒྱབ། ཨ་ནི་དེ་ཅིག་ག་རེ་ཞུ་ཡ་ཅིག་ད་ད་དུང་དེ་ཡས་མ་གོ་ནས་ཡར་ལངས་བྱས། ཕར་འགྲོ་ཚུར་འགྲོ་རེ་ཅིག་བྱས། ཅིག་འདྲ་མི་འདྲ་བྱས་ཡོང་དུས་ཙང་ནས་ཁོ་གསལ་པོ་ཞེ་པོ་ཆགས་ཡོང་འདུག་བ། ད་དུང་ཅིག་པར་བསྟན་ཡ་ཡོད་ན་ད་དེ་བས་ཀྱང་གསལ་རུ་ཕྱིན། པར་དང་བི་ཌི་ཡོ་དང་ད་པའི་གང་ག་བསྟན་ཡོང་དུས་ཙང་དང་པོ་སྔོན་ལ་ཡང་ང་ཚོས་ དཔེར་ན་ཅིག་ངག་གི་ལམ་ནས་ཨོ་དེ་དཔེ་ཅིག་དཔེར་ན་ཨ་མི་རི་ཀ་ཅིག་གི་སྐད་བཤད་པ་ཡིན་ན། སྔོན་མ་ཡིན་ན་ད་བོད་ལ་ཡ་བི་ཌི་ཡོ་དང་བི་ཌི་ཡོ་སོགས་མ་རེད་པས། ད་བི་ཌི་ཡོ་ལ་བརྙན་པར་དང་བརྙན་འཕྲིན་དང་བརྙན་པར་ལ་སོགས་གང་ཡང་ཡོད་མ་རེད་པ། དེ་མེད་དུས་ཙང་ད་ངག་གི་ལམ་ནས་ཨོ་ད་ཨ་མི་རི་ཀ་ཟེར་དུས་འདི་འདྲ་ཅིག་ཡོད་རེད་ད་ཟེར་དུས་ཙང་ནས། ད་དེ་གང་ཟག་རེ་རེའི་ངོ་ལ་ཡ་རྟོགས་པ་རེ་རེ་ཨ་མི་རི་ཀའི་ཁ་ས་དེ་ཅིག་འདི་འདྲ་ཅིག་ཡིན་པ་རེད་བསམ་པའི་ཅིག་དོན་སྤྱི་རེ་བོ་དེ་རྟོགས་པ་རེ་ཆགས་ཡོང་གི་རེད་པ། ཅིག་འདྲ་མི་འདྲ་རེ་བཟོ་ལྟ་འདྲ་མི་འདྲ་རེ་ཆགས་ཡོང་གི་རེད་པ། ད་དངོས་ཡོད་གནས་ཚུལ་གྱི་ཨ་མི་རི་ཀ་དེ་ཁོ་བཟོ་ལྟ་དེ་ཨ་ནི་ཕལ་ཆེར་ཏག་ཏག་བསྡད་ཀྱི་མ་རེད། ད་དེ་འདྲས་མ་ཡིན་པ་བྱས་བྱས་ཨ་ནི་ད་ཅིག་པར་ཅིག་ཡིན་བསྟན་བི་ཌི་ཡོ་རེ་ཅིག་བསྟན་ཨ་ནི་འདྲ་མི་འདྲ་ཅིག་བྱས་ཡོང་དུས་ཙང་ནས། ཨ་ནི་ཁོ་ཨ་མི་རི་ཀ་ག་འདྲས་ཡིན་པ་དེ་ཨ་ནི་དཔེ་ཞེ་པོ་ཅིག་གོ་བདེ་པོ་ཆགས་བསྡད་ཡ་ཅིག་དང་ཨ་ནི་རྟོགས་སླ་པོ་ཆགས་བསྡད་ཡ་རེ་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱང་དེ་ལྟ་བུ་རེད། ཨ་ནི་ཅིག་ཐབས་ཤེས་གཅིག་མ་བྱུང་བ་ཡིན་ནའི་འདི་ཅིག་གསུང་སྲོལ་འདུག་ག། ད་དེ་འདྲ་གཅིག་གསུང་ཡ་ཡོད་པ་རེད། བཀའ་གདམས་པ་ཁ་ཤས་ཀྱིས་གསུངས་ན། ཨ་ནི་ད་བློ་ལྡོག་རྣམ་བཞི་དེ་སྔོན་ལ་ཡ་ཨ་ནི་ག་རེ་ཟེར་དེ་དལ་འབྱོར་རྙེད་དཀའ་ལ་ཡ་བསླབ། དལ་འབྱོར་རྙེད་དཀའ་ལ་བསླབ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 ་ནས་དེ་ལ་ཡ་ཨ་ནི་སྐད་མ་ཐོན་བར་དུ་ཨ་ནི་ག་རེ་ཟེར་འཆི་བ་མི་རྟག་པ་ལ་སོགས་པ་ལ་ཡ་འགྲོ་རྒྱུ་ཡོད་མ་རེད། ལམ་སྔོན་མ་དེ་ཚོ་ལ་ཡ་སྐད་མ་ཐོན་པ་ལ་ཡ་ལམ་གོང་མ་ལ་མཐོ་རྒྱུགས་བྱས་པ་ཡིན་ན་འགྲིག་གི་མ་རེད། བྱས་ཙང་དེ་ལ་བསླབ། བསླབ་ནས་བློ་སྐྱེད་ཐོན་མ་སོང་ན། ཚེ་དེ་ལ་བློ་སྐྱེད་ཐོན་མ་སོང་ན་ཨ་ནི་ཤི་ཁ་ལ་སྨོན་ལམ་བརྒྱབ་ནས་ཨ་ནི་སྐྱེ་བ་རྗེས་མ་བློ་སྐྱེད་ཐོན་པ་ཡོང་བ་ཤོག་ཟེར་གྱི་སྨོན་ལམ་བརྒྱབ་ནས་ཨ་ནི་འདི་འདྲ་ཅིག་ཉམས་ལེན་བྱ་དགོས་རེད་གསུངས། ཡང་བླ་མ་ཁ་ཤས་ཀྱིས་གསུང་སྒྲོས་བྱས་པ་ཡིན་ན་ཨོ་དེ་འདྲས་རང་བྱེད་རྒྱུ་ཡོད་མ་དེ་ཡང་པའི་ཏིས་པའི་བུ་སུ་ཐོག་དྲགས་རེད། ཏིས་ག་རེ་ཟེར་ཕྱག་ལེན་དམ་དྲགས་རེད། ད་དེ་འདྲས་མ་བྱེད་བྱས་བྱས་ནས་གང་ཟག་ཁ་ཤས་ལ་ཡ་ནི་དལ་འབྱོར་རྙེད་དཀའི་བློ་སྐྱེད་མ་བྱུང་བ་ཡིན་ནའི། ཨ་ནི་ཡང་ཅིག་འཆི་བ་མི་རྟག་པ་བསྒོམ་པ་ལ་བརྟེན་ནས་ཡང་ཚུར་དལ་འབྱོར་རྙེད་དཀའ་ལ་ཡ་ཚུར་བློ་སྐྱེད་ཡོང་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཡང་ཁ་ཤས་ལ་ཡ་ཨ་ནི་འཆི་བ་མི་རྟག་པའི་གང་མ་བྱུང་ནས་ཡང་འཁོར་བའི་སྡུག་བསྔལ་བསམ་པ་ཡིན་ཙང་འཁོར་བའི་སྡུག་བསྔལ་བསམ་ནས་ཡང་ཚུར་ཅིག་དལ་འབྱོར་རྙེད་དཀའ་དང་ཨ་ནི་ཅིག་ག་རེ་ཟེར། འཆི་བ་མི་རྟག་པ་ལ་ཚུར་བློ་སྐྱེད་ཡོང་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་ཐབས་དང་སྒོ་དུ་མའི་སྒོ་ནས་ཨ་ནི་ད་བློ་སྐྱེད་ཐོན་དུ་རེ་དགོས་རེད་མ་གཏོགས་ཅིག་ཐབས་གཅིག་མ་གཏོགས་བེད་སྤྱོད་མ་བཏང་ཡིན་ན་འདི་ཐབས་ལ་མཁས་པ་ཆགས་ཀྱི་མ་རེད། དེ་འདྲའི་གསུང་སྲོལ་མང་པོ་ཡོད་པ་ཡིན་པ་རེད། གཉིས་ཀ་ཡག་པོ་འདུག་ད་ང་ཚོ་ཡང་མཚམས་མཚམས་ཅིག་པའི་ཅིག་ལས་སླ་ཤོས་ཅིག་དེ་ཏིག་ཙམ་མ་བྱུང་ན་ཡང་དེ་འགྲིག་གི་མི་འདུག་ཡང་ཡང་བསྐྱར་དཔེར་ན་བླ་མ་ཅིག་བསྟེན་པ་ཡིན་ནའི་དེང་སང་བླ་མ་ཅིག་བསྟེན་ཡང་དེ་ཞེ་དྲག་ཕན་ཐོགས་ཀྱི་མི་འདུག་དེ་ཁོ་ཕར་གཡུག་འདི་ཡང་ཅིག་ང་རང་ཅ་ལག་རེ་མ་སོང་ན་ཁོ་དུས་ཚོད་ཡོལ་ཚར་ཤག་ད་དེ་ཁོ་ཞེ་དྲག་ཕན་ཐོགས་མི་འདུག་བསམ་སོང་རེ་བྱས་ཕར་གཡུག་ཡང་དེ་མིན་པ་གསར་པ་རེ་ཅིག་འཚོལ། གདམས་ངག་དེ་ཚོ་ཆོས་དེ་ཚོ་དེ་འདྲ་རེད་འདུག་བ། ད་སྔོན་མ་ང་སྤྱན་རས་གཟིགས་ཉམས་ལེན་བྱས་པ་ཡིན། ད་གང་བྱེད་དགོས་རེད། དེ་སྤྱན་རས་གཟིགས་དེ་ད་ཕལ་ཆེར་གྱི་ཁོ་དུས་ཚོད་རེ་མ་སོང་ནས་ཁོ་ཕར་ཕྱིན་ཚར་བའི་བཟོ་ཅིག་ཅ་ལག་རེ་མ་སོང་ནས་རྙིང་པ་ཆགས་ཚར་བའི་བཟོ་ཅིག་ད་ཅིག་སྒྲོལ་མ་ཉམས་ལེན་བྱས། ད་དུང་བའི་ལྷ་དེ་ཚོ་ཅིག་དེ་འདྲ་ཡོང་བསྡད་འདུག་ཁ་ཤས་དང་པོ་ཅིག་བྱ་རྒྱུད་ཀྱི་ལྷ་ག་སོ་རེ་དེ་ཐུན་མོང་གི་ལྷ་དེ་རུ་བསྟེན། དེ་འདྲ་ག་ལེ་ག་ལེ་ཡང་ཅིག་ལྷ་ཞལ་ཕྱག་མང་བ་དེ་འདྲའི་དགའ་པོ་དེ་འདྲ་ཡོང་བསྡད་འདུག་ཞལ་དང་ཕྱག་མང་བ་དེ་ང་དེ་ནས་པའི་ག་སོ་དེ་བདེ་མཆོག་ཉམས་ལེན་གཏང་གི་ཡོད་ས། ད་རིམ་པས་རིམ་པས་ཡང་ལྷ་དེ་ཚོ་སྔོན་མ་ཞི་བ་བསྟེན་གྱི་ཡོད་པ་ཡིན་ན་རྗེས་མ་དྲག་པོ་རེ་ཆགས་འགྲོ་འདུག་གང་ག་ལོ་ཅིག་དྲག་པོ་བསྟེན་མཁན་རེ་ཅིག་མཆེ་བ་གཙིགས་བསྟེན་མཁན་དེ་འདྲ་ཅིག་དགའ་པོ་ཅིག་བྱེད་ཀྱི་འདུག་ད་གང་ལྟར་གང་ཡིན་ན་མིན་ནའི་དེ་འདྲ་རེ་བྱེད་ཀྱི་འདུག་ད་དེ་འདྲ་རེ་གང་ཡིན་ན། ད་དེ་འདྲ་ཡིན་དུས་ཙང་དོན་དག་རྡོག་རྡོག་དེ། ཨ་ནི། སངས་རྒྱས་ཀྱིས་པའི་གསུངས་བཞག་པའི་ཆོས་འདི་གི་དེ་ཚང་མ་ལོ། ཨ་ནི་སྐྱེས་བུ་གང་ཟག་གཅིག་ང་རང་ཚོ་མི་གཅིག་འཚང་རྒྱ་གི་ག་རེ་ཞུ་རེད་ད། ཐབས་སུ་མི་འགྲོ་བའམ་གྲོགས་སུ་མི་འགྱུར་བ་གཅིག་ཀྱང་ཡོད་མ་རེད། དེ་ཡང་ཨ་ནི་ད་ཅིག་དེ་འདྲའི་མང་པོ་ཅིག་ཞེ་པོ་ཅིག་གསུང་དགོས་ཡ་རྒྱུ་མཚན་དེ། ཕྱོགས་གཅིག་ནས་ཨ་ནི་སེམས་རྒྱུད་འདུལ་བ་དང་ཉམས་སུ་ལེན་བདེ་བ་ལ་སོགས་པ་དེ་འདྲས་ཀྱི་དགོས་པ་ཡང་ཡོད་པ་ཡིན་པ་རེད་གསུངས། དཔེར་ན་སྨན་པ་མཁས་པས་ཀྱིས་ཨ་ནི་ནད་པ་ཅིག་ལ་ཡ་སྨན་དང་པའི་ག་རེ་ཞུ་དཔྱད་བྱས་ཡོང་བའི་སྐབས་ལ་ཡ། ཡང་ཕྲན་བུ་ཕྲན་བུ་ཅིག་སྨན་པ་མཁས་པ་སོ་སོ་སོའི་གི་ཨེ་ནི་ཅིག་ག་རེ་ཞུ་ད་སྨན་དང་ཟས་བཅད་ཀྱི་རིམ་པ་དང་ད་ག་ནང་བཞིན་ཅིག་ག་རེ་ཞུ་ད། སྨན་སྦྱོར་གྱི་རིམ་པ་དེ་ག་དེ་མི་འདྲ་བ་ཅིག་ཚིག་ཟིན་ཐོག་ནས་མི་འདྲ་བ་ཡོད་པ་ཡིན་ན་ཡང་ག་རེ་ཞུ། ཚིག་ཟིན་གྱི་ཐོག་ནས་མི་འདྲ་བ་ཡོད་པ་ཡིན་ན་ཡང་། དོན་ལ་ཡང་ཨ་ནི་ཁོ་ག་རེ་ཞུ་བ་ད་ཅིག་ཕ་རོལ་པོ་དེ་ལ་ཡང་ཅིག་ཕྱོགས་གཅིག་ནས་ཡང་ཁ་ཤས་ཀྱིས་ཅིག་སྨན་གཅིག་གིས་ཕན་ཐོགས་མ་ཐུབ་ནས་ཅིག་སྨན་འདྲ་མི་འདྲ་ཟས་བྱས་ཅིག་ཕན་ཐོགས་ཐུབ་ཡ་རུ་དེ་འདྲས་ཡོང་གི་འདུག་བ། ད་དེ་འདྲས་ད་ག་ནང་བཞིན་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ཅིག་སེམས་ཅན་ལ་ཡ་དཔེ་སྙིང་བརྩེ་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡ་དཔེ་ཐབས་ཤེས་ག་འདྲས་ཞིག་བཏང་ན་དྲག་ས་རེད། དགོངས་པ་རབ་དེ་འདྲས་ཀྱི་ཅིག་དགོངས་པ་བཞེས་བྱས་ཨ་ནི་ཆོས་གསུངས་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་ང་རང་ཚོ་ལ་ཡ་ཕན་ཐོགས་མི་འགྱུར་བ་གཅིག་ཀྱང་ཡོད་མ་རེད་གསུངས། ད་ཡིན་པ་ཡིན་ན་ཡང་ད་དེ་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བློ་མ་བཏང་ན་ནི་ཨ་ནི་ཅིག་བཀའ་བསྟན་བཅོས་ཡིན་པའི་འགྱུར་རོ་ཅོག་ཀློག་བསྡད་པ་ཡིན་ནའི་དེའི་ནང་ནས་རང་འཚང་རྒྱ་བྱེད་ཀྱི་གདམས་ངག་གཅིག་ཀྱང་རྙེད་ཀྱི་མ་རེད་གསུངས། རང་འཚང་རྒྱ་གི་གདམས་ངག་གཅིག་ཀྱང་རྙེད་ཀྱི་མ་རེད། ད་འདི་ལས་ད་དུང་ཅིག་དེ་ལས་ཟུར་དུ་བའི་བཀའ་དང་བསྟན་བཅོས་ནང་ལ་མ་གྲགས་པའི་ཅིག་གདམས་ངག་ཟབ་རྒྱས་ཅན་ཅིག་ཤོག་དྲིལ་འདྲ་བོ་ཅིག་སྙན་བརྒྱུད་འདྲ་བོ། ཡང་ན་ཅིག་ཟབ་གཏེར་འདྲ་བོ། འདི་འདྲས་ཅིག་མེད་འགྲོ་བསམ་བསམ་རོ། འདི་འདྲས་ཅིག་རེ་བ་བརྒྱབ་ཅིག་བསྡད་བསྡད་ཀྱི་རེད་ཁ་ཤས། དེ་འདྲས་ཡིན་དུས་ད་སྤྱི་བཏང་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི། ང་ཚོ་ཅིག་བོད་ལ་ཡང་ཡོངས་གྲགས་ཀྱི་ཅིག་ཟབ་གཏེར་དང་ཨ་ནི་ཤོག་དྲིལ་དང་སྙན་བརྒྱུད་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་རྒྱལ་བའི་བཀའ་དང་བསྟན་བཅོས་ཀྱི་དགོངས་པ་ལ་མ་ཞུགས་པ་གཅིག་ཀྱང་མེད་པ་ཡིན་དུས་ཙང་ནས་ད་དེ་ལས་ཟུར་དུ་ཅིག་ཟབ་ཆོས་ཅན་ང་རང་ཚོ་དེ་ལས་ཟབ་པ་རབ་ཅིག་དང་དེ་ལས་པའི་མཆོག་ཏུ་གྱུར་པ་རབ་ཅིག་ཡོད་རེད་བསམ་དྲན་བསྡད་ཡ་དེ་དེ་ཚོ་ནོར་བ་ཡིན་པ་འདྲ། ད་ཡིན་པ་ཡིན་ནའི་གང་ཟག་སོ་སོ་ལ་ཡང་ཕན་ཐོགས་ཀྱི་ནུས་པ་ཅིག་ལས་འབྲེལ་ཡོད་མེད་དང་ཅིག་ཡང་ཅིག་སེམས་རྒྱུད་འཁོལ་མ་འཁོལ་དེ་འདྲའི་ཁྱད་པར་ཡོང་གི་རེད་བ། ད་དེ་ནས་ད་ད་གིན་ཟེར་བ་ནང་བཞིན་རེད། ཡང་ཁ་ཤས་ཁ་ཤས་ཡང་དེང་སང་ང་ཚོ་ཅིག་བཀའ་བརྒྱུད་ཕྱོགས་ལ་ཡང་ཅིག་བཤད་གྲྭ་དེ་ཚོ་ཡང་ཁ་ཤས་ཏོག་ཙམ་ཅིག་ཕྲན་བུ་ཕྲན་བུ་ཅིག་བཤད་པ་ལ་ཡང་དོ་སྣང་བྱས་བྱས་བཤད་གྲྭ་གསར་འཛུགས་བྱ་དང་ཨ་ནི་ཅིག་བཤད་པ་བའི་ཚོགས་འཕེལ་རྒྱས་ཡོང་ཡ་རབ་དེ་འདྲ་ཅིག་འགོ་རབ་བརྩམས་ཡོང་གི་ཡོད་རེད། དེ་བརྩམས་ཡོང་དུས་ཡང་ཁ་ཤས་ཀྱིས་འོ་ད་དེ་བཀའ་བརྒྱུད་པ་ཟེར་དེ་སྒྲུབ་བརྒྱུད་པ་རེད། སྒྲུབ་བརྒྱུད་པ་ཡིན་དུས་ཙང་རེད་པས། རྩོད་པ་འདི་བྱས་ཏེ་དེ་ཚོ་ད་དེ་ཞེ་དྲག་ལེན་པོ་རང་ཡོད་མ་རེད། ཡང་དེ་ཁ་ཚོ་ལ་ཡང་ལུང་འདྲེན་རུ་དེ་འདྲའི་བྱས་འདུག་བཀའ་བརྒྱུད་རྩོད་པ་མེད་པ་དམུ་རྒོད་འདུལ་བར་ནུས་པ། ཕྲིན་ལས་འགྲན་ཟླ་བྲལ་བ་རེད་བ། དེ་འདྲ་ཡིན་དུས་ཙང་དེ་རྩོད་པ་བྱེད་དགོས་ཡ་གལ་ཡོད་མ་རེད་བ། ད་དེ་འདྲས་ཅིག་ལུང་འདྲེན་རུ་དེ་འདྲས་བྱས་ཡོང་གི་འདུག་ད་ལམ་སང་ལམ་སང་ཅིག་བཤད་ནས་བསྡད་པ་སུ་གལ་མེད་པའི་བཟོ་ཞིག་རེད། ད་ཡིན་ན་དོན་དག་རྡོག་རྡོག་ལ་ནི་ཨ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་ཐམས་ཅད་ངས་ད་གིན་ཞུས་པ་ནང་བཞིན་ཅིག་བསྟན་བཅོས་ཐམས་ཅད་པ་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་བཅོས་ཐམས་ཅད་སྒྲུབ་པ་ལྷུར་ལེན་པའི་བསྟན་བཅོས་རེད། ང་ཚོས་ཤེས་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་གསུང་རབ་ཐམས་ཅད་ཀྱི་ཉམས་ལེན་མི་སྟོན་པ་གཅིག་ཀྱང་ཡོད་མ་རེད། ཐ་ན་ཅིག་ཉམས་ལེན་མི་སྟོན་པའི་ཚིག་ཡི་གེ་སྣ་གཅིག་ཀྱང་ཡོད་མ་རེད། སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་གཞུང་བཀའ་པོད་ལྔ་དེ་ཚོའི་ནང་ནས་དཔེར་ན་ཅིག་འདུལ་བའི་ནང་ནས་ཅིག་སོ་ཐར་གྱི་ཚུལ་ཁྲིམས་ཀྱི་ཉམས་ལེན་གསུང་གི་ཡོད་རེད། མཛོད་ཀྱི་ནང་ནས་ཅིག་བདེན་པ་བཞིའི་འཇུག་ལྡོག་ལ་སོགས་པ་བསྟན་གྱི་ཡོད་རེད། ཕར་ཕྱིན་གྱི་ནང་ནས་ཅིག་ཕྱིན་དྲུག་ལ་སོགས་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་བསྟན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ག་ཤོག་ཅིག་དབུ་མའི་ནང་ནས་ནི་ཅིག་ཡིན་དང་ཡིན་ཅིག་ཟབ་མོ་དབུ་མའི་གི་ཟབ་མོ་སྟོང་པ་ཉིད་ཀྱི་ལམ་རིམ་དེ་ཚོ་བསྟན་གྱི་ཡོད་རེད། ཨ་ནི་ང་ཚོ་ཅིག་རྣམ་འགྲེལ་ཅིག་ཚད་མའི་གཞུང་། ནང་པ་སངས་རྒྱས་པའི་ཅིག་ཚད་མའི་གཞུང་། རྣམ་འགྲེལ། དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་བདེན་པ་བཞི་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པ་དེ་ཚོ་རིགས་པས་བསྒྲུབས་ནས་རྒྱུ་མཚན་ཡང་དག་པར་བསྒྲུབས་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་སྐྱབས་འགྲོའི་མན་ངག་ཟབ་མོ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། གསུང་རབ་ཚང་མ་ལོག་ཅིག་ང་རང་ཚོ་ཉམས་ལེན་བྱེད་མི་ཐུབ་པ་རེད་མ་གཏོགས། ཨ་ནི་ཅིག་གསུང་རབ་ཐམས་ཅད་ཉམས་ལེན་བྱེད་དགོས་པ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་གསུང་རབ་ཁ་ཤས་ཉམས་ལེན་བྱས་པ་ཙམ་གྱིས་གོ་མི་ཆོད་པ། ཐམས་ཅད་ལོག་དེ་ཅིག་ག་རེ་ཞུ་བའི་ཕྱག་འཚལ་བའི་ཡུལ་དང་ཐོས་བསམ་སྒོམ་པ་བྱ་བའི་ཡུལ་ཆགས་བསྡད་ཡོད་རེད། ཐོས་བསམ་སྒོམ་པ་བྱེད་མི་དགོས་པ་གཅིག་ཀྱང་ཡོད་མ་རེད་གསུངས། གལ་སྲིད་ཨ་ནི་ད་གང་ལྟར་དེ་འདྲ་བའི་ཅིག་རྒྱལ་བའི་གི་ བཀའ་དང་གསུང་རབ་ཡིན་གྱི་ཡིན་གྱི་ལ་ཡང་དེ་བས་ཉམས་ལེན་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ད་ཅིག་འཚང་རྒྱ་ཐུབ་ཡག་དཀའ་ལས་ཁག་པོ་རེད། ད་གིན་ཞུས་པ་ནང་བཞིན་གང་ཟག་ཅིག་འཚང་རྒྱ་བའི་ཐབས་སུ་ཨ་ནི་དེ་ག་དེ་ཚང་མ་ཚང་དགོས་ཡོད་རེད། དེ་འདྲ་ཡིན་དུས། དེ་ལ་ཡང་སུ་རེད། རྒྱལ་བ་རྒོད་ཚང་པ་རེད། སུ་རེད་ཨ་དེ། རྒོད་ཚང་པ་ཡིན་པ་ཡིན་ད། རྒོད་ཚང་པ་ཅིག་ཡོད་པ་ཡིན་ད། ད་ང་ཚོ་དེ་འདྲ་གསུངས་ཡོད་རེད། ད་ཚིག་ཇི་མ་ཇི་བཞིན་དེ་འགྲོ་གི་མི་འདུག་ཚིག་ཇི་མ་ཇི་བཞིན་བཤད་དེ་ནས་འདི་ཟེར་ན་སྐད་སྒྱུར་གྱི་སྒྱུར་ཐུབ་ཀྱི་ཡོད་མ་རེད། བྱས་ནས་དོན་དག་རྡོག་རྡོག་རུ་དེ་ལ་ཡ། ཨ་ནི་ང་ཚོ་སྒོམ་ཆེན་པ་རྣམས་ཀྱིས་ཀྱང་ཉམས་ལེན་བྱས་ཞེ་དྲག་བྱེད་མི་ཐུབ་མཁན་སྒོམ་ཆེན་པ་དེ་ཚོས། ཨ་ནི་ཤེས་བྱ་དང་ཤེས་པར་བྱ་བ་ཀུན་ལ་གུས་པ་བྱ། ཐ་ན་ཡང་པའི་མགར་བ་ཚུན་ཆད་ཀྱིས་དེ། ད་མགར་ལྕགས་མགར་མཁན་མགར་བ་ཚུན་ཆད་ཀྱིས། འོ་ད་ཁོ་ཚོའི་ཐོ་བ་དེ་ཚོ་འོ་ད་དེ་དེ་གི་དེ། ཐོ་བ་ཚུན་ཆད་པའི་ལག་ཏུ་འཇུས་ནས་མ་འོངས་པ་ལ་ཡང་ཨ་ནི་པའི་ཤེས་བྱའི་གནས་འདི་ལྟ་བུ་ལ་མཁས་པར་བྱས་ནས་ཨ་ནི་སེམས་ཅན་གྱི་དོན་བྱེད་པར་གྱུར་ཅིག་སྨོན་ལམ་ཚུན་ཆད་ཡང་རྒྱག་དགོས་རེད་གསུངས། ད་ནང་བཞིན་ཀརྨ་པ་སྐུ་ཕྲེང་13པ་བདུད་འདུལ་རྡོ་རྗེ། ང་ཚོ་ཅིག་མི་གཞན་དག་ཚོས་ནི་དེ་སྒོམ་ཆེན་ཅི་ཡང་མི་ཤེས་པ། ཨ་ནི་བོང་བུ་གླེན་པ་གཏི་ཐུག་བྱས་བྱས་དེ་འདྲའི་སྐུར་འདེབས་ཡོང་བསྡད་ཀྱི་འདུག་དེའི་ཆེད་དུ་དམིགས་ནས་ང་ཚོ་ཅིག་རིག་པའི་གནས་ལྔ་ཡི་ནང་ནས་དཔེར་ན་སྒྲ་རིག་པ་ལ་མཚམས་སྦྱོར་ལྔ་པ་ཙམ་དང་། བཟོ་རིག་པ་ལ་ཨ་ནི་སྟོན་པའི་གི་སྐུ་ཚད་ཙམ་དང་། ཨ་ནི་ཅིག་ཚད་མ་རིག་པ་ལ་ཡང་བའི་བསྡུས་གྲྭ་ཙམ་དང་། དེ་ནས་ཡང་ཡོང་དུས་ཙང་ནས་ཨ་ནི་ཅིག་འདུལ་བའི་ཆ་ནས་བྱས་པ་ཡིན་ན་ཨ་ནི་ཅིག་སྡོམ་གསུམ་ཙམ་དང་། ཨ་ནི་དེ་བཞིན་དུ་ཅིག་ད་མཛོད་དེ་ཆ་ཚང་མ་བྱུང་ནས། ད་དཔེར་ན་གང་ཞུ་ཕལ་ཆེར་དེ་འདྲ་འདུག་བསམ་བྱུང་། མཁས་འཇུག་ཙམ་ཅིག་ང་ཚོ་ཅིག་ས་པཎ་མཁས་འཇུག་ར་བོ་ཡང་ན་ཅིག་འཇམ་མགོན་མི་ཕམ་གྱིས་མཛད་བཞག་པའི་མཁས་འཇུག་ཙམ་དང་། ད་དེ་འདྲས་ད་གང་ལྟར་དེ་བཅུ་ཕྲག་རིག་གནས་ཀྱི་ཨ་ནི་གཞུང་ས་བཅད་མ་མཐོང་ཙམ་མ་མཐོང་ཙམ་དེ་འདྲས་དེ་ནས་ཅིག་སློབ་སྦྱོང་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ཨ་ནི་ཀུན་མཁྱེན་རང་བྱུང་རྡོ་རྗེས་མཛད་པའི་ཨ་ནི་ད་ག་ཤོག་ཅིག་ཟབ་མོ་ནང་དོན། ད་ནང་བཞིན་ཀྱེ་རྡོ་རྗེ་རྒྱུད་ཀྱི་བཀའ་ཁྲིད་ཆེན་མོ། ཨ་ནི་སྙིང་པོ་བསྟན་པ་ལ་སོགས་པའི་ཨ་ནི་གཞུང་དེ་གའི་དེ་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་ཅིག་རྗེ་བཙུན་བྱམས་པ་མགོན་པོས་མཛད་བཞག་པའི་རྒྱུད་བླ་མའི་བསྟན་བཅོས་དེ་ད་ཅིག་དྭགས་པོ་རིན་པོ་ཆེ། ཕྱག་རྒྱ་ཆེན་པོའི་འོ་སྐོར་གྱི་ད་ག་རེ་དྭགས་པོ་རིན་པོ་ཆེ་གི་ཕྱག་རྒྱ་ཆེན་པོའི་ཅིག་ཁུངས་གཏུགས་ས་རུ་ཅིག་ད་དེ་ཆགས་བསྡད་ཡོད་རེད། དེ་འདྲའི་དེའི་རྒྱུ་མཚན་བརྟེན་ད་དེ་ག་དེ་ཉམས་ལེན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་འདུག་གསུངས་རེད། ད་དེ་ནས་ཡིན་དུས་ཙང་ནས་ད་དེ་འདྲ་གསུངས་ཡོང་དུས་ཙང་ད་ང་ཚོ་ག་ལ་གང་འཚམ་རེ་ཅིག་སྒོམ་ཆེན་ད་ཞེ་དྲག་ཞེ་དྲག་པའི་ཅིག་ད་དུས་ཚོད་མེད་ཟེར་བ་རེད། ཁ་སོ་རེད། ད་ཅིག་སྒྲུབ་པ་ལ་རྩེ་གཅིག་ཏུ་དཔེ་བརྩོན་བསྡད་མཁན་དེ་འདྲ་ཞིག་ཡིན་པ་ཡིན་ན་ཡང་ཐ་ན་ཅིག་སྨོན་ལམ་ཚུན་ཆད་མ་གཏོགས་མེད་པ་ཡིན་ན་ཡང་ཨ་ནི་དཔེ་ཅིག་ཤེས་བྱའི་གནས་དེ་ལྟ་བུ་ལ་ཡང་དཔེ་མཁས་པར་གྱུར་ཅིག་ཅེས་སྨོན་ལམ་རྒྱག་དགོས་རེད་གསུངས་རེད། ད་དེ་འདྲ་ཡིན་དུས་ཙང་ད་ང་ཚོ་ཅིག་དུས་ཚོད་ཡོད་མཁན་ཨ་ནི་ཅིག་དེ་ཚོ་ལོང་སྐབས་ཡོད་མཁན་དེ་ཚོ་ད་དཔེ་བཤད་མ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ཅིག་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་བསྟན་བཅོས་དང་གསུང་རབ་ཅིག་ཡིན་ནས་བཟུང་སྟེ་དེ་ཅིག་ཉམས་ལེན་མི་མཐུན་པ་གཅིག་ཀྱང་ཡོད་པ་མ་རེད། ཚང་མ་ལ་ཉམས་ལེན་རེད། ཉམས་ལེན་བྱེད་ཤེས་ན་ཚང་མ་ལ་ཉམས་ལེན་བྱེད་ཤེས་ཀྱི་རེད། ཉམས་ལེན་བྱེད་མ་ཤེས་ན། འོ་ད་ཅིག་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོའི་གི་པོ་ཏི་ཆེན་པོ་ཅིག་ལག་པ་བཞག་བཞག་ནས་ག་གེ་ཕན་ཐོགས་ཀྱི་མ་རེད། བུམ་པ་མགོ་ཐོག་ཏུ་བཞག་ནས་ཕན་ཐོགས་ཀྱི་མ་རེད། སྙན་བརྒྱུད་དམར་ཁྲིད་བྱས་ནས་ཕན་ཐོགས་ཀྱི་མ་རེད། ད་ནང་བཞིན་ད། རྡོ་རྗེ་འཆང་པའི་དངོས་སུ་ཕེབས་ཡོང་ནས་ཅིག་གསུངས་ནས་ད་ཅིག་ཕན་ཐོགས་ཨ་ཡིན་ན། དེ་འདྲ་ཡིན་དུས་ཙང་ནས་ད་དེ་དེ་ཅིག་ཉམས་ལེན་བྱེད་དགོས་ཡོད་རེད། ཉམས་ལེན་བྱེད་ཤེས་པ་རེ་ཅིག་དང་། ད་ཉམས་ལེན་བྱེད་ཐུབ་པ་རེ་ཅིག་དགོས་ཡོད་རེད། དེ་འདྲ་བྱུང་བ་ཡིན་ན་ཨ་ནི་གཞི་ནས་དངོས་གནས་ཅིག་སངས་རྒྱས་བསྟན་པ་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་དེ་ཅིག་དངོས་གནས་ཅིག་མཐོང་ཐུབ་ཡག་རེད་བཤད། ད་དེ་ནས་མར་ཡོང་དུས་ཙང་ནས། ང་ཚོ་གཅིག་འདི་རེད་ཤག་ག་རེ་ཟེར། གསུམ་པ་དེ་ཕལ་ཆེར་ཞུས་ཚར་བའི་བཟོ་ཞིག་རེད། ད་དེ་གསུམ་པ་དེ་ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དེ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དུས་ཙང་ནས། བདེ་བླག་ཏུ་རྙེད་པ་ཟེར་དེ་རྒྱལ་བའི་དགོངས་པ་དེ་ཨ་ནི་དཀའ་ལས་མེད་པའི་ཐོག་ནས། དཀའ་ངལ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་རྒྱལ་བའི་དགོངས་པ་དེ་ཨ་ནི་ལོངས་ཐུབ་རེད། སངས་རྒྱས་ཀྱི་དགོངས་པ་ག་རེ་ཡིན་པ་དེ་དཀའ་ལས་ཞེ་དྲག་རྒྱག་མ་དགོས་བྱས་བྱས་ཨ་ནི་དགོངས་པ་དེ་ཇི་བཞིན་དུ་བས་རྟོགས་ཐུབ་ཀྱི་རེད། ཤེས་ཐུབ་ཀྱི་རེད་གསུངས་རེད། འདིའི་སྐབས་ནས་བཤད་པའི་ཨ་ནི་རྒྱལ་བའི་དགོངས་པ་དེ། མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། མཐར་གྱི་སངས་རྒྱས་ཀྱི་གར་བྱོན་ས་ལ་མ་ཐུག་གི་བར་དུ། བར་གྱི་ད་ག་ད་རིམ་པ་ཆ་ཚང་བ་དང་། ཡང་ན་ཅིག་ལས་དང་པོ་པའི་ས་ནས་ཨ་ནི་མི་སློབ་པའི་གོ་འཕང་མ་ཐོབ་ཀྱི་བར་གྱི་ས་ལམ་གྱི་རིམ་པ་ཐམས་ཅད་དེ་ཨ་ནི་ད་རྒྱལ་བའི་སྐབས་འདི་སྟེང་གི་ཨ་ནི་རྒྱལ་བའི་དགོངས་པ་འདི་འདྲ་ཆགས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་རྒྱལ་བའི་དགོངས་པ་དེ་དག་ཐམས་ཅད་ད་ཅིག་མདོ་དང་བསྟན་མདོ་དང་རྒྱུད་སྡེ་དེ་ཚོའི་ནང་ལོགས་ནས་ཨ་ནི་ཅིག་གབ་པ་དང་དཀྲུགས་པ་དང་འཐོར་བ་དང་ད་དེ་འདྲའི་གི་ཚུལ་དུ་ཡོད་པ་ཡིན་དུས་ཙང་ནས་ཨ་ནི་གོ་རིམ་ལ་ངེས་པ་མེད་པ། ཅིག་གོ་རིམ་ལ་ངེས་པ་མེད་པ་ཡིན་ན་ཡང་སྐབས་འདི་ལ་ཡ་ཅིག་སྐྱེས་བུ་སོ་སོ་སོའི་ཅིག་ཐད་ཀ་ཐད་ཀའི་ཉམས་ལེན་ཉམས་སུ་བླངས་བདེ་བ་བྱས་ནས་ཐད་ཀར་ཐད་ཀར་བས་བསྟན་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཅིག་རྒྱལ་བའི་དགོངས་པ་ཐད་ཀར་ཐད་ཀར་བསྟན་ཡོད་པ་དང་། སོ་སོ་སོའི་གི་ཨ་ནི་རྒྱུད་ཚོད་དང་བསྟུན་ནས་ཉམས་ལེན་བྱེད། བློ་ཆེ་ཆུང་རབ་འབྲིང་ཐ་གསུམ་ལ་ཡང་དེ་ཕན་ཆེ་བ། ད་ག་ད་བློ་རབ་འབྲིང་ཐ་གསུམ་ག་རེ་ཡིན་ནའི་སོ་སོ་སོ་ལ་ཡང་ཁ་ཐུག་ཁ་ཐུག་ཅིག་ཕན་ཐོགས་ཡོང་ཡ་རུ་ཅིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་དེའི་ཐོག་ནས་ཨ་ནི་ཅིག་རྒྱལ་བའི་དགོངས་པ་བདེ་བླག་རྙེད་པ་ཟེར་ཞུས་པ་ཡིན་ནའི་མ་འགྲིག་གལ་ཡོད་ས་མ་རེད། ད་དེ་ནས་རིམ་པས་བྱས་ཡོང་དུས་ཙང་ནས་ཨ་ནི་ཉེས་སྤྱོད་ཆེན་པོ་བཞི་པ་དེ་ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཟེར་དེ་རེད། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཟེར་དེ་ཉེས་སྤྱོད་དེ་ལ་ཡང་སྤྱིར་བཏང་གི་རིགས་མང་པོ་ཡོད་ས་རེད། ཉེས་པར་སྤྱོད་པ་ཟེར། ཉེས་པར་སྤྱོད་པ་ཟེར་དུས་ཙང་ད་ཕྱོགས་གཅིག་ནས་ནོར་འཁྲུལ་རེད་ཅེས་པ། ནོར་འཁྲུལ་ཆེན་པོ་རེད་ཟེར་རེད། ནོར་འཁྲུལ་ཆེན་པོའམ་ཨ་ནི་ཉེས་སྤྱོད་ཆེན་པོ། ད་འདི་སྐབས་ཉེས་སྤྱོད་དེའི་ནང་ནས་ད་གཙོ་བོ་གཙོ་བོ་དེ་ཆོས་སྤོང་གི་ལས་དེ་རེད། ཆོས་སྤོང་གི་ལས། ད་ཆོས་སྤོང་གི་ལས་དེ་ཨ་ནི་རང་འགགས་སུ་འགྲོ་གི་རེད་གསུངས་རེད། ཆོས་སྤོང་གི་ལས་དེ་རང་འགགས་སུ་འགྲོ་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་དེ་ལ་ཡང་སྔོན་ལ་ཡང་ཆོས་སྤོང་གི་ལས་ཟེར་ཡ་དེ་ག་རེ་ཡིན་མིན་ཅིག་འགྲེལ་བཤད་ཞུ་དགོས་མེད་འགྲོ་གསུངས་འདུག་ད་ངས་འདུག་པ། ང་རང་མཐོང་རྒྱ་ཐོས་རྒྱ་ད་གང་ཡོད་མ་རེད། ད་གང་གང་ཡོད་མ་རེད། སྒོ་ངའི་སྤུ་ནང་བཞིན་རེད། དེ་ཡིན་པས་ན་འདུག་པ་བསམ་བཏང་ཡོང་དུས་ཙང་ནས། ང་ཚོ་ཅིག་སྟོན་པ་རྩ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཨ་ནི་ཅིག་བསྟན་པ་འཇིག་བྱེད་ཀྱི་རྒྱུ་པའི་རྒྱུ་དེ་ག་རེ་ཟེར་ན། ཨ་ནི་ཅིག་བསྟན་པ་འཛིན་པའི་སྐྱེས་བུ་ཟེར་ནས་འདྲ་འདུག་ཨ་ནི་ཅིག་སྟོན་པའི་རྗེས་འཇུག་ནང་ཕན་ཚུན་རྩོད་པར་བྱས་ནས་འཇིག་འགྲོ་ཡ་ཅིག་ཡོད་པ་གསུངས་ཡིན་པ་རེད། སངས་རྒྱས་འོད་སྲུང་དེ་ཕལ་ཆེར་ད་ལེ་ལོས་འཇིག་པའི་སྐད་ཆ་ཅིག་ཡོད་རེད། སངས་རྒྱས་འོད་སྲུང་གི་བསྟན་པ་དེ་ད་རྗེས་འཇུག་དེ་ཚོ་ལེ་ལོ་བྱས་དྲགས། ཉམས་ལེན་ཉམས་སུ་མ་བླངས་པ་བྱས། འདི་འདྲའི་ཐོག་ནས་འཇིག་པའི་སྐད་ཆ་ཅིག་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་རྩོད་པས་འཇིག་འགྲོ་རེད། རྩོད་པ་བྱེད་མཁན་དེ་ཕྱི་ལོགས་ནས་ཚུར་ཅིག་ཡོང་ཡ་མ་ཡིན་པ། ང་ཚོ་བསྟན་པ་འཛིན་པ་ནང་ཕན་ཚུན། ཨ་ནི་དགེ་འདུན་གྱི་སྡེ་ནང་ཕན་ཚུན། སྟོན་པའི་རྗེས་འཇུག་ནང་ཕན་ཚུན་རྩོད་པ་བྱས་ན་ད་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འཇིག་འགྲོ་གི་རེད། དེ་ལ་ཡང་དཔེ་དེ་ག་འདྲ་བཞག་རེད་ཟེར་ན། སེང་གེའི་གི་རོ་ལ་ཡང་དཔེ་བཞག་རེད། སེང་གེ་ཤི་བའི་རོ་དེ་ནི་ཤི་ཚར་ཡིན་ནའི་སྲོག་ཆགས་གཞན་དག་གིས་ཟ་ནུས་ཀྱི་མ་རེད། ཁོ་རང་སེང་གེ་ཤི་ཚར་བ་ཡིན་ན་ཁོ་ད་བཟོ་ལྟར་བསྡད་ཡོད་ཙང་ཨ་ནི་ཁོ་ཚོས་སྐྲག་བྱས་ཟ་ནུས་ཀྱི་ཡོད་ས་མ་རེད། ད་ཡིན་པ་ནི་སེང་གེའི་ཁོག་པ་ལ་ཡང་ནི་འབུ་སྐྱེས་ནས་ད་འབུ་དེ་ནི་སེང་གེ་ཁོ་རང་ཟ་འགྲོ་གི་རེད། དེ་འདྲ་ཡིན་དུས། ང་ཚོ་ཅིག་གཟབ་གཟབ་ཅིག་བྱས་ན་མ་གཏོགས་ཡོང་ཡ་མེད་ད། ད་ཆོས་སྤོང་གི་ལས་ཟེར་དེ་ནི་དེང་སང་ཡོང་ཡ་ལས་སླ་པོ་ཞེ་དྲག་རེད་ཤག་དམ་པ་མ་ཡིན་པ་ལ་ཡང་ག་རེ་ཞུ། དམ་པ་ཡིན་པ་བརྗོད་པ་ཡིན་ནའི་ཆོས་སྤོང་གི་ལས་རེད་འདུག་ལ། དམ་པ་ཡིན། ག་རེ་ཞུ། ད་དམ་པ་མ་ཡིན་པ་ལ་དམ་པ་ཡིན་པར་བརྗོད་པ་འོ་རེད། དམ་པ་མ་ཡིན་པ་ལ་དམ་པ་ཡིན་པར་བརྗོད་པ་ཆོས་སྤོང་གི་ལས་ཡིན་པ་ཙམ་དུ་མ་ཟད། དམ་པ་ཡིན་པ་ལ་དམ་པ་མ་ཡིན་པར་བརྗོད་པ་ཡིན་ནའི་ཆོས་སྤོང་ལས་ཆགས་བསྡད་ཡོད་རེད། ད་དེ་ལ་ཡང་དཔེར་ན་ངས་དང་པོ་སྒྲུང་ཅིག་ཞུས་པ་ཡིན་མིན་ན། དགེ་སློང་དེ་ག་རེ་ཟེར་དེ། དགེ་སློང་འཚོ་བ་ཡང་དག་དང་དགེ་སློང་ཆོས། ད་དེ་སྔོན་མ་ཅིག་ཞུས་ཚར་ཡིན་ཟེར་ཆོག་དགེ་སློང་འཚོ་བ་ཡང་དག་དང་དགེ་སློང་ཆོས་ཞེས་བྱ་བ། ད་དེ་འདྲས་ཅིག་ག་རེ་ཞུ་བ་ད། ཡོང་བསྡད་འདུག་བ་ཁ་སང་། གཏམ་རྒྱུད་རྟོགས་བརྗོད་ཅིག་དེ་ག་རེ་ཟེར་ན་ནི་སྟོན་པ་ཤཱཀྱ་ཐུབ་པ་སྔོན་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ལ་ཡ། དེ་ནས་དགེ་སློང་ཆོས་ཞེས་བྱ་བ་ཅིག་ལ་ཡ་གྱུར་ཡིན་པ་ཡོད། དེ་ནས་སངས་རྒྱས་འོད་དཔག་མེད་དེ་སྐབས་དེ་དུས་ས་ནས་དགེ་སློང་འཚོ་བ་ཡང་དག་ཞེས་བྱ་བར་གྱུར་པ་རེད། ད་དེའི་སྐབས་ལ་ཡང་ནི་དགེ་སློང་འཚོ་བ་ཡང་དག་འདི་གིས་ནི་སེམས་ཅན་སོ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 འི་མོས་པ་དང་བསྟུན་བྱས་ནི་ད་ཆོས་གསུང་གི་ཡོད་རེད། དགེ་སློང་ཆོས་དེ་ཟབ་མོ་སྟོང་པ་ཉིད་ཀྱི་ངང་བཤད་ཅེས་ཞུ་བསྡད་ཡོད་རེད། ད་དགེ་སློང་འཚོ་བ་ཡང་དག་ཁོས་ནི་མི་སོ་སོའི་བསམ་པ་དང་བསྟུན་ནས་ཆོས་བཤད་མཁྱེན་གྱི་ཡོད་པ་ཡིན་ཙང་ནི་ཁོང་ལ་ཡང་འཁོར་མཁན་མི་མང་བྱུང་བ་རེད། དགེ་སློང་ཆོས་དེ་ཡང་ཁོ་རང་གི་ཆོས་ཤིག་ཟབ་མོ་སྟོང་པ་ཉིད་ཀྱི་དོན་བསྟན་ནས་རྟོགས་པ་གྲོལ་བ་ཐོབ་པ་ཡང་ཁ་ཤས་བྱུང་བ་རེད། ཡང་ཡིན་ན་ཡང་ཁོང་གི་ཟབ་མོ་སྟོང་པ་ཉིད་དེ་མི་ཆ་ཚང་གོ་གི་མེད་པ་ཡིན་ཙང་། ཡང་ཁོང་ལ་འཁོར་མཁན་ཞེ་དྲག་མ་བྱུང་བ་རེད། དེ་མ་བྱུང་དུས་ནི་ཁོང་ཕྲག་དོག་ཟ་ནས། ད་འདི་དེ་དགེ་སློང་འཚོ་བ་ཡང་དག་ཟེར་འཚོ་བ་ཡང་དག་མ་རེད། ལོག་པའི་འཚོ་བ་རེད། ཁོས་མི་ཞིག་ན་མགོ་སྐོར་རྐྱང་རྐྱང་བཏང་། ངས་དངོས་གནས་དངོས་ཡོད་གནས་ཚུལ་རྐྱང་རྐྱང་བཤད་བསྡད་ཡོད། ཁོས་མི་ཚང་མ་ལ་ཡ་མི་རེ་མདུན་ལ་སྐད་ཆ་རེ་བཤད། ཨ་ནི་བས་མགོ་གྲུང་པོ་བྱས་ནས། ཨ་ནི་ཁོ་བས་འཚོ་བ་ཡང་དག་མ་རེད། ཁོ་ལོག་པའི་འཚོ་བ་རེད། སྐུར་འདེབས་བྱས་པ་རེད། སྐུར་འདེབས། ད་དེ་སྐུར་འདེབས་བྱས་པ་ལ་བརྟེན་ནས་ཨ་ནི་དམྱལ་བ་ལ་ཡ་བས་གར་སོགས་བསྐལ་པ་དཔག་མེད་ཅིག་པའི་དམྱལ་བ་ལ་ཡ་བས་ལྷུང་། དེ་ནས་མིར་སྐྱེས་ན་ཡང་གང་བྱས་རེད་ཟེར། མིར་སྐྱེས་པ་ཡིན་ན་ཡང་ཨ་ནི་ད་ཡང་ཁོ་ཅིག་སྡུག་བསྔལ་ཞེ་པོ་ཅིག་མྱོང་། ཐ་མ་དེ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཡིན་པ་ཡིན་ན་ཡང་། དགེ་སློང་འཚོ་བ་ཡང་དག་དེ་དག་པའི་ཞིང་ལ་འཚང་རྒྱ་བ་རེད། བདག་སྟོན་པ་ཤཱཀྱའི་རྒྱལ་པོ་ང་དེ་ནི་མ་དག་པའི་ཞིང་འཛམ་བུའི་གླིང་ལ་སངས་རྒྱས་པ་རེད། དེ་ཡང་ག་རེ་ཟེར་ན་སྔར་གྱི་ལས་ཀྱི་རྣམ་པར་སྨིན་པ་དེ་འབྲས་བུ་རེད། ཞེས་རྣམ་པར་ཐར་པ་བསྡུས་པའི་ག་རེ་ཟེར་མདོ་ཡི་རྣམ་པར་བས། འདི་འདྲ་ཅིག་རྣམ་པར་ཐར་པ་བསྡུས་པའི་མདོ་ཡི་ནང་ལ་ཕལ་ཆེར་དེ་འདྲ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་འདི་གཟབ་གཟབ་བྱེད་དགོས་རེད་ཤག་ང་ཚོ་དེང་སང་དུས་རྒྱུན་ཅིག་དགེ་བའི་བཤེས་གཉེན་སྣེའུ་ཟུར་པ་རེད་སུ་རེད་ཅིག་གིས། ད་དུག་ཆུ་འདི་ཁོ་ནས་དམྱལ་བ་ལ་ལྟུང་བར་འདུག་ཅིག་གསུངས་འདུག་བ། ཆུ་དུག་འདི་གཅིག་པུས་ང་ཚོ་དམྱལ་བ་ལ་གཏོང་ས་རེད། བྱས་ཙང་ཁོང་ལ་ཐབས་ཤེས་ཅིག་ཡོད་ན། ཨ་ནི་འདི་ཆུ་དུག་འདི་ལ་ཡང་སྒོ་ལྕགས་ཅིག་བརྒྱབ། དེ་ལྡེ་མིག་འདི་མི་གཞན་དག་ལ་སྤྲད་ནས་ཨ་ནི། སྐད་ཆ་དངོས་གནས་བཤད་རན་དུས་ཙང་ནས་ཨ་ནི་སྒོ་ལྕགས་དེ་ཕྱེ་ཡག་ཡོད་པ་ཅིག་བཟོས་ན་ཡག་པོ་ཞིག་ཡོང་གི་འདུག་ད་དེ་འདྲ་ཅིག་གསུངས་འདུག་བ། བྱས་ཙང་ད་ང་ཚོས་ཅིག་ཆུ་དུག་འདི་འགུལ་ཡག་ངན་ལས་སྡིག་པའི་ལས་ཚབས་ཆེན་བསགས་བསྡད་ཀྱི་ཡོད་རེད། མ་གཞི་ནས་ད་ཆུ་དུག་འགུལ་བ་ཙམ་ཞིག་ད་མ་རེད་པ། ད་ཡིན་པས་ན་ཆུ་དུག་འགུལ་ཡག་དེ་དགྲ་ནི་བརྗོད་འདོད་རྗེས་འབྲང་བྱེད་ཟེར་དུས་ཙང་ནས། ཁོ་ཡང་ཅིག་དེ་ག་ཆུ་དུག་འགུལ་ཡོང་གི་ཡོད་མ་རེད་པ། ད་ཅིག་བཤད་འདོད་ལངས་ནས་ཅིག་བཤད་ཡོང་གི་ཡོད་རེད་པ། དེ་ནི་དེ་བཤད་འདོད་ཀྱི་ཀུན་སློང་དེ་ག་འདྲས་ཅིག་ཡིན། ད་ཡག་ག་ཅིག་ད་ཡིན་གྱི་མ་རེད་པ། ད་ཁ་ནས་ཚིག་རྩུབ་སྨྲ་དུས་ཙང་ནས་ཁོག་ནས་ཡང་རྩུབ་མོ་ཅིག་ཡོད་ཀྱི་རེད་པ། འཇམ་པོ་ཅིག་ད་ཡོད་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ལམ་སང་ཁ་ནས་ཅིག་ཆོས་ལུགས་དང་ཆོས་ཅིག་སྐྱེས་བུ་དམ་པ་ལ་ཡང་སྐུར་བ་འདེབས་ཆོག་ཆོག་ཆོས་ལུགས་ཀྱི་པའི་དབྱེ་བ་ཕྱེ་ཆོག་ཆོག་ལ་དེ་ཉེན་ཁ་ཚ་པོ་ཞེ་དྲག་འདུག་སངས་རྒྱས་ཀྱི་བསྟན་པ་འཇིག་ཡག་གི་ཉེན་ཁ་ཞིག་ཚ་པོ་ཞེ་དྲག་འདུག་དེའི་ནང་ནས་ཀྱང་སྔར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་བསྟན་པ་དེ་ཨ་ནི་ཕྱིས་ཉན་ཐོས་ཀྱི་སྡེ་པ་བཞི་ལ་ཡང་གྱེས། རྩོད་པ་ཞེ་དྲག་བྱུང་ཤག་ཨ་ནི་དེ་ནས་སྡེ་པ་18་ལ་སོགས་པ་གྱེས་ནས་དཔེ་རྩོད་པ་ལ་དཔེ་ད་ང་ཚོས་ཅིག་དེ་ལོ་རྒྱུས་ལ་གསལ་མི་གསལ་རྩོད་པ་ཞེ་པོ་བྱུང་ཡིན་པ་འདྲ། ཨ་ནི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་ང་ཚོས་དེ་རེད་པ། ག་རེ་ཟ། རྒྱལ་པོ་ཀྲི་ཀྲིའི་རྨི་ལྟས། བུ་མོ་གསེར་མདོག་ཅན་གྱི་རྟོགས་བརྗོད་མ་རེད་པས། དེ་བྱས་ནས་ཁོང་གི་དེའི་ནང་ལོགས་ལ་ཡ་ནི་དེ་ནི་ག་རེ་ཟེར། ད་ལུང་ཅིག་དེ་ག་རེ་ཟེར། གོས་ཅིག་ཨ་ནི་ད་མི་བཞི་མི་18་བར་ཅིག་འཐེན་ཅིག་ག་རེ་ཟེར། རས་ཀྱི་གོས་དེ་ཕར་འཐེན་ཡོང་དུས་ཙང་ནས་ཁོ་རས་བྱས་ཨ་ནི་རས་ཀྱི་ཚལ་བུ་དུམ་བུ་18་དུ་གས་པ་ཅིག་གསུང་གི་འདུག་བ། ཡང་དེ་མ་ཡིན་པ་ཡང་མདོ་གཅིག་གི་ནང་ལོགས་ལ་ཡང་གསེར་གྱི་འཁར་བ་ན་ཅིག་ཅིག་བྱས་ནས་གསེར་གྱི་འཁར་བ་དུམ་བུ་18་དུ་ཆགས་པ་ཅིག་དེ་འདྲ་ཅིག་སྐད་ཆ་ཞིག་འདུག་དེ་རྒྱལ་པོ་གཟུགས་ཅན་སྙིང་པོའི་རྨི་ལམ་ནང་ལོགས་ལ་གསེར་གྱི་འཁར་བ་དུམ་བུ་18་དུ་ཆགས་པ་ཟེར་ཡ་ཅིག་དེ་འདྲ་ཅིག་མདོ་ཅིག་ཡོད་པ་འདྲ། གང་ལྟར་གང་ཡིན་ནའི་མིན་ནའི་དེ་འདྲའི་ཅིག་གི་ལུང་ཅིག་ཡོད་པ་ཡིན་ཙང་དེས་ཨ་ནི་ད་ཐམས་ཅད་ལ་ད་འགལ་མེད་དུ་གྲུབ་བཞག་པའི་བཟོ་བྱས་འདུག་ག་མ་ད་སྔོན་མ་སྔོན་མ་ད་ཕལ་ཆེར་ཅིག་དེ་འགལ་བ་ཞེ་པོ་ཅིག་ཡོད་པ་འདྲ། ད་དེ་སྡེ་པ་ཕན་ཚུན་ཅིག་གཅིག་གཅིག་ཁས་མ་ལེན་པ་བྱས་བྱས། གཅིག་གཅིག་གིས་ཟེར་ན་དེ་ཁྱོད་ཆོས་མ་ཡིན་པ་རེད། གཅིག་གིས་ཟེར་ན་ཁྱོད་རང་ཆོས་མ་ཡིན་པ་རེད། ང་ཆོས་ག་རེ་ཟེར། ཆོས་ཕྱོགས་པ་རེད་བྱས་བྱས་དེ་ནས་རྩོད་པ་ཞེ་པོ་བྱུང་ཡིན་པ་འདྲ། ད་ང་ཚོ་བོད་ལ་དེ་ནི་ད་སྔོན་གྱི་ད་མཁས་གྲུབ་དངོས་གནས་དྲང་གནས་ག་རེ་ཞུ་བ་ད་ཅིག་བསམ་གྱིས་མི་ཁྱབ་པ་དེ་ཚོ་ཁོ་རང་ཚོ་ལ་ཡ་བསྟན་པ་དང་སེམས་ཅན་ལ་དགོངས་བྱས། ཨ་ནི་འགའ་ཤས་འགའ་ཤས་པ་འདི་འདྲའི་བའི་ཅིག་དགག་ལན་དགག་པ་དང་དགག་བཞག་དང་ཅིག་གར་རྩོད་པ་བྱ་ཡ་དེ་ཡུལ་དུས་གནས་སྐབས་དེ་ལ་ཡ་བསྟན་པའམ་བརྒྱུད་པ་དེ་ཆེས་ཉམས་སྨད་པ་ཉམས་རྒུད་སུ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཡག་པའི་ཉམས་པ་སླར་གསོ་ཡོང་ཡ་ཆེད་དུ་ཨ་ནི་རྩོད་པ་སྐྱོན་བཞག་པ་དེ་འདྲས་དང་ཨ་ནི་རྟགས་གསལ་གར་ཆོག་དགག་ལན་དགག་པ་གནང་བཞག་པ་དེ་འདྲས་མང་པོ་འདུག་བ། ཡང་ཡུལ་དུས་གནས་སྐབས་དེ་ལ་ཡང་པའི་ཁོ་དེ་པའི་ཤུགས་རུ་ཆེ་ཐག་ཆོད་བྱས་དེ་བརྒྱུད་པ་དང་ཆོས་བརྒྱུད་དེ་ཨ་ནི་ཤུགས་རུ་ཆེ་ཐག་ཆོད་བྱས་ཨ་ནི་གཞན་དག་བརྒྱུད་པ་དང་ཆོས་བརྒྱུད་གཞན་ཨ་ནི་འཕེལ་ཡག་ལ་དགག་བྱ་ཆགས་ཀྱི་ཡོད་པ་ཡིན་ན་ཡང་དེ་འདྲས་ཀྱི་ཆེད་དུ་ཡིན་ནའི་ཅིག་རྩོད་པ་གནང་བཞག་པ་དེ་འདྲས་ཡོད་ས་རེད། ད་གང་ལྟར་སྔོན་གྱི་མཁས་གྲུབ་དམ་པ་རྣམ་པ་ཚོས་ཨ་ནི་དགག་དགོས་ལ་གཟིགས་ནས་རྩོད་པ་གནང་བཞག་པ་དེ་དེ་ང་ཚོ་སྐྱེས་བུ་ཚུ་རོལ་མཐོང་བ་དེ་ཚོས་འཇིག་རྟེན་པའི་བསམ་བློ་ཁུར་བྱས་ཨ་ནི་འཇིག་རྟེན་པའི་ཆགས་སྡང་གི་བསམ་བློ་ཁུར་བྱས་ད་ག་རེ་ཞུ་ཡང་དེ་ལ་ཡང་དཔེ་ཅིག་དབྱེ་བ་ཕྱེ་ཡིན་མདོག་མདོག་རེ་བྱས་དེ་འདྲ་བྱས་ཡ་དེ་ཉེན་ཁ་ཚ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ཙང་ང་ཚང་མ་རེ་ཅིག་སྟོན་པའི་རྗེས་འཇུག་རེད། བསྟན་པ་ཉམས་སུ་ལེན་པའི་གང་ཟག་རེད། སོ་སོ་རང་ཉིད་བསྟན་པ་ཉམས་བྱེད་ཀྱི་བསྟན་པ་ཉམས་པར་བྱེད་མཁན་གྱི་གང་ཟག་དེ་ལ་མ་གྱུར་ན་ཡག་པོ་རེད་བ། སྟོན་པའི་གི་ཨ་ནི་ག་རེ་ཞབས་མ་འདྲ་ན་ཡག་པོ་རེད་བ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཚང་མའི་ངོས་ནས་ཅིག་དེ་གཟབ་གཟབ་བྱེད་དགོས་ན་གལ་ཆེན་པོ་རེད། ལྷག་པར་དུ་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་པ་ང་ཚོ་ངོས་ནས་དེ་གཟབ་གཟབ་བྱེད་དགོས་ཞེ་དྲག་རེད། མཚམས་མཚམས་ཡང་ཅིག་ཁ་ཤས་ཟེར་ན། དེ་ལ་ཡང་ཅིག་ཡོད་ཚིག་ཇི་མ་ཇི་བཞིན་ཅིག་འགྲིག་གི་མི་འདུག་དེ་ལ་ཇོ་བོ་དཔལ་ལྡན་ནཱ་རོ་པས་ཨ་ནི་ཇོ་བོ་རྗེ་ལ་གསུངས་མ་རེད་པ་དེ་བྱས་བྱས་གསུངས་ཀྱི་འདུག་ཅེས་བྱས་ན་ངས་དེ་ཚིག་ཇི་མ་ཇི་བཞིན་ནས་ཡོང་གི་མི་འདུག་ད་ངས་ཅིག་སྐྱོ་རག་བྱེད་སྐྱོ་རག་བྱེད་ཨ། རང་གི་ཆོས་ལུགས་འཇིག་ཀྱང་བླ་ཡི། སངས་རྒྱས་བསྟན་པ་དེ་ལྟར་མིན། ད་རང་གི་ཅིག་ཆོས་ལུགས་དེ་བརྒྱུད་པ་དེ་ཡིན་ན་ཅིག་འཇིག་སོང་ནས་ད་འགྲིག་གི་རེད། ཡིན་ན་བསྟན་པ་སྤྱི་དེ་མ་ཉམས་པ་ཡིན་ན། ད་འགལ་ཡོད་མ་རེད། ད་དེའི་བར་ད་ཚིག་ཅིག་ཡོད། བསྟན་པའི་གར་ས་ཅིག་མཁས་པའི་བྱ་བ་ཐབས་མཁས་ཡིན། མཁས་པ་ཟེར་ཡ་དེ་ཐབས་ལ་མཁས་པ་ཅིག་དགོས་ཀྱི་རེད་མ་གཏོགས། གར་སོ་ཡོད་པའི་ཀླད་པ་མཁྲེགས་པོ། ཨ་ནི་ཅིག་བསམ་རྒྱུ་དྲན་རྒྱུ་གཅིག་མ་གཏོགས་མེད་དེ་གར་སོ་ད་ཅིག་ཀླད་པ་མཁྲེགས་པོ། ཨ་ནི་ཅིག་སྤྱི་ཚོགས་དང་བསྟུན་མི་ཤེས་པ། འཇིག་རྟེན་དང་བསྟུན་མི་ཤེས་མཁན་པའི་ཀླད་པ་མཁྲེགས་པོ་ཅིག་ལ་ཡང་མཁས་པ་ཟེར་གྱི་མ་རེད། ཐབས་ལ་མཁས་པ་ཅིག་བྱུང་བ་ཡིན་ན་ཨ་ནི་མཁས་པ་ཟེར་གྱི་རེད། དེ་འདྲ་གསུངས་འདུག་བ། བྱས་ཙང་ང་ཚོས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡ་དེ་ཐབས་མཁས་པོའི་སྒོ་ནས་དེ་འཛིན་སྐྱོང་སྤེལ་གསུམ་བྱས་ནས། ཨ་ནི་སོ་སོའི་གི་ཆོས་བརྒྱུད་དེ་ཅིག་དངོས་གནས་ཅིག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་རུ་ཞིག་རེད། སོ་སོའི་གི་བརྒྱུད་པ་དང་ཨ་ནི་སྟོན་པ་དེ་དག་དང་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་རུ་ཞིག་རེད། དེ་འཛིན་སྐྱོང་སྤེལ་གསུམ་བྱས་དང་བྱས་དེ་མ་བྱས་ན་སུས་བྱས། ད་ཡིན་པས་ནི་སོ་སོས་མ་བྱས་ན་སུས་བྱེད་མཁན་རྙེད་ཀྱི་མ་རེད། ད་དེ་བྱས་པའི་ཞོར་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་སྤྱིའི་གཟུགས་བརྙན་རུ་དེ་མ་བརླག་པ་རུ་བྱས་བྱས། ང་ཚོས་ཅིག་བསམ་བློ་ལེགས་པར་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་དེ་མི་ཚོགས་མང་པོ་དང་སྤྱི་ཚོགས་མང་པོའི་ཁྲོད་ལ་ཡང་ང་ཚོས་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ཡ་གི་མཚན་ནས་སྨོས་ཐུབ་པ་ཅིག་བྱུང་བ་ཡིན་ནའི་ཡག་པོ་ཞེ་དྲག་རེད་ཤག་སྔོན་མ་ཅིག་རྙིང་མའི་གི་བླ་མ་ཅིག་ལ་ཡ་ཅིག་ཞུས་པ་རེད་ཟེར་འདུག་བ། རྙིང་མའི་བླ་མ་དེ་སུ་ཡིན་ཅང་དྲན་མ་སོང་། ད་ཅིག་ད་ཁྱེད་ཀྱིས་ང་བསྟན་རྒྱས་སྨོན་ལམ་ཅིག་བསྟན་པས། ག་རེའི་སྨོན་ལམ་བརྩམ་རོགས་བྱེད་ཟེར་ཞུས། རྙིང་མའི་བསྟན་རྒྱས་སྨོན་ལམ་ཟེར་ཁ་ས་ཅིག་བརྩམ་རོགས་བྱེད་ཞུས་པ་རེད། ད་རྙིང་མའི་བསྟན་རྒྱས་སྨོན་ལམ་བཀའ་བརྒྱུད་བསྟན་རྒྱས་སྨོན་ལམ་དེ་ཅི་ཤེས་ཀྱི་མེད། སངས་རྒྱས་ཀྱི་བསྟན་པ་རྒྱས་དགོས་འདུག་དེའི་བསྟན་རྒྱས་སྨོན་ལམ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་དང་བསྟན་བཅོས་དེ་ཚོ་རེད་འདུག་དེ་འདོན་ཅེས་གསུངས་རེད། དེ་འདྲ་ཡིན་དུས་ཙང་ནས། ད་ཕལ་ཆེར་དེའི་སོར་བཞེས་ཤག་དེ་འདྲ་ཡིན་དུས་ཙང་ནས་ལྷག་པར་དུ་ཆོས་སྤོང་གི་ལས་ཟེར་ཡ་དེ། མཚམས་མེད་པ་ལྔ་དང་མི་དགེ་བ་10་ལ་སོགས་པ་ལས་སྡུག་ག་ཡིན་པ་རེད། ད་ལོག་ལྟ་དེ་གཅིག་པ་རེད་བྱས་བྱས་ཨ་ནི་དགེ་བའི་རྩ་བ་ཆད་འགྲོ་གི་ཡོད་རེད། དགེ་བའི་རྩ་བ་ཆད་ནས་ཨ་ནི་ད་ཕལ་ཆེར་ད་ཐར་པ་དང་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་དེ་གང་ཟག་དེ་ལ་དེ་དཀའ་ལས་ཁག་པོ་རེད། ཨ་ནི། ད་ཕལ་ཆེར་གནས་སྐབས་རིག་བྱེད་སོགས་ཆགས་འགྲོ་ཡ་ཆགས་འགྲོ་ཡ་སོགས་རེད་འདུག་བ། གནས་སྐབས་རིག་བྱེད་སོགས་ཅིག་གནས་སྐབས་གཅིག་ལ་ཡ་ད་ཁོ་ལ་ཕལ་ཆེར་ད་རེ་བ་ཞེ་དྲག་རྒྱག་ཡ་མེད་པའི་སོགས་ཅིག་ཐར་པ་ཐོབ་ཡ་དང་ཐམས་ཅད་མཁྱེན་པ་ཐོབ་ཡ་གི་གོ་སྐབས་ཞེ་དྲག་མེད་པའི་སོགས་ཅིག་གནས་སྐབས་རིག་བྱེད་སོགས་ཆགས་འགྲོ་གི་འདུག་བ། དེ་ནས་དེའི་རྒྱུ་མཚན་བརྟེན་ནས་ད་ག་ད་ང་ཚོ་ཚང་མས་ཅིག་གཟབ་གཟབ་བྱེད་དགོས་འདུག་ང་ཚོ་ཅིག་དེང་སང་འཛམ་བུ་གླིང་གི་ཐོག་ལ་ཡ་ད་ཅིག་ཆོས་ལུགས་མང་པོ་ཡོད་རེད། ཡེ་ཤུ། ཁ་ཆེ། ཨ་ནི་ད་ག་རེ་ཡ་ཧུ་དད་པ་ནི་ཟེར་མི་དེ། ཇུ་ཤི། ཨ་ནི་དེ་ག་རེ་ཟེར་དེ། ཧིན་དུ། ཆོས་ལུགས་མང་པོ་ཞིག་ཡོད་རེད། དེ་ནང་ད་ང་ཚོ་ནང་པ་དེ་ད་ཆོས་ལུགས་ག་རེ་གསུམ་པ་རེད་བཞི་པ་རེད། དྲང་པོ་ཆ་ནས་བཤད་ན་ར་ཤིང་མ་རེད་ད། ད་ཁོ་སུ་ཡིན་གསུམ་པ་ཡིན་ན་བཞི་པ་ཡིན་ན་ཁྱད་པར་མི་འདུག་ད། ཨ་ནི། དཀོན་མཆོག་གསུམ་ཡོད་ཙང་གསུམ་པ་བྱས་བཞག་ན། ད་བྱས་ནས་གསུམ་པ་བཞི་པ་ན་གཅིག་སླེབས་ཡོད་རེད། ནང་པ་དེ་དྲང་པོ་མང་ཤོས་གྲས་ག་མ་རེད། ད་ཡིན་མིན་ནས་ད། ཏོག་ཙམ་ཡོད་བསྡད་པ་ནང་པ་ཏོག་ཙམ་ཡོད་བསྡད་པ་འདི་ཕན་ཚུན་གཅིག་དཔེར་ན་ད་རིགས་རེ་བ་གསུམ་ཅིག་ཡོད་རེད། ད་གསང་སྔགས་པ་ཞིག་བྱས། ཐེག་པ་ཆེན་པོ་བ་དཔེར་ན་འདི་ད་རྒྱ་ནག་དང་ཨ་ནི་ཅིག་དེ་བས་ནི་དེ་ལ་སོགས་པའི་ཐེག་པ་ཆེན་པོ་བྱས། ད་ནི་ཅིག་ག་རེ་ཞུ་བའི་ལྷོ་རྒྱུད་ནང་བསྟན་ཟེར་བ་རེད་པས། ལྷོ་རྒྱུད་ནང་བསྟན་ཅིག་དེ་འདྲས་ཀྱི་ད་ཉན་ཐོས་རང་རྒྱལ་ནི་ཉན་རང་གི་ཐེག་པ་ཟེར་བ་གང་སོགས་ད་དེ་འདྲས་ཀྱི་ཅིག་ཉམས་ལེན་གནང་བསྡད་མཁན་བྱང་རྒྱུད་ནང་བསྟན་ཅིག་ཟེར་ད་དེ་འདྲས་ཅིག་ཡོང་འདུག་བ། ད་དེ་འདྲས་ཅིག་ཡོད་བསྡད་པ་དེ་ཕན་ཚུན་གཅིག་གིས་གཅིག་ལ་སེམས་གཏིང་ནས་གུས་བརྩི་ཞེ་དྲག་རང་བྱེད་དགོས། ཧ་ཤང་མ་ཧཱ་ཡ་ན་དེ་ཚོས་ང་ཚོ་བོད་ཀྱི་ག་རེ་ཟེར་ནང་པ་དེ་ཨ་མི་དོ་པོ་ཏིས་ཏེ་ཟེར་མ་གཏོགས་སེམས་གཏིང་ནས་དགའ་པོ་ཞེ་དྲག་རང་བྱས་མ་རེད་ད། ད་དེ་ནས་ལྷོ་རྒྱུད་ནང་བསྟན་པ་དེ་ཚོས་ཡང་ཐེག་པ་ཆེན་པོ་དང་གསང་སྔགས་པ་དེ་ཚོ་ལ་ཨོ་ད་དེ་ཁྱེད་རང་ཚོ་ནང་པ་ཡིན་པ་དགའ་པོ་བྱུང་ཟེར་ཅིག་མ་གཏོགས་དེ་ཡང་དེ་བའི་སེམས་གཏིང་ནས་ཁྱེད་རང་ཚོ་ནང་པ་རེད་མོས་པ་རང་བྱས་མ་རེད་ད། ད་ང་ཚོས་ཡང་ཅིག་གསང་སྔགས་པ་དེ་བོད་ཀྱི་ནང་པ་སངས་རྒྱས་པ་དེ་ཨོ་ད་དེ་ཁོ་ཚོ་ད་དེ་ཁོ་ཚོ་རང་མཚན་ཉིད་རང་ཞེ་དྲག་ཚང་མེད་པའི་བཟོ་ཅིག་ད་དཔེར་ན་ཅིག་ཕར་ད་ཚུར་ད་བྱེད་དུས་ཙང་ད་དེ་ཡག་པོ་ཞིག་མི་འདུག་ད་དེ། མཚན་ཉིད་ཚང་ཡོད་མེད་ང་ཚོས་གོ་ཧ་གོ། ང་ཚོར་ཅིག་ཆོས་ཀྱི་སྤྱན། ཨ་ནི་ད་གང་ལྟར་ཅིག་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཕུན་སུམ་ཚོགས་པར་ཡོད་ན་གང་བྱེད། གཞན་མ་གཏོགས་ད་ལྟ་སོ་སོ་རང་མགོ་ཐོན་གྱི་ཡོད་མ་རེད། དེ་ནས་དེ་ཅིག་སངས་རྒྱས་ཀྱི་བསྟན་པ་ཅིག་ཡིན་མིན་དབྱེ་འབྱེད་བྱས་ཡིན་ས་དེ་ཧམ་པ་ར་ཚ་ད་དེ་ཚ་དྲགས་འགྲོ་གི་མེད་འགྲོ་སོང་སོ་ར་ཞིག་འདུག་ད་གང་ལྟར་གང་ཡིན་ནའི་མིན་ནའི། ཨ་ནི་ཅིག་ང་ཚོས་དོན་དག་རྡོག་རྡོག་དེ་ངས་མང་པོ་ཞུ་དགོས་རྒྱུ་མཚན་གཙོ་བོ་དེ། སངས་རྒྱས་ཀྱི་བསྟན་པ་འཇིག་བྱེད་ཀྱི་རྒྱུ་དེ་ཨ་ནི་རྩོད་པ། སངས་རྒྱས་ཀྱི་བསྟན་པ་འཛིན་པའི་གང་ཟག་ནང་ཕན་ཚུན་རྩོད་པ་བྱེད་ཡག་དེ་རེད་འདུག་ཆོས་མཐུན་གྱི་རྩོད་པ་བྱེད་ཡག་དེ་མ་རེད། རྩོད་པ་བྱས་པ་ཙམ་ཞིག་དེ་ཟེར་བ་མ་རེད། རྩོད་པ་བྱས་ལག་པ་རྐང་པ་དང་ལག་པ་བརྡབས་ནས་ཅིག་བསྡུས་གྲྭའི་རྩོད་པ་དང་རིགས་ལམ་བཏང་ཟེར་དེ་རྩོད་པ་དེ་མ་རེད་ད། རྩོད་པ་ཟེར་ཡག་དེ་ཆགས་སྡང་གི་རྩོད་པ་བྱས། ཆགས་སྡང་གི་བསམ་བློ་བསྐུར་ན། ཁ་ནས་ཆོས་བཤད་པ་ཡིན་ན་ཡང་ཁོའི་བསམ་བློ་དེ་ཁོག་རུལ་དུ་ཡོད་ན་དེ་ཚར་ཚར་རེད་ད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་ཅིག་ཆོས་ཀྱི་རྩོད་པ་ཡིན་མདོག་ཁ་པོ། ཡང་ན་ཅིག་སོ་སོའི་གི་བསྟན་པ་དགོན་པ་ལ་ཞབས་འདེགས་ཡིན་མདོག་ཁ་པོ། འདི་འདྲའི་གི་ཐོག་ནས་ཨ་ནི་ད་གང་ལྟར་ཆགས་སྡང་གི་རྩོད་པ་བྱས་པ་ཡིན་ན། དེས་སངས་རྒྱས་ཀྱི་བསྟན་པ་འཇིག་འགྲོ་གི་འདུག་སངས་རྒྱས་ཀྱི་བསྟན་པ་འཇིག་པ་ཡིན་ན། ད་ག་འདྲ་ཡོང་གི་རེད། ད་མཁྱེན་གྱི་རེད་བ། དེ་ནས་ཡིན་དུས་ང་ཚང་མ་སྟོན་པའི་རྗེས་འཇུག་རེད། བསྟན་པའི་སྟོན་པ་རེད། ག་རེ་ཟེར། བསྟན་པའི་རྗེས་སུ་འཇུག་པ། བསྟན་པ་དམ་པའི་ཆོས་ཉམས་སུ་ལེན་མཁན་གང་ཟག་རེད། དེ་དུས་འདི་འདྲའི་ཅིག་དེ་འདྲ་ཡིན་དུས་ད་རེས་འདི་ང་ཚང་མ་ལ་གནས་མཆོག་རྡོ་རྗེ་གདན་ལ་ཡང་འཛོམས་བྱས། དེ་འདྲའི་གི་སྐལ་པ་བཟང་པོ་དུས་ཚོད་ཚད་པ་ཡིན་དུས་ཙང་འདིའི་སྐབས་ལ་ཡང་ང་ཚོ་བསམ་བློ་ཡག་པོ་བཏང་བྱས། མ་འོངས་པ་ལ་སོ་སོ་ལ་ཡང་གཞན་དག་ནུས་པ་གང་མེད་པ་ཡིན་ན་ཡང་ཅིག་བསྟན་པ་འཇིག་པར་བྱེད་མཁན་གྱི་གང་ཟག་ཅིག་ལ་ཡང་མི་འགྱུར་བ། བསྟན་པ་ཕྱོགས་རིས་བྱེད་མཁན་གང་ཟག་ཅིག་ཏུ་མི་འགྱུར་བ། ད་དེ་འདྲ་ཅིག་ཤོག་ཅིག་སྙམ་པ་རེད་བ། དེ་འདྲའི་སྨོན་ལམ་བཏབ་པ་ད་གལ་ཆེན་པོ་ཅིག་མེད་འགྲོ་བསམ། དེ་འདྲ་ཞིག་དྲན་གྱི་འདུག་ད་དེའི་སྒང་ལ་ཡང་ལུང་ཅིག་དྲངས་ན་དེ་ནུས་པར་ཆད་མེད་འགྲོ། ད་དེ་ལ་ཡང་ཏིང་ངེ་འཛིན་རྒྱལ་པོ་ལས། ད་དེ་ཁོ་ཚོ་དེ་སྐད་སྒྱུར་དེ་ཚོ་ཏོག་ཙམ་ཉན་གི་ཡོད། ད་ཏིང་ངེ་འཛིན་རྒྱལ་པོ་ལས། གང་གིས་འཛམ་བུའི་གླིང་འདིའི་མཆོད་རྟེན་ཐམས་ཅད་བཤིག་བྱས་པས། གང་གིས་མདོ་སྡེ་སྤོང་བྱེད་པའི་སྡིག་པ་དེ་ནི་ཆེས་ཁྱད་འཕགས། འཛམ་བུ་གླིང་གི་མཆོད་རྟེན་ཐམས་ཅད་བཤིག་པ་ལས་ཨ་ནི་དམ་པའི་ཆོས་སྤོང་བ་གཅིག་གི་སྡིག་པ་དེ། འཛམ་བུ་གླིང་གི་ཨ་ནི་ནང་པ་སངས་རྒྱས་པའི་མཆོད་རྟེན་ཡོད་ཚད་བཤིག་བྱས་པ་ལས་ཨ་ནི་སྡིག་པ་སྡུག་པ་རེད། ལྷག་པར་དུ། ཨ་ནི་འདི་ནས་གསུངས་འདུག་བ། ད་དེ་བཤད་ཡ་མིན་ད། ད་དེ་མ་བཤད་ཡིན། ད་ཡང་ཕོག་ཡོང་ད་ཧ་གོ་མེད་ད། ད་དེ་ནས་མ་ཅིག་ཅིག་ཕྱིན། ད་དེ་འདྲ་བོའི་གི་ད་གང་ལྟར་ཁྱད་ཆོས་དང་ལྡན་པ། དངོས་གནས་ག་རེ་ཞུ་བའི་ཁྱད་ཆོས་བཞི་ལྡན་ཟེར་ན་འདྲ་འདུག་བསྟན་པ་ཐམས་ཅད་འགལ་བའི་དགྲ་དང་གསུང་རབ་མ་ལུས་པ་གདམས་པར་བྱ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ། ཉེས་སྤྱོད་ཆེན་པོའི་གཡང་ས་ལས་སྲུང་བ། དེ་འདྲའི་གི་ད་ཁྱད་ཆོས་དང་ལྡན་པའི་ཨ་ནི་ཅིག་བྱང་ཆུབ་ལམ་གྱི་རིམ་པ་འདི་ཉམས་ལེན་སོང་བར་བྱས་པ་ལ་ཡང་། ད་ན་ངས་ལ་ཡ་བཤད་ཟིན་པ་དེ་ད་མ་ཟད་ངས་ཅིག་མང་པོ་ཅིག་ལུང་པ་གོ་བཤད་ད་དུས་ཚོད་རྫོགས་རོགས་བྱེད་མི་འདི་དེ་ལྟོས་ཨ། འོ་དེ་འདི་ཆགས་ཡོད། དེ་འདྲའི་ཅིག་ཉམས་ལེན་བྱས་པ་ལ་ཡ་ད་ནང་ཕྱོགས་བསྡུས་ཀྱི་ཞུས་ཡོང་དུས་ཙང་ནས། དེ་འདྲ་ཡིན་དུས་ཙང་ད་ད་ནང་སྙིང་རྗེ་ཆེན་པོ་ཞུས་པ་ནང་བཞིན། སེམས་དེའི་རྩ་བ་དེ། བྱང་ཆུབ་སེམས་ཀྱི་རྩ་བ་དེ་ནི་བྱམས་པ་དང་སྙིང་རྗེ་རེད། བྱམས་པ་དང་སྙིང་རྗེ་སྐྱེད་པར་བྱེད་པ་ལ་ཡང་སྔོན་ལ་ཡང་ཚུལ། ག་རེ་ཞུ་རེད་ཅིག་སོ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 ་ལ་ཚུལ་བསམ་བློ་བཏང་ནས། བདེ་བས་ཕོངས་ཚུལ། སྡུག་བསྔལ་གྱིས་མནར་ཚུལ། འཁོར་བར་འཁྱམས་ཚུལ། འདི་འདྲས་ཀྱི་བསམ་བློ་བཏང་ནས། ཨ་ནི་བ་སྤུ་གཡོ་འགུལ་བྱེད་ཐུབ་ཡག་ཅིག་དགོས་ཀྱི་རེད། དེ་འདྲས་ཞིག་མེད་པ་ལ་ཡང་ཨ་ནི་སེམས་ཅན་གཞན་བདེ་བས་ཕོངས་ཚུལ། སྡུག་བསྔལ་གྱིས་མནར་ཚུལ་གྱི་ཚོར་བ་དྲག་པོ་མི་བཟོད་པ་ཅིག་སྐྱེ་གི་མ་རེད་གསུངས། དེ་ཡང་ང་ཚོའི་སྤྱོད་འཇུག་ནང་ནས། སེམས་ཅན་དེ་དག་ཉིད་ལ་སྔོན། རང་གི་དོན་དུ་དེ་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། སྤྱོད་འཇུག་ནང་ནས་ད་སྔོན་མ་རང་གི་དོན་དུ་ཡིན་ན་ཡང་ད་སྔོན་ལ་སོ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 ་སྔོན་ལ་ད་ག་འདྲའི་གནས་སྟངས་ག་འདྲ་ཆགས་བསྡད་ཡོད་དེ་ཡག་པོ་ཅིག་བསམ་བློ་ཡག་པོ་བཏང་ཐུབ་ཡོད་མ་རེད། དེ་བསམ་བློ་དེ་ཚོ་རྨི་ལམ་ནང་ཡང་རྨིས་ཡོད་མ་རེད། འཁོར་བར་འཁྱམས་དུ་ཡོད་པ་དང་། སྡུག་བསྔལ་གྱིས་མནར་དུ་ཡོད་པ་དང་། ཨ་ནི་ཅིག་ག་རེ་ཞུ་ཡ་ཅིག་ཉོན་མོངས་པས་ག་རེ་ཞུ་ད་ཉོན་བདག་འཛིན་ལ་ཉོན་མོངས་བདག་འཛིན་གཏི་མུག་ལ་སོགས་པའི་ད་ཉོན་མོངས་པའི་གཞན་དབང་དུ་གྱུར་དུ་ཡོད་པ་དང་། དེ་གས་དེ་སོ་སོའི་གནས་སྟངས་སྡུག་པོ་ག་འདྲ་ཡིན་མིན་དེ་རྨི་ལམ་དུ་ཡང་རྨིས་ཡོད་མ་རེད། རྨི་ལམ་དུ་ཡང་རྨིས་མེད་དུས་ཙང་ནས་སེམས་ཅན་གཞན་ལ་ཕར་སྦྱར་ནས་ཉམས་ལེན་བྱེད་རྒྱུ་ཕར་ཟད་ཚུར་ཟད་རེད། དེ་ནས་ཡིན་དུས་ཙང་སྔོན་ལ་ཡང་སོ་སོ་ལ་ཡང་རྨི་ལམ་དེ་འདྲ་ཅིག་རྨི་དགོས་ཡོད་འདྲ། རྨི་ལམ་རྩུབ་པོ་ཅིག་རྨི་དགོས་ཡོད་འདྲ། ད་ག་འདྲ་རེད་ད། ད་སོ་སོ་ང་ཚོ་དུས་རྒྱུན་ཅིག་སྐྱིད་མདོག་ཁ་པོ་རེ་བྱེད། ད་གྲ་འགྲིག་མདོག་ཁ་པོ་རེ་འགྲོ་བསྡད་ཡག་ཅིག་ཡོད་རེད། ང་ནི་དུས་རྒྱུན་མི་ག་ཚད་མང་ང་བྱུང་ན་དེ་དུས་ཙང་ནས་ཅིག་སོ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 ་སེམས་ལ་སྐྱོ་ཡོང་འདུག་ད་མི་མང་པོ་གཏོང་ན་འདི་ང་ལ་ཡ་པའི་ཅིག་རེ་བ་རུ་ཡིད་ཆེས་རུ་བཅོལ་ཡོང་གི་ཡོད་རེད། ད་ང་རའི་འདོད་པ་འདི་རེད། དེ་འདྲ་ཡིན་དུས་ཙང་ད་གང་བྱས་ན་དྲག་ཡིན་ན་བསམ་བསམ་རུ་ཅིག་སོ་སོ་སོ་ཅིག་སེམས་ལ་སྐྱོ་བློ་ར་ཕམ་མི་འདུག་ད་དེ་དུས་ཅིག་སེམས་ཤུགས་རུ་པ་ད་ཅིག་བྱས་བཞག་ན་ལྟད་མོ་ལྟོས་ཨ་སང་ཉིན་པའི་ལོ་མཚམས་འདང་སྦྱར་འདྲ་བྱས་ནས་ཉམས་ལེན་རེ་བྱས་བཞག་ན་མ་གཏོགས་སྐྱོན་ཡོང་ས་མ་རེད་བསམ་བསམ་རུ་དེ་འདྲ་ཅིག་དྲན་ཡོང་། ཡང་སང་ཉིན་ཡང་ཕེ་བརྒྱབ་ཚར། ཕེ་བརྒྱབ་ཚར་རེད། ད་བསྡད་ཡོད་མ་རེད། གང་ལྟར་ཡང་ད་གང་ལྟར་ཅིག་དེ་འདྲའི་ཅིག་ཚོར་བ་ཅིག་སྐྱེ་དགོས་ཡོད་འདྲ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཐེག་པ་འོག་མའི་ཐེག་པ་འོག་མ་ཟེར་ན་འདྲ་འདུག་སྐྱེས་བུ་ཆུང་ངུ་སྐྱེས་བུ་ཐུན་མོང་བའི་ལམ་ལ་བསླབ་དགོས། སྔོན་ལ་སོ་སོ་བསམ་བློ་འཁོར་དགོས་རེད། དེ་ནས་གཞན་ལ་ཡང་དེའི་དཔེ་བཀབ་ནས་ཅིག་ཉམས་ལེན་བྱེད་དགོས་རེད་མ་གཏོགས། སོ་སོ་ལ་དེའི་ཚ་བ་ཚོར་བ་གང་མེད་པ་ལས་མི་གཞན་དག་ལ་ཅིག་སྙིང་རྗེ་དྲག་པོ་སྒོམ་བཞག་གི་ཡིན་ཟེར་ཡ་དེ་ཚོ་ཡོང་ཡ་ཡོད་མ་རེད། ང་ཚོས་དུས་རྒྱུན་ཅིག་གསུང་གི་འདུག་ཨ། སྙིང་རྗེ་ཆེན་པོ་དེ་པའི་ཁ་ཕར་སྐོར་བཙུགས་པ་མེ་ལོང་བར་མེ་ལོང་ངོས་གཉིས་མ་ནང་བཞིན་རེད། ཁ་ཕར་བསྐོར་བ་ཡིན་པ་ཡིན་ན་ནི་སྙིང་རྗེ་རེད། ཁ་ཚུར་བསྐོར་བ་ཡིན་ན་ནི་ངེས་འབྱུང་རེད། དེ་འདྲ་ཅིག་གསུང་གི་འདུག་ཨ། རང་སྡུག་བསྔལ་གྱི་གནས་ཚུལ་བསམ་བློ་བཏང་པ་ཡིན་ན་ནི་ངེས་འབྱུང་རེད། གཞན་སྡུག་བསྔལ་གྱི་གནས་ཚུལ་བསམ་བློ་བཏང་ན་ནི་དེ་རེད་ག་རེ་ཟེར་དེ། སྙིང་རྗེ་རེད། དེ་འདྲ་ཡིན་དུས་ད་དེ་མེ་ལོང་ངོས་གཉིས་མ་དེ་གཅིག་པ་རེད། ཁོས་ལས་ཀ་གཉིས་བྱེད་ཀྱི་ཡོད་རེད་ད། ལས་ཀ་གཉིས་བྱེད། སེམས་གཅིག་ལས་ཀ་གཉིས་བྱེད་ཀྱི་ཡོད་རེད་ཟེར་སོང་མ་རེད། སེམས་གཅིག་ཟེར་མ་རེད་ད། དམིགས་པའི་ཡུལ་ཐ་དད་རེ་བྱས་ནི་ད་དམིགས་ཡུལ་ཐ་དད་རེ་བྱས། ཨ་འདི་བྱེད་ལས། རྣམ་པ་རུ་གཅིག་པའི་བཟོ་ཆགས་རེད། སྡུག་བསྔལ་དམིགས་པའི་རྣམ་པ་ཡིན་པ་གཅིག་པའི་བཟོ་ཆགས་རེད་མི་རུང་། དེ་ནས་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་དེ་འདྲ་བའི་གཞན་དོན་གྱི་བྱང་ཆུབ་ཀྱི་སེམས་ཀྱི་མ་སྐྱེད་པར་བྱེད་པ་ལ་ཡང་སྐྱེས་བུ་ཆུང་ངུའི་སྐབས་ལ། ད་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་ནི། རང་གི་ངན་སོང་གི་སྡུག་བསྔལ་གྱི་རང་ཉིད་ངན་སོང་གི་སྡུག་བསྔལ་གྱི་གནོད་ཚུལ། ད་ང་ཚོ་ངན་སོང་གི་སྡུག་བསྔལ་གྱི་གནོད་ཚུལ་བསམ་བཏང་སྟེ། ད་ང་ཚོ་དུད་འགྲོ་རུ་བྱས་ནས་ཅིག་དུད་འགྲོའི་ཚུལ་པ་སྐྱེས་ནས་དུད་འགྲོའི་ཚུལ་པ་ཧ་བར་དུད་འགྲོའི་དཔེར་ན་སུག་མཐིལ་དེ་ཚོ་སྐྱེས། ཨ་ནི་མགོ་ལ་ཡང་རྭ་ཅོ་སྐྱེས་རེད་པ། ཨ་ནི་ཅིག་གཟུགས་པོ་ལ་ཡང་དེ་ནས་ཅིག་སྤུ་འདྲ་པོ་དེ་འདྲ་སྐྱེས་དེ་ནས་ད་ང་ཚོ་ད་སྐྱེས་ཡོད་མ་རེད་དེ། དོན་ལ་ད། དུད་འགྲོ་མི་ཡི་བྱད་གཟུགས་ཅན་ཟེར་ཅོར་ད་ཡང་དུད་འགྲོ་མི་ཡི་བྱད་གཟུགས་ཅན་ཆ་འགྲོ་ཆ་འགྲོ་ཅིག་བར་ད། ང་ཚོ་བསམ་བློ་བཏང་སྟངས་ཁ་ཤས། དུད་འགྲོ་མི་ཡི་བྱད་གཟུགས་ཅན་ཆགས་འགྲོ་ཆགས་འགྲོ་ཆགས། ངས་དུས་རྒྱུན་དུ་སུ་ལྟ་དེ། བྱ་བྱིའུ་དང་དེ་ཚོ་ཁོ་རང་ཚོའི་གི་འཇོན་ཐང་ག་རེ་ཡིན་པ་དེ་ཚང་མ་བྱེད་ཐུབ་འདུག་བ། ཁོ་རང་ཚོས་བྱེད་ཐུབ་པ་རབ་དེ་ཚང་མ་བྱེད་ཐུབ་འདུག་བ། ང་ཚོའི་མི་དེ་ཚོས་སོ་སོས་བྱེད་ཐུབ་པ་དེ་ཚང་མ་བྱེད་ཐུབ་མི་འདུག་བ། དངོས་གནས་བྱས་པ་ཡིན་ན་ང་ཚོས་བྱེད་ཐུབ་པ་དེ་ག་འདྲ་ཅིག་རེད་ཟེར་ན། ད་ད་རང་ཞོགས་པས་ཞུས་པ་ནང་བཞིན་ཅིག་འདི་དང་གཏན་དུ་བདེ་བ་ཅིག་གི་དེ་འདྲ་ཅིག་གི་ད་གང་ལྟར་གོ་འཕང་བཟང་པོ་ཅིག་སྒྲུབ་ཐུབ་ཡོད་རེད། དེ་ནི་བྱེད་ཐུབ་ཡོད་མ་རེད། རེད་པ། ལྟོ་ཟ་བ་ཙམ་ཞིག་ནི་དུད་འགྲོ་དེ་ཚོས་བྱེད་ཐུབ་ཀྱི་འདུག་ད་གོས། གོས་དེ་ཡང་དཀའ་ལས་ཁག་སེ་བྱུང་ད་དེ། ད་མ་གཞི་ནས་དེང་སང་ཡང་ཕྱི་རྒྱལ་དུ་བ་བ་ལ་ཡ། ཨ་ནི། གཡོག་མཁན་དང་མི་གཡོག་དེ་ག་བར་དེ་ཡང་ཁྱི་དང་ཕག་པ་དེ་འདྲའི་དུག་ལོག་གོན་དེ་མང་པོ་ཡོད་ད། ཨ་ནི་ཕྱི་རྒྱལ་དུ་བ་བ་ཡང་དུད་འགྲོའི་མགྲོན་ཁང་ཡང་ཁྱིའི་མགྲོན་ཁང་། ཁྱིའི་མགྲོན་ཁང་five star hotel ས་གར་ས། ཁྱིའི་གི་བའི་five star hotel དེའི་ནང་ལ་གོང་ཆེན་པོ་སྤྲད་ནས། ཉི་མ་རེ་ལ་དགོང་དག་རེ་ལ་ག་ཚོད་རེད་ཟེར། དངོས་གནས་དྲང་གནས་ཨ་རིའི་རེ་ལ་སྟོང་ཕྲག་མང་པོ་རེ་ཟེར་འདུག་ད། དེ་འདྲའི་སྤྲད་ནས་ད་འདྲ་མི་འདྲ་བྱས་ཡོད་རེད། བྱས་ཙང་ད་དུག་ལོག་ད་མ་གཞི་དུད་འགྲོ་དེ་ཚོ་དུག་ལོག་རང་འགྲིག་རེད་ཟེར་ལབ་བཞག་ན་འགྲིག་མེད་འགྲོ་དང་། དུག་ལོག་རང་འགྲིག་ཅིག་ཅིག་གྱོན་ཡོད་དེ་གྱོན་ཡོད་རེད། ད་གང་ལྟར་གང་ཡིན་ནའི་མིན་ནའི། ཕྱོགས་གཅིག་ནས་ང་ཚོ་མི་ཟེར་དེ་གྲུང་པོ་རེད་ཤག་ཕྱོགས་གཅིག་ནས་མི་ཟེར་དེ་དངོས་གནས་དྲང་གནས་བཤད་མ་ཤེས་པའི་གི་ཨ་ནི་ད་གང་ལྟར་མགོ་རྨོངས་པ་རེ་ཅིག་རེད་ཤག་བརྗོད་མི་ཤེས་པའི་མགོ་རྨོངས་པ། དེང་སང་དེ་རེད་ཟེར་འདུག་བ། དཔེར་ན་ང་ཚོ་མཚོན་ཆ་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དེ་ཚོ་མཚོན་ཆ་པའི་ནིའུ་ཀི་ལི་ཡར་བམ་དེ་ཚོ་བཟོས་ཤོར་བ། རྡུལ་ཕྲན་མཚོན་ཆ་དེ་ཚོ། དངོས་གནས་བྱས་ཡིན་ན་ད་རྡུལ་ཕྲན་མཚོན་ཆ་དེ་ལ་ཡ་ཨ་ནི་མི་ཚོ་ལས་ཁོ་རང་དེ་རྡུལ་ཕྲན་མཚོན་ཆ་དེ་ལ་སྐྲག་ག་ཡོད་རེད། ཁོ་རང་དེ་ལ་སྐྲག་ནས་བསྡད་འདུག་རེད་ཟེར། ད་དེ་ཅིག་རྐུ་མ་རུ་ཤོར་འགྲོ་མི་ཡོང་བསམ། ད་དེ་ཅིག་འཐོར་འགྲོ་གས་འགྲོ་མི་ཡོང་བསམ། མི་ལས་ཁོ་རང་པའི་ག་རེ་ཞུ་རེད། ཅིག་དངངས་སྐྲག་ལངས་བྱས་བསྡད་དེ་ཡོད་རེད། ད་ཡིན་པས་ནས་ཁོ་སྟོབས་ཆེན་ཡིན་པ་རེད། ཅིག་ག་རེ་ཞུ་མ་ཅིག་མི་ཞིག་ད་ཅིག་ཟིལ་གྱིས་གནོན་དགོས་ཡོད་པ་ཡིན་དུས་ཙང་། ཨ་ནི་ད་ཅིག་ང་ཚོ་ལ་ནིའུ་ཀི་ལི་ཡར་བམ་ཡོད་པའི་སྟོབས་ཆེན་གྱི་རྒྱལ་ཁབ་ཡིན་ཟེར་དུས་ཙང་ཅིག་རྫིག་པོ་རུ་ཅིག་བྱས་རེད་ཞོར་བ། དོན་དག་རྡོག་རྡོག་ནི་གཞན་མ་སྐྲག་གོང་ནས་སོ་སོ་སྐྲག་བསྡད་དེ་ཡོད་རེད་ཟེར་འདུག་ད་དེ་ཅིག་མགོ་རྨོངས་པ་རུ་ཅིག་རེད་ཤག་ད་མ་གཞི་ནིའུ་ཀི་ལི་ཡར་བམ་ཆེན་པོ་དེ་འདྲ་ཞུས་བཟོས་ནས་ད་ག་པར་ཤོར་རེད་དེ། ད་དེ་དངོས་གནས་ཅིག་མགོ་རྨོངས་པོ་རེ་བྱས་ཤག་ད་ད་ནང་བཞིན་ང་ཚོ་དེང་སང་འཛམ་བུ་གླིང་འདི་ཆ་འཕྲིན་གྱི་དུས་རབས་ཟེར་བ་རེད། ད་གནས་ཚུལ་མང་པོ་ཞེ་པོ་ཅིག་པའི་གནས་ཚུལ་བཟང་ངན་ཆེ་ཆུང་མང་པོ་ཞེ་པོ་ཅིག་ང་ཚོས་ད་དཔེར་ན་ཆ་འཕྲིན་བརྒྱུད་ནས་ལྟ་ཐུབ་ཡོད་རེད། ད་ཡིན་མིན་ད་དུང་ང་ཚོ་ཅིག་ཀླད་པ་གྲུང་རུ་ཕྱིན་འདུག་ཨེ། ད་ཅིག་ཏོག་ཙམ་ཅིག་ག་རེ་ཞུ་ཨེ། འཛམ་བུ་གླིང་གི་གནས་ཚུལ་ཆ་ཚང་རོབ་རེ་མཐོང་བ་བྱས་བྱས། ད་དངོས་གནས་ཅིག་འཛམ་གླིང་སྤྱི་པའི་དོན་དག་ལ་ཡ་ཅིག་གདུང་ཤུགས་གཅིག་སྒྲིལ་རུ་དེ་འདྲས་ཀྱི་བསམ་བློ་རེ་འཁོར་མཁན་རེ་ཅིག་གལ་ཆུང་མི་འདུག་ཡང་ད་གནས་ཚུལ་མང་རུ་མང་རུ་དེ་ཚེ་ཅིག་མགོ་རུ་འཐོམ་བྱས་ཡང་ཁོ་ཅིག་ཆགས་འགྲོ་འདུག་ཕྱོགས་གཅིག་ནས་བྱེད་དུས་ནི་ང་ཚོ་ལ་པའི་གནས་ཚུལ་གང་ག་ལོག་པའི་ཡོད་བསྡད་མཁན། ཨིན་ཕོར་མེ་ཤུན་ཆ་ཚང་ཡོད་བསྡད་མཁན། གཅིག་བྱེད་དུས་ནི་གང་ཡང་མི་ཤེས་མཁན་རུ་ཅིག་ཆགས་འགྲོ་འདུག་ཡང་ཕྱོགས་གཅིག་ནས་བྱེད་དུས་གང་གང་མི་ཤེས་མཁན་རུ་ཅིག་ཆགས་འགྲོ་འདུག་དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་ག་ད་མགོ་རྨོངས་པ་རུ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ཅིག་ངན་སོང་གསུམ་གྱི་ནང་ད་ལྟ་ལྷུང་ཡོད་མ་རེད། མི་འདས་མ་ཐག་པ་ཅིག་བསྡད་ཡོད་རེད་དེ། དེ་དོན་ལ་ཡང་ཅིག་ངན་སོང་གསུམ་ལ་ལྷུང་བ་ལྟ་བུའི། ད་མ་གཞི་དེ་ལ་བསམ་ཚུལ་བསམ་བློ་བཏང་སྟངས་མང་པོ་འདུག་བ། བསམ་བློ་བཏང་སྟངས་མང་པོ་འདུག་ད་དེ་སོ་སོའི་བསམ་སྟངས་རེད། དེ་ནས་སྐྱེས་བུ་འབྲིང་གི་སྐབས་ལ་ཡང་ཨ་ནི་མཐོ་རིས་ལ་ཡང་བདེ་བ་མེད་པའི་ཚུལ། ད་མདོར་ན་འཁོར་བ་མཐའ་དག་འཁོར་བ་ཆ་ཚང་དེ་མདོར་ན་ཅིག་ལས་ཉོན་གྱི་རྒྱུས་བསྐྱེད་པའི་འཁོར་བ་ཅིག་ཡིན་ནས་བཟུང་དེ་དག་ཐམས་ཅད་སྡུག་བསྔལ་འབའ་ཞིག་ལས་མ་འདས་པ་དེ་འདྲའི་བསམ་བློ་བཏང་དགོས་རེད། ད་དེ་འདྲའི་གི་སྡུག་བསྔལ་གྱི་བསམ་བློ་གཏོང་སྟངས་དེ་ཡང་སྡུག་བསྔལ་གྱི་རྣམ་པ་ཅིག་གི་ག་རེ་ཞུ། སྡུག་བསྔལ་ལས་བྲལ་འདོད་ཀྱི་རྣམ་པ་ཅིག་གི་བསམ་པ་དེ་ཡང་རང་གཅིག་པུའི་ཐོག་ཏུ་བཏང་བ་མ་ཡིན་པ། རང་དང་ཅིག་ཐོག་མེད་ནས་ཐོག་མ་མེད་པའི་དུས་ནས་གཉེན་དང་ཅིག་ཕ་མ་དང་གཉེན་དང་མཛའ་བཤེས་སུ་གྱུར་པའི་སེམས་ཅན་དེ་དག་ཐམས་ཅད་ད་གིན་རང་ལ་ཡང་ཉམས་མྱོང་ག་འདྲ་བྱུང་བ་ཡིན་ན་ཡང་དེའི་གི་ཉམས་མྱོང་དེ་ལ་དཔག་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་རིགས་འགྲེས་ནས་སྒོམ་དགོས་རེད། དེ་ནས་ཡིན་དུས་ད་ལམ་སྔ་མ་སྔ་མ་དེ་ཚོ་ལམ་གོང་མ་གོང་མའི་རྒྱུ་དང་ལམ་གོང་མ་གོང་མ་སྐྱེ་བའི་གྲོགས་སུ་ཕྱིན་པ་རེད། ངས་དུས་རྒྱུན་འདི་རིང་དྲན་ནས་ཡོད། ང་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཅིག་རྫིག་པོ་ར་ཅིག་བཤད་ཡག་རེད་པ། རྡོ་རྗེ་ཐེག་པ་ཚེ་གཅིག་ལུས་གཅིག་སངས་རྒྱས་གཅིག་ཟེར། ད་ཡོད་མེད་དེ་རྫིག་པོ་དེ་རྫིག་པོ་ཆགས་དེ་ལ་ཡང་ཁོ་ཆ་རྐྱེན་དེ་རྫིག་པོ་ཆགས་ཆ་རྐྱེན་རུ་དེ་གཅིག་དེ། སྟོང་ཉིད་རྟོགས་པའི་ཤེས་རབ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དེ་གཉིས་རེད་འདུག་ག་ཅེས་ཕྱོགས་གཅིག་ནས་བཤད་ན། ད་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གོ་བ་ཡག་པོ་རྒྱུད་སྐྱེད་པར་བྱེད་པ་ལ་ཡང་སྔོན་ལ་ཡང་། ད་བར་ཐུན་མོང་བའི་དཔེ་ཅིག་ག་རེ་ཞུ་ཡ་ད་ཐེག་ཆེན། ཐེག་པ་ཐུན་མོང་བའི་ཅིག་བདག་མེད་ཀྱི་བདག་མེད་རྟོགས་པའི་གོ་བ་དེ་ཆགས་དགོས་ས་རེད་པ། ཅིག་བདག་མེད་པའི་ཅིག་གང་ཟག་བདག་མེད་དང་ཡང་ཅིག་རིམ་པས་རིམ་པས་ཅིག་ཆོས་ཀྱི་བདག་མེད་གོ་བ་དེ་ཚོ་གོ་ཆགས་དགོས་ས་རེད་པ། དེ་མ་ཆགས་པ་ལ་སྟོང་པ་ཉིད་ཟེར་ཞེ་དྲག་གོ་ཡ་ཡོད། ཆོས་ཀྱི་བདག་མེད་དེ་ཚོ་དཀའ་ལས་ཁག་པོ་རེད། གང་ཟག་བདག་མེད། ན་སྔོན་ལ་ཡང་རྒྱུད་སྟེང་ནས་ཆོས་སོ་སོའི་རྒྱུད་ཀྱི་ཅིག་ཕུང་པོ་ལྔ་དང་དེ་ཚོ་ལ་ཡང་ཅིག་བསམ་བཏང་ན་གལ་ཆེན་པོ་ཡིན་ས་རེད། ད་དེ་ནས་རིམ་པས་བྱས་ནས་ཨ་ནི་ཅིག་ཆོས་ཀྱི་བདག་མེད་ལ་ཅིག་གོ་བ་ལེན་ཡག་ད་དེ་ནས་ཡིན་དུས་ཙང་བདག་མེད་རྟོགས་པའི་ཤེས་རབ་དེ་དང་། ཨ་ནི་ཅིག་ཐེག་པ་ཆེན་པོའི་ནང་ནས་བཤད་བསྡད་ཡག་གི་ཨ་ནི་བྱང་ཆུབ་ཀྱི་སེམས་དེ་མེད་པ་ཡིན་མིན་ན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་ལས་ཀ་ཞེ་དྲག་བྱས་ལས་ཀ་བྱེད་ས་མ་རེད་ད། འཕྲུལ་ཆས་རེད་མ་སོང་ནས་ཅིག་འཕྲུལ་ཆས་ཨ་མ་དེ་ག་རེ་ཞུ་འཕྲུལ་འཁོར་ཨ་མ་དེ་སྣུམ་བླུགས་ས་དེ་མེད་བསྡད་པའི་བཟོ་ཅིག་ཨིན་ཇིན་མེད་བསྡད་པའི་བཟོ་ཆགས་འགྲོ་ས་རེད། དེ་འདྲ་ཡིན་དུས། ད་ལམ་གོང་མ་གོང་མ་དེ་ཚོ་རྩ་ཆེན་པོ་ཞེ་དྲག་རེད་ཤག་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ཟེར་སྐད་ཆ་ཅིག་ཡོད་མ་རེད་པས། དེ་འདྲ་ཡིན་དུས་དེ་ཡག་པོ་ཡོད་ས་རེད། དེ་ནས་བྱ་བ་དེ་ཉིད་ཡོད། ད་དེ་ནས། སྐྱེས་བུ་ག་རེ་ཞུ་ཆུང་འབྲིང་གི་སྐྱེས་བུ་ཆུང་འབྲིང་གི་སྐབས་ལ་བསམ་སྐྱེས་བུ་ཆུང་འབྲིང་གི་སྐབས་ལ་ཡང་སྐྱབས་འགྲོ་དང་ད་ལས་འབྲས་ཀྱི་བསམ་པ་སོགས་ཀྱི་སྒོ་ནས་ཨ་ནི་བསགས་སྦྱང་བྱེད་ཀྱི་ཡོད་རེད། བསགས་སྦྱང་ལ་འབད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས། ག་རེ་ཞུ་ཡ་ཅིག་རྒྱུད་ལ་སྦྱོང་བའི་ཐབས་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྒྱུད་ལ་སྐྱེ་བ་ལ་ཡ་ཨ་ནི་བསོད་ནམས་ཀྱི་བསགས་རྒྱབ་ཆེན་པོ་དགོས་རེད། བསོད་ནམས་རྒྱ་ཆེན་པོ་བསགས་དགོས་རེད། བསོད་ནམས་རྒྱ་ཆེན་པོ་བསགས་དགོས་ཡོད་པ་ཡིན། དེའི་སྔོན་དུ་ད་ཡན་ལག་བདུན་པ་དང་སྐྱབས་འགྲོ་ལ་སོགས་པ་དེ་ཚོ་བྱས་པ་ཡིན་པས་ཁོ་ཅིག་བསོད་ནམས་བསགས་པའི་རྟེན་དུ་འགྲོ་གི་ཡོད་ས་རེད། ད་མདོར་ན། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ཆོས་དེ་གི་དེ་ཚང་མ་ལོ་བྱང་ཆུབ་ཀྱི་སེམས་སྐྱེ་བའི་ཡན་ལག་ཏུ་འགྲོ་གི་ཡོད་པ་ཅིག་དང་། དེ་འགྲོ་བ་ཙམ་དུ་འགྲོ་གི་རེད་བྱས་བྱས་ཨ་ནི་པས་ངས་ལབ་བཞག་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སངས་རྒྱས་གསུངས་བཞག་པ་ཙམ་གྱིས་ཕན་གྱི་ཡོད་མ་རེད། མཁས་པ་ཚོས་གསུངས་བཞག་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེ་སོ་སོས་འགྲོ་གི་འདུག་བསམ་པ་རེད་ཅིག་གོ་བ་རྙེད། ཨ་ནི་འགྲོ་ལུགས་ཤེས། ད་དེ་འདྲ་བྱས་པ་ཡིན་བྱ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲས་མ་ཤེས་པ་ན་ཨ་ནི་སྐྱེས་བུ་ཆེན་པོ་དང་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དང་ཟེར་ཡ་དེ་ག་རེ་ཚང་མ་ལ་ལམ་འབྲས་མེད་ཀྱི་ངན་ཆགས་འགྲོ་གི་རེད་གསུངས་རེད། དེ་འདྲའི་ཆགས་པ་ཡིན་ན་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཟེར་ཡ་ཅིག་རྒྱུད་ལ་སྐྱེ་ཡ་དཀའ་ལས་ཁག་པོ་རེད། ད་གིན་ཞུས་པ་ནང་བཞིན། ངས་ལ་གཞན་ལ་བསམ་བློ་བཏང་ལ་རང་ལ་བསམ་བློ། རང་སྡུག་བསྔལ་མནར་ལུགས་དེ་ཚོ་ཧ་མ་གོ་བ་ལ་ཡ་གཞན་སྡུག་བསྔལ་མནར་ལུགས་ག་འདྲ་བསམ་བློ། དེ་འདྲ་བྱེད་ཤག་ད་མདོར་ན་དེ་ནས་མ་ཅིག་བསྡུས་དོན་རེ་ཅིག་ཞུ་དགོས་འདུག་དེ་ད་ཡིན་མིན་ད་མང་པོ་ཞིག་ཞུས་ནས་ཅིག་མང་པོར་ཆགས་འགྲོ་མེད་འགྲོ། ད་དེ་ནས་མ་ཅིག་ཞུ་མེད་འགྲོ། ད་དེ་ནས་ད་དེ་ནས་མ་རིམ་པས་བྱས་ཡིན་དུས་ཙང་ནས་ཨ་ནི། སྐྱབས་འགྲོ་བྱས། སྐྱབས་འགྲོ་གི་གཞུག་དེ་ལ་ཡ། ད་ག་རེ་རེད། སྐྱབས་འགྲོའི་གཞུག་དེ་ལ་ཡ་ཨ་ནི་སྨོན་པ་སེམས་བསྐྱེད་ཟེར་མ་རེད་པས། སྨོན་སེམས་ཆོ་གས་གསུངས་པ་དེ་ཚོ་དང་ཨ་ནི་ཅིག་སྨོན་སེམས་ཀྱི་བསླབ་བྱ་ལ་བསླབ་པ་དེ་ཚོ་བྱས། དེའི་གཞུག་དེ་ལ་ཡ་ཨ་ནི། སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སློབ་པར་འདོད་པའི་གང་ཟག་དེ་དག་ཐམས་ཅད་ཀྱིས་ཨ་ནི་སྙིང་ཐག་པ་ནས་ཅིག་འཇུག་སྡོམ་རྣམ་དག་ཅིག་ལ་ཡང་བསླབ། དེའི་རྗེས་སུ་ཨ་ནི་རང་གི་སེམས་ཅིག་དགེ་བའི་དམིགས་པ་ལ་ཅི་འདོད་འདོད་དུ་བའི་ག་རེ་ཟེར་བེད་སྤྱོད་གཏོང་ཐུབ་ཡ་རུ། ཅི་འདོད་འདོད་དུ་བའི་བེད་སྤྱོད་གཏོང་ཐུབ་ཡ་རུ་དེ་འདྲ་ཅིག་གི་ཆེད་དུ་ཨ་ནི་ཞི་གནས་ལ་བསླབ། ཡང་ད་ག་ནང་བཞིན་སྐབས་འདིར་ཡང་གཞུང་འདིའི་དགོངས་པའི་དབང་དུ་བྱས་པ་ཡིན་ན་ཨ་ནི་ཞི་གནས་བསླབ་ཡ་དེ་གཙོ་བོ་ད་མངོན་ཤེས་སྒྲུབ་ཡ། གཞན་དོན་ཁྱད་པར་ཅན་བྱས་པ་ལས་མངོན་ཤེས་སྒྲུབ་དགོས་རེད། ང་ལ་དེ་ཅིག་ཕན་ཐོགས་པོ་འདུག་བ། མངོན་ཤེས་ད་ཅིག་གཞན་གྱི་སེམས་གཞན་གྱི་གནས་ཚུལ་གཞན་གྱི་སེམས་དང་ཅིག་གཞན་གྱི་གནས་ལུགས་གནས་སྟངས་རུ་ཅིག་ད་ང་རང་དེ་འདྲའི་ཚོར་བ་མང་པོ་བྱུང་སོང་། ད་ང་ལ་ཅིག་ཐུག་ཅིག་བརྟག་པ་ཞུ་མཁན་རབ་དེ་འདྲས་ཡོང་གི་འདུག་དྲི་བ་ལེན་མཁན། ད་འདི་འདྲས་བྱས་ན་ག་འདྲས་དྲག་ག་འདུག་འདི་འདྲས་བྱས་ན་ག་འདྲས་དྲག་ག་འདུག་ཟེར་སྐད་ཆ་དྲི་མཁན་དེ་འདྲས་བདེ་སྡུག་གི་བས་ཅིག་སྐད་ཆ་དྲི་མཁན་དེ་འདྲས་མང་པོ་ཞིག་ཡོང་གི་འདུག་ད་དེ་གི་བདེ་སྡུག་དེ་ཚོ་ད་སྔོན་ལ་ཡ་ཅིག་ང་ལ་སྡུག་བསྔལ་བྱུང་ཟེར་བ་དེ་འགྲིག་གི་མི་འདུག་སྔོན་ལ་ཡ་དེ་བྱུང་ལུགས་བྱུང་སྟངས་ག་འདྲས་ཡིན་པ་དང་རྒྱབ་ལྗོངས་ག་འདྲས་ཡིན་པ་དེ་མགོ་མ་ཚོས་པ་ལ་ཡ་དེ་ག་སྐད་ཆ་རེ་ད་འདི་འགྲིག་གི་རེད། འདི་འདྲས་བྱེད་ཤོག་ཡང་དེ་འགྲིག་གི་མ་རེད། འདི་འདྲས་མ་བྱེད་ལབ་ཆོག་ཆོག་རེད་གལ་མི་འདུག་ད། སྔོན་ལ་ཡ་ཅིག་རྒྱབ་ལྗོངས་འདི་ཆ་ཚང་ཤེས་དགོས་ཏེ། འདི་རྒྱབ་ལྗོངས་ཤེས་པར་བྱེད་པ་ལ་ནི་སྐད་ཆ་མང་པོ་བཤད་དགོས་ཏེ། སྐད་ཆ་བཤད་ཡ་དུས་ཚོད་མི་འདུག་མི་ཡོང་མཁན་མང་དྲགས། སྐད་ཆ་བཤད་ཡ་དུས་ཚོད་ཉུང་དྲགས། དེ་ནས་དེའི་བར་དུ་དེ་ལ་ཡ་སྨོན་ལམ་རྒྱབ་ཡོང་ས་ཅིག་གཞན་མོ་གང་བྱེད་ད། ད་དངོས་གནས་བྱས་པ་ཡིན་ན། ད་དངོས་གནས་མངོན་ཤེས་སྒྲུབ་མཁན་གང་ཟག་ཅིག་ཡིན་ན་ཁོ་མི་དེ་མ་ཡོང་གོང་ནས་ད་བསམ་བློ་སྔོན་ནས་གྲ་སྒྲིག་བྱས་ནས་པས་གར་སོ་གར་སོ་བསམ་བློ་ཚང་མ་བཏང་བྱས། ཨ་ནི་ད་ཁྱོད་རང་འདི་འདྲས་ཅིག་ད་ལུང་བསྟན་རྒྱག་ག་བྱེད་དགོས་རེད་པ། ད་དེ་ནི་མེད། ད་གང་ལྟར་ལུང་བསྟན་དང་མངོན་ཤེས་དང་དེ་ཚོ་རྒྱབ་མ་ཤེས་ནས། ཕ་རོལ་པོའི་བདེ་སྡུག་དེ་ཆ་ཚང་ཅིག་ཧ་གོ་བ་རེད་ཅིག་མ་བྱས་ན། ང་ཚོས་ཅིག་བརྟག་པ་བྱས་ཡིན་ཟེར་ཡ་དེ་ཚོ་དཀའ་ལས་ཁག་པོ་ཞིག་རེད་ཤག་ལྷག་པར་དུ་ང་ཚོའི་གི་བོད་པའི་གི་ཐུགས་བརྟག་ཞུ་སྟངས་དང་ཕྱི་རྒྱལ་དེ་ཚོ་ཐུགས་བརྟག་ཞུ་སྟངས་འདྲ་གི་མི་འདུག་ང་ཚོའི་བོད་པ་དེ་ཚོ་བྱས་ན་ཅིག་སྔོན་མ་བོད་བསྡད་དུས་ཙང་ན་ཚོང་པ་དེ་འདྲ་མང་པོ་ཡོང་གི་ངའི་རྩ་ནས། ཨ་ཕོ་རིན་པོ་ཆེ། ད་ད་ལོ་བལ་གྱི་ཚོང་རིགས་བརྒྱབ་ན་ཅི་འདྲ་ད། ད་ཡག་པོ་མ་ད་ཡག་པོ་མ་ད་ཅི་བཙོང་དེ་དེ་ཚོ་ཅི་ཤེས་ཤེས་མེད། ད་དེ་གཅིག་ཟེར་མཁན་ཚོ་སྐད་ཆ་འདི་མང་པོ་ཡོང་བསྡད་རེད། ད་དེ་འདི་བཙོང་ན་ག་འདྲ་དང་ཕི་རི་བཙོང་ན་ག་འདྲ་དང་ཟེར་མཁན་ཚོ་ཅིག་ཅ་ལག་གི་སྐད་ཆ་རེ་ཅིག་བཤད་བསྡད་ཀྱི་རེད་བ། ད་དེ་འདྲ་མ་ཡིན་པ་ཕྱི་རྒྱལ་དེ་ཚོས་ད་ཁོ་ལ་ཆུང་དུས་ནས་ཅིག་སྡུག་བསྔལ་དཔེ་མེད་ཅིག་བྱུང་ནས། ད་རྦད་དེ་དེ་སྡུག་བསྔལ་དེ་མ་ཤི་ནས། ད་དེ་གི་ཅིག་དཀའ་ངལ་སྤྲད་དུས་ཙང་ད་རྦད་རྙོག་དྲ་རྙོག་དྲ་བྱེད་ཀྱི་འདུག་ད་དེ་ལ་ག་རེ་བྱེད་དགོས་རེད་ཟེར་ཡ་སོར། ཅིག་སེམས་ཚོར་དང་འབྲེལ་བའི་སྡུག་བསྔལ་དེ་མང་ང་ཡོད་པའི་བཟོ་ཞིག་འདུག་ད་དེ་བཤད་ཡོང་དུས་ད་དེ་ལ་ཡ། ད་ཁྱོད་ཅ་ལག་འདི་ཉོས། ཅ་ལག་འདི་བཙོང་ཟེར་ས་ནི་མེད། རེད་བ། སྨན་ནི་ངས་མི་ཤེས་རེད་བ། ད་སྨན་འདི་སོང་ལ་ཅིག་ཕན་ཐོགས་རེ་བྱེད་རེད་ཟེར་ནི་སྨན་ནི་ངས་མི་ཤེས། ད་ཁོ་ལ་ཡ་ཅིག་ཏོག་ཙམ་ཅིག་སེམས་མ་ཞི་བར་བྱེད་ཡག་གི་ཐབས་ཤེས་རེ་བ་ཅིག་བཤད་འོང་བ། དེ་སེམས་ཞི་བར་བྱེད་པའི་ཐབས་ཤེས་དེ་སྔོན་ལ་ཡང་སོ་སོའི་ཁོའི་གི་སེམས་འདི་སྡུག་བསྔལ་ལུགས་དང་ཨ་ནི་ཅིག་དཀའ་ངལ་ཆེ་ལུགས་དེ་ཧ་མ་གོ་ན། སྐད་ཆ་མགོ་འཁོར་ར་བཙུགས་ཤིང་མི་འདུག་དེ་འདྲ་ཡིན་དུས་ཙང་ད་དེའི་རྒྱུ་མཚན་བརྟེན་ནས་ད་ཞི་གནས་དང་མངོན་ཤེས་དེ་ཚོ་མ་གྲུབ་ནས་བསམ་བློ་ལྷོད་ལྷོད་བཏང་། ཨ་ནི་ཅིག་ནན་ཏན་བྱས་ནས་ཨ་ནི་མ་ཅིག་བརྟག་པ་བྱེད་དགོས་ཡ་ཡིན་ས་རེད། ད་དེ་ནས་མ་བྱས་ད། འོ་ད་ད་ནང་བཞིན་ཡ་ཞི་གནས་དེ་ལྷག་མཐོང་སྒྲུབ་པའི་ཆེད་དུ་ཅིག་ཞི་གནས་ཡིན་པ་ཅིག་གསུང་དགོས་རེད་པ། ལྷག་མཐོང་སྒྲུབ་པའི་ཆེད་དུ་ལྷག་མཐོང་སྒྲུབ་པའི་རྟེན་ལ་ཡ་ད་ཞི་གནས་དགོས་རེད། དེ་ནས་ཞི་གནས་སྒྲུབ་དགོས་པའི་རྒྱུ་མཚན་ཅིག་ལྷག་མཐོང་སྒྲུབ་པ་བྱས། ལྷག་མཐོང་སྒྲུབ་པའི་རྟེན་དུ་ཞི་གནས་དགོས་ཀྱི་ཡོད་པ་དེ་བྱས་བྱས། ད་གཅིག་དེ་ད་གིན་ངས་བཤད་པ་ནང་བཞིན་དེ་རེད། ག་རེ་ཟ། མངོན་ཤེས་སྒྲུབ་ཡག་ཆེད་དུ་ཨ་ནི་ཞི་གནས་སྒྲུབ་དགོས་རེད། ད་དེ་ནས་གཉིས་འཛིན་གྱི་འཆིང་བ་བཅད་པའི་ཆེད་དུ། གཉིས་སུ་འཛིན་པའི་ཆོས་ཀྱི་བདག་དང་གང་ཟག་གི་བདག་གཉིས་སུ་འཛིན་པའི་འཆིང་བ་བཅད་པའི་ཆེད་དུ་སྟོང་ཉིད་ཀྱི་ལྟ་བའི་ཕུ་ཐག་བཅད་ནས། སྟོང་ཉིད་ཀྱི་ལྟ་བའི་ཐག་བཅད་ནས་ཨ་ནི་སྒོམ་ཚུལ་མ་ནོར་བ་བསྐྱངས་ནས་ལྷག་མཐོང་གི་ངོ་བོ་ཤེས་རབ་སྒྲུབ་པ་བྱས། ད་དེ་འདྲས་ཀྱི་དོན་ཨ་ནི་ག་རེ་ཞུ་ཅིག་ད་དེ་འདྲས་ཀྱི་ཐོག་ནས་ཅིག་མདོ་ཡི་ལམ་འདི་ཕྱིན་པ་བྱས། ཨ་ནི་ད་སྔགས་ཀྱི་ལམ་ནི་ད་ག་ནང་བཞིན་རེད་ཤག་ད་གཙོ་བོ་གཙོ་བོ་ནི། སྔགས་ཀྱི་ལམ་ལ་འཇུག་པ་ལ་བྱེད་པ་ལ་ཡང་སྤྱིར་ཐེག་པ་ཐམས་ཅད་དང་། ཡང་སྒོས་སུ་སྔགས་ཀྱི་གཞུང་ནས་གསུངས་པའི་བཤེས་གཉེན་བསྟེན་ཚུལ་ཁྱད་པར་བ་དེ་ཚོ་ཤེས་དགོས་རེད་གསུངས། སྔགས་ནང་ལོགས་ལ་དཔེ་བླ་མ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ད་བླ་མ་ཅིག་བཤེས་གཉེན་བསྟེན་ཚུལ་དེ་གི་དེ་མ་ནོར་བ་དང་པོ་ཤེས་དགོས་རེད། སྔགས་ལ་འཇུག་པའི་སྐབས་ལ་ཡ། ད་དེ་མ་ནོར་བ་ཤེས་པ་ཅིག་བྱས། དེ་ནས་ཅིག་རྒྱུད་སྡེ་རྣམ་དག་ནས་བྱུང་བའི་ཅིག་རྒྱུད་སྡེ་སོ་སོ་ནས་བྱུང་བའི་ད་ཅིག་ག་རེ་ཞུ་བའི་དབང་གི་རྒྱུད་སྨིན་པར་བྱས། དེ་ནས་དབང་གི་རྒྱུད་སྨིན་པར་བྱས་ཚར་ནས། ད་ང་དབང་ཐོབ་སོང་བྱས་བྱས། ཨ་ནི་མཇིང་པ་སྦོམ་པོ་བྱས་བྱས་འགྲོ་ཡ་མ་ཡིན་པ། ད་མགོ་སྒུར་སྒུར་བྱས་བྱས། ད་ག་རེ་ཞུ་ཡ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི་བྱས་བྱས། སྡོམ་པ་དང་དམ་ཚིག་ཡག་པོ་ཅིག་སྲུང་དགོས་ཡོད་ས་རེད། དེ་འདྲས་མ་བྱས་ན་ཨ་ནི་ད་ག་རེ་ཞུ་ཡ། དཀའ་ལས་ཁག་པོ་ཞིག་རེད་ཤག་ཁྱད་པར་དུ། སྤྱིར་བཏང་གི་གསང་སྔགས་སྐབས་ལ་ཡ་ཐབས་མཁས་པ་ཡིན་དུས་ཙང་ནས་རྩ་ལྟུང་ཕོག་པ་ཡིན་ན་ཡང་རྩ་ལྟུང་བྱུང་བ་ཡིན་ན་སྔགས་ཀྱི་རྩ་ལྟུང་བྱུང་བ་ཡིན་ན་ཡང་སྡོམ་པ་སླར་ཡང་ལེན་ཡ་ཡོད་རེད། ཡིན་ན་ཡང་ཨ་ནི་རྒྱུད་ཆུད་ཟོས་ནས། དེ་སོ་སོའི་དང་པོ་ཅིག་རྒྱུད་རྣམ་དག་རུ་བྱས་པ་དེ་ཆུད་ཟོས་ཕྱིན་ནས་ཡོན་ཏན་སྐྱེ་ཡ་དཀའ་ལས་ཁག་པོ་ཞིག་རེད། ཁ་ཤས་ཀྱིས་ཡང་ཚེ་དེ་ལ་ཡང་པའི་རྡོ་རྗེ་འཆང་གོ་འཕང་འགྲོ་གི་མ་རེད་གསུང་མཁན་དེ་འདྲ་ཡོང་གི་འདུག་བ། སྔགས་ཀྱི་རྩ་ལྟུང་བྱུང་ན་གང་ཟག་དེ་ཚེ་དེ་ལ་རྡོ་རྗེ་འཆང་གོ་འཕང་འགྲོ་གི་མ་རེད། དེ་འདྲ་གསུང་མཁན་དེ་འདྲ་ཡོང་གི་འདུག་ད་གང་ལྟར་ཡང་ག་རེ་ཡིན་ན་འགྲིག་གི་འདུག་ད་གང་ལྟར་གང་ཡིན་ན་མིན་རྩ་ལྟུང་ཕོག་སོང་ན་ཨ་ནི་རྒྱུད་ཆུད་ཟོས་སུ་ཕྱིན་ནས་ཨ་ནི་ཡོན་ཏན་སྐྱེ་ཡ་དཀའ་ལས་ཁག་པོ་ཞིག་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་རྩ་བ་དང་གཞན་དག་གང་མ་བྱུང་ནས་ཅིག་རྩ་ལྟུང་འདི་ཚོ་ད་དཔེ་དབྱེ་ན་དམ་ཚིག་ས་ཡ་འབུམ་སྡེ་ཡོད་ཟེར་ལ་རེད། ད་དམ་ཚིག་ས་ཡ་འབུམ་སྡེ། ད་དེའི་ནང་ནས་ཀྱང་ཨ་ནི་ག་རེ་ཞུ་བ་དེ་གཙོ་བོ་ད་རྩ་ལྟུང་འདི་ཚོ་བསླབ་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་ཡ་བླ་མ་དེ་འདྲ་ཡིན་ཙང་བླ་མ་གོང་མ་ཁ་ཤས་ཀྱིས་ཅིག་གསུངས་འདུག་ཨ། ལམ་གོང་མ་གོང་མ་ལ་ཡ་དཔེ་མི་དགེ་བ་དེ་ཚོ་རྒྱ་ཆེ་རུ་ཆེ་རུ་འགྲོ་གི་རེད། ད་དེ་ངས་སྔོན་མ་དང་པོ་བསམ་བློ་བཏང་དུས་ཙང་མི་དགེ་བ་རྒྱ་ཆེར་ཆེར་འགྲོ་དུས་ཙང་དེ་གང་རེད་ཅེ་ན། ད་ལམ་སྡོམ་པ་གོང་མ་གོང་མ་མི་དགེ་བ་རྒྱ་ཆེར་ཆེར་འགྲོ་གི་རེད། ཨ་ནི་ས་དང་ལམ་མཐོན་པོ་ལ་སླེབས་ཡོང་དུས་ཙང་སྤྲོས་པ་དེ་ཚོ་ཆེར་མང་རུ་མང་རུ་སྤྲོས་པ་ཆེར་ཆེར་འགྲོ་གི་རེད་ཟེར་དེ་ནི་བཀའ་མོལ་དེ་ཡོང་གི་འདུག་བ། ང་དང་པོ་དེ་ཏོག་ཙམ་འདྲོགས་སོང་། ད་ཐ་མ་རེད་དུས་ཙང་སྤྲོས་པ་ཟེར་དུས་ད་ང་ཚོ་སྤྲོས་པ་ཟེར་དུས་ཙང་ནས་ད་ད་ལྟ་ང་ཚོ་ཅིག་ང་ཚོས་མཐོང་བ་ཟེར་བ་རེད། ང་ཚོའི་ཅིག་ཤ་ཡི་མིག་ཟེར་བས་ང་ཚོའི་གི་ཚུ་རོལ་མཐོང་བའི་སོ་སོའི་སྐྱེ་བོ་ཨ་ནི་ཅིག་ལམ་ལ་མ་བསླབ་པ་དེ་འདྲས་ཀྱི་ད་ཅིག་དབང་པོ་སྒོ་ལྔའི་ཡུལ་དུ་གྱུར་པའི་ཅིག་སྤྲོས་པ་འདི་ཙམ་ཞིག་རེད་བ། ད་ཡིན་མིན་ནས་ཅིག་བྱང་ཆུབ་སེམས་དཔའ་ས་ཆེན་པོ་ལ་གནས་པ། སྤྱན་དང་མངོན་ཤེས་མངའ་བ་དེ་དག་ཐམས་ཅད་ཀྱིས་ཨ་ནི་གཟིགས་པའི་སྤྲོས་པའམ་ཤེས་བྱ་དེ་ང་ཚོ་ལས་འདས་པ་རེད་བ་ད། དེ་ཚོའི་གི་ད་བློ་ཡུལ་ལས་ད་དཔེ་དེ་ག་རེ་ཟེར་ཅིག་ད་ཕལ་ཆེར་ད་སྟོང་གསུམ་གྱི་སྟོང་ཆེན་པོ་ད་མདོར་ན་ཅིག་ནམ་མཁའི་གར་ཁྱབ་ཀྱི་ཅིག་ད་ཤེས་བྱ་དང་དངོས་པོ་མང་པོ་ཅིག་ང་ཚོས་མ་མཐོང་བ་མང་པོ་ཅིག་གཟིགས་ཡོད་རེད། ཅིག་ད་དེ་སྤྲོས་པ་རྒྱ་ཆེར་ཆེར་འགྲོ་ཟེར་དེ་ཅིག་མི་འདྲ་ཅིག་མེད་འགྲོ། ད་མི་དགེ་བ་རྒྱ་ཆེར་ཆེར་འགྲོ་ཟེར་དེ། སོ་ཐར་གྱི་སྐབས་ནས་གཙོ་བོ་འདི་ལྟར་ལུས་ངག་སྤོང་བ་བདུན་གསུངས་པ་རེད། ད་བྱང་ཆུབ་སེམས་དཔའི་སྐབས་ལ་ཡང་ད་དེ་འདྲས་མ་ཡིན་པ་བྱས་ནས་ག་རེ་ཞུ་ཡས་ཡང་ཅིག་སེམས་ལ་ཡང་དཔེར་ན་ཅིག་ག་རེ་ཞུ་ཡས་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཁོང་ཁྲོ་སྐད་ཅིག་ཙམ་སྐྱེ་མི་ཆོག་པ་ལ་སོགས་པ་གསུངས་པ་རེད། ད་དེ་ནས་སྔགས་ལ་ཡང་སླེབས་དུས་ཙང་ནས་ཡང་དེ་ལས་ཀྱང་བས་དོགས་པ་ཨ་ནི་ཐ་མལ་གྱི་བའི་ག་རེ་ཞུ་ཡས། འདུ་ཤེས་སྐད་ཅིག་ཙམ་ཡང་འཇུག་མི་ཆོག་པ་ལ་སོགས་པ་གསུངས་ཡོང་དུས་ཙང་ནས། ད་དེ་ཅིག་སྤང་བྱ་མི་དགེ་བའི་ཕྱོགས་དེ་དཔེ་ཅིག་གྲངས་མང་ལ་ཅིག་ང་གསུང་དཀའ་བ་དཀའ་ལས་ཁག་པོ་འདུག་བ། ང་ཚོས་ཅིག་བསམ་ད་ཅིག་མཚམས་མཚམས་ཅིག་ཆོམ་རྒྱག་རེ་རྒྱབ་འགྲོ་དུས་ཙང་ནས་བ་ཅིག་འགྲོ་དུས་ཙང་ནས་བ་ཅིག་ལས་སླ་པོ་རེ་ཅིག་མེད་འགྲོ་སོང་སོང་རེ་ཅིག་ཡོང་འདུག་བ། སྔོན་མ་ཡང་དེ་ལ་ཡང་ཅིག་ཡོད་རེད། སྒྲུང་རེ་ཅིག་ད་སྒྲུང་དེ་ཏིས་མ་ཤེས་ན་ཀྱང་གཉིད་ཁུག་ཡོང་། ཨོ། འབྲུག་པ་ཀུན་ལེགས། འབྲུག་པ་ཀུན་ལེགས་ལ་ཨ་ནི་བས་མི་ཁ་ཤས་ཅིག་ཡོང་ཅིག་ཁྱོད་རང་དབང་ཞུ་ག་འགྲོ་གི་མིན་པས། དེ་ནི་བླ་མ་ཅིག་དབང་བསྐུར་འདུག་ད། འབྲུག་པ་ཀུན་ལེགས་ལ། དབང་བསྐུར་ནས་དེ་ནི་དམ་ཚིག་སྲུང་མ་དགོས་པར་བྲོས་འགྲོ་གི་ཡོད་ན་ནི་ང་འགྲོ་གི་ཡིན། དམ་ཚིག་སྲུང་དགོས་ན་ང་ཞེད་ཀྱི་འདུག་འགྲོ་གི་མིན། མ་གཞི་ནས་ཟེར་ད། དེ་གསང་སྔགས་དམ་ཚིག་དེ་མང་པོ་ཞིག་འདུག་ད་དེའི་ནང་ནས་གཙོ་བོ་ད་བླ་མའི་སྐུ་གསུང་ཐུགས་ཀྱི། བླ་མའི་སྐུ་གསུང་ཐུགས་ལ་མ་འགལ་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་གསང་སྔགས་ཀྱི་དམ་ཚིག་དང་གསང་སྔགས་རྩ་ལྟུང་དེ་ཚང་མར་ཚུར་རུག་རུག་བཟོས་བཞག་ན་བླ་མའི་སྐུ་གསུང་ཐུགས་དང་མ་འགལ་བ་རེད་འདུག་བ། ད་དེ་ནས་དཀའ་ལས་ཁག་པོ་ཞིག་རག་འདུག་ད་ཡིན་ནའི་དེང་སང་གི་དེ་ནས་པའི་དབང་བསྐུར་མཁན་དེ་ཚོས་རྡོ་རྗེ་འཆང་ཡོང་བ་མ་ཡིན། རྡོ་རྗེ་དམྱལ་བ་ཡང་ཡོང་བ་མ་ཡིན་ཟེར་ལ་ད། ད་དེ་ཚོས་དབང་བསྐུར་མཁན་དེ་ཚོས་དབང་བསྐུར་ར་བསྐུར་ཐུབ་ཀྱི་མི་འདུག་ཟེར་ད། དབང་མཚན་ཉིད་རྣམ་དག་ཡོང་གི་མི་འདུག་ཟེར་ད། ཁོ་ཚོས་དབང་བསྐུར་བ་དེ་དབང་བསྐུར་བའི་གོ་ཆོད་ཀྱི་མི་འདུག་བྱས་ཙང་ཨ་ནི་དབང་བསྐུར་བ་ལ་དེ་ལ་བརྟེན་ནས་ཅིག་རྩ་ལྟུང་འབྱུང་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་མ་གཏོགས། དངོས་གནས་བྱས་པ་ཡིན་ན་ཅིག་དབང་མཚན་ལྡན་ཅིག་བླ་མ་མཚན་ལྡན་ཅིག་དབང་མཚན་ལྡན་ཅིག་བསྐུར། ད་དེ་འདྲ་ཅིག་བྱས་ནས་དེའི་གི་ཅིག་ཚུལ་བཞིན་དུ་ཉམས་སུ་ལེན་པའི་ཕུང་ཚིམ། ཚུལ་བཞིན་ཉམས་སུ་ལེན་ནས་ཚིམ་པ་ཅིག་བྱུང་ན་ནི། འོ་ད་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཅིག་ཕུང་སོང་ན་དེའི་ཉེས་དམིགས་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་པ་རེད། དེ་འདྲ་ཆགས་པོ་རེད་འདུག་བསམ་སོང་། ད་མདོར་ན་ད། ལམ་རིམ་འདི་བློ་རིམ་གྱིས་སྐྱེས་ནས། གཟུངས་ཀྱི་དབང་ཕྱུག་རྒྱལ་པོའི་ ཞུས་པའི་མདོ་ལས་གསུངས་པ་ནང་བཞིན། ནོར་བུ་མཁན་གྱིས་ནོར་བུ་པའི་རིམ་གྱིས་བྱི་དོར་བྱས་པ་ནང་བཞིན། དེ་འདྲའི་གི་ད་དཔེར་ན་གསེར་འདྲ་པོ་ཡིན་ན་བསྲེག་བཅད་བརྡར་གསུམ། བསྲེག་པ་དང་བཅད་པ་དང་བརྡར་བ་ལ་སོགས་པ་དེ་འདྲའི་གི་བསྲེག་བཅད་བརྡར་གསུམ་གྱི་སྒོ་ནས་ཨ་ནི་ཅིག་ནོར་བུ་སྦྱངས་པ་ག་རེ་ཟེར་གསེར་སྦྱངས་པ་ནང་བཞིན། ད་དེ་འདྲའི་གི་པའི་བློ་རིམ་གྱིས་སྦྱངས་ནས་ཡར་འགྲོ་ཡ་ཅིག་བཀའ་སྩལ་བ་རེད། ད་དེ་གི་སྤྱི་ཡོངས་ཀྱི་བསྡུས་དོན་སོར་བརྒྱད་ད་དེ་འདྲ་ཅིག་ཡིན་པ་བྱས་རེད་བ། ད་དེ་ནས་མར་ཅིག་ད་གཞུང་ངོས་ནས་ཅིག་ཕྱིན་ན་མ་གཏོགས་ཅིག་ཡོང་རེ་མི་འདུག་ད་སང་ཉིན་ཞོགས་པའི་དེ་ལ་ཡ། སྤྱི་བཏང་གི་ད་ད་གིན་དེ་ངས་ཞུ་ཡག་དེ་དོན་དག་རྡོག་རྡོག་དེ་འདི་ལ་ཡ་གཞུང་ཆེན་པོ་འདི་ལ་ཡ་རྩ་བའི་ས་བཅད་ལྔའི་ཟུར་ཞུ་ཡག་རེད། དང་པོ་དེ་ཆོས་ཀྱི་རྟེན་ནང་པ་སངས་རྒྱས་པ་ཅིག་ནང་པ་སངས་རྒྱས་པ་འགྱུར་མི་འགྲོ་ཅིག་ས་མཚམས་དེ་སྐྱབས་འགྲོ་ཡིན་པ་རེད། དེ་ནས་ནི་སྐྱབས་འགྲོ་དེ་བྱས་དང་པོ་དེ། གཉིས་པ་དེ་བྱང་ཆུབ་ཀྱི་སེམས། དེ་ག་རེ་དེ་རེད་ག་རེ་ཟེར། སྨོན་པ་བྱང་ཆུབ་ཀྱི་སེམས་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་བཤད་པའི་སྒོ་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚོ་གཅིག་གསུངས། གཉིས་པ་དེ་དེ་བྱས། གསུམ་པ་དེ། མངོན་ཤེས་བསྒྲུབས་ནས་གཞན་དོན་ཁྱད་པར་ཅན་བྱ་བའི་ཆེད་དུ། ཨ་ནི་ད་ཞི་གནས་ཀྱི་ཏིང་ངེ་འཛིན། ཏིང་ངེ་འཛིན་ལ་ཡང་བསླབ་ཚུལ་དེ་གཅིག་གསུངས། ཞི་གནས་ཀྱི་ཏིང་ངེ་ཞི་གནས་ལ་སོགས་པའི་ཏིང་ངེ་འཛིན་བསླབ་ཚུལ་གཅིག་གསུངས། དེ་གསུམ་པ་དེ་བྱས། བཞི་པ་དེ་ཨ་ནི་ཐབས་ཤེས་ཟུང་དུ་འབྲེལ་བའི་སྒོ་ནས། ཨ་ནི་ཅིག་ཚོགས་གསོག་པའི་ཐབས་ཤེས་ཟུང་འབྲེལ་སྒོ་ནས། ད་ཐབས་ཡོད་པ་ཙམ་གྱིས་མི་ཆོག་པ་ཤེས་རབ་དང་འབྲེལ་ནས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་སྒོ་ནས་ཨ་ནི་ཤེས་རབ་ཀྱི་བསླབ་པ་ཅིག་ལྷག་མཐོང་གི་ཉམས་ལེན་དེ་ཚོ་གཅིག་གསུངས། དེ་ནས་ལྔ་པ་དེ་དེ་འདྲ་བའི་ད་ཅིག་ཐབས་ཤེས་ཟུང་འཇུག་གི་ལམ་ལ་གནས་ད་དེ་ནས་བསམ་མི་འདུག་ད་བདག་གཞན་དོན་གཉིས་མྱུར་དུ། བདག་གཞན་གྱི་དོན་ཆེན་པོ་མྱུར་དུ་རྫོགས་པའི་ཆེད་དུ། ཐེག་པ་ཆེན་པོ་སྔགས་ཀྱི་པའི་ཉམས་ལེན་དེ་ཚོ་གཅིག་གསུངས། ད་དེ་འདྲ་བྱས་ནས་ད་དོན་ཚན་ཆེན་པོ་ལྔ་ཡི་སྒོ་ནས་ཨ་ནི་གཞུང་འདི་བསྟན་དོན་འདི་འདྲ་ཅིག་ཡིན་པ་རེད། དོན་ཚན་ཆེན་པོ་ལྔ་ཡི་སྒོ་ནས་བསྟན་ཡོད་པ་རེད། ད་དེ་ལ་ཅིག་མར་ཅིག་འགྲེལ་བཤད་བརྒྱབ་ན་མ་གཏོགས་ད་མགོ་འདྲ་མ་ཏིག་ཙམ་འདོན་ན་མ་གཏོགས། དེ་ལ་ཡང་། རྒྱ་གར་སྐད་དུ། བོ་དྷི་པཱཐ། ད་སཾ་སྐྲྀཏ་སྐད་རེད་ཀྱང་བོ་དྷི་པཱཐ། པྲ་དི་པམ། ད་དེ་ཡོང་ཡ་སྐད་མི་འདུག་རྒྱ་གར་སྐད་ནི། ང་ག་ད་སྔོན་མ་ནི་ཁམས་པ་བྱས། དེ་ནས་ནི་དབུས་གཙང་སྐད་ཀྱི་རྒྱབ་དེར་བ། ད་ཡང་ཅིག་དེ་འདྲ་ཅིག་གློ་བུར་དུ་ཨ་ནི་ད་ལེགས་སྦྱར་སྐད་རེད་རྒྱབ་དུས་ཙང་ཅིག་ཁྱེད་ན་ཁམས་སྐད་ཅིག་རྒྱབ་ན། བོ་དྷི་པཱཐ། པྲ་དི་པོང་། ད་དེ་ཡོང་མི་ད་བྱས་ནས་བོད་སྐད་དུ་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ། ད་ད་གིན་ཞུས་པ་ནང་བཞིན། གཞུང་འདི་དགེ་བའི་བཤེས་གཉེན་ཤ་ར་བ་ཆེན་པོའི་ཞལ་ནས། ད་ངས་ཀྱི་གཙོ་བོ་དེ་འགྲེལ་པ་དེ་ག་རེ་ལ་བརྟེན་ནས་བཤད་ཀྱི་ཡོད་རེད་ཟེར་ན། རྒྱལ་ཚབ་སྐུ་ཕྲེང་བཞི་པ། མཚུར་ཕུའི་རྒྱལ་ཚབ་སྐུ་ཕྲེང་བཞི་པ་གྲགས་པ་དོན་གྲུབ། ཁོང་བཀའ་གདམས་པའི་དགེ་བའི་བཤེས་གཉེན། བཀའ་གདམས་པའི་ག་རེ་ཞུ་དགོས་རེད། དེ་ཉམས་བཞེས་གནང་ཅིང་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚད་དུ་ཕྱིན་པ་ཅིག་རེད་ཤག་བྱས་ཙང་ཁོང་གིས་ཨ་ནི་གཞུང་འདི་དེ་ཨ་ནི་དེ་ཆོས་ལུགས་རིས་མེད་ཀྱི་དེ་ག་རེ་ཞུ་དགོས་རེད། མཁས་པ་དེ་འདྲ་ཅིག་དེ་འདྲ་ཅིག་ཁོང་གིས་འགྲེལ་པ་འདི་གཟིགས་པའི་སྐད་ཆ་འདུག་ད་ཡིན་མིན་དེ་དཔེ་རྒྱུན་དཀོན་པོ་ཞེ་པོ་ཆགས། བར་སྐབས་ཅིག་ལ་ཡ་དེ་དཔེ་ཆ་ཁོ་རང་ཡོད་མེད་ཅིག་ད་ཧ་གོ་ཡོད་མ་རེད། དེ་ནས་ཅིག་ད་དགེ་བཤེས་ཤེས་རབ་རེད། དགེ་བཤེས་ཤེས་རབ་མ་རེད། ཨ་ཁུ་ཤེས་རབ་རེད་ཅིག་ཡིན་པ་ཡོད་ད། ཨ་ཁུ་ཤེས་རབ་རེད་ཅིག་གིས་ཨ་ནི་དཔེ་རྒྱུན་དཀོན་རིགས་ཀྱི་ཐོ་ཞིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་འདི་ཅིག་ཡོད་པ་ཧ་གོ། དེ་ནས་རིམ་པས་རིམ་པས་རྩད་གཅོད་བྱས་ཡོང་དུས་ཙང་འདི་ལ་ཐོབ་པ་རེད། ད་དེ་གཞི་བཞག་བྱས་གཙོ་བོ་དེ་གཞི་བཞག་བྱས་ཅིག་ཤེས་ཡོད། དེའི་ནང་ལོགས་ག་རེ་གཙོ་བོ་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཤ་ར་བའི་ཨ་ནི་བཀའ་གདམས་གཞུང་པ་བའི་གསུང་གཞི་བཞག་བྱས་ནས་མར་ཕེབས་འདུག་དེ་ཙང་བཀའ་གདམས་པའི་དགེ་བཤེས་ཤ་ར་བའི་ཞལ་ནས། དགེ་བཤེས་སྟོན་པའི་གི་ཨ་ནི་དགོངས་པ་བཞེས་སྟངས་དེ་ལ་ཡ། བྱང་ཆུབ་ལམ་སྒྲོན་དེ་གི་མགོ་རྒྱ་གར་སྐད་ནས་གཞུག་མཇུག་སརྦ་མངྒ་ལམ་བར་དུ། ཐམས་ཅད་ཉི་མ་གཅིག་གི་ ཉི་མ་དེ་རིང་གི་ཉམས་ལེན་བྱེད་རྒྱུ་རེད། ཉི་མ་དེ་རིང་ཉམས་ལེན་བྱ་ཡག་ཅིག་དང་ལག་སུ་བླང་ཡག་སོ་སོའི་རྒྱུད་ལ་ཡང་བསམ་བློ་བཏང་ཡག་ཅིག་ག་རེ་ཞུ། སོ་སོའི་རྒྱུད་ལ་སྦྱར་ཡག་རྐྱང་རྐྱང་མ་གཏོགས་ཡོད་མ་རེད། བྱས་ཙང་མགོ་རྒྱ་གར་སྐད་བཤད་བཞག་པ་འདི་ཡང་ཨ་ནི་སོ་སོའི་རྒྱུད་ལ་སྦྱར་ནས་ཉམས་ལེན་བྱེད་དགོས་རེད་གསུངས་རེད། མ་གཏོགས་ཡང་ང་ཚོས་ཅིག་རྒྱ་གར་སྐད་ཟེར་ལམ་སང་ཆོམ་ཆོག་ཆོག་རེད་ཅོག་རེད་པ། ད་རྒྱ་གར་སྐད་ད་དཔེ་ཆ་གང་གའི་སྐོར་ལ་ཡོད་དུས་ས་རྒྱ་གར་སྐད་དུ་མ་ཅིག་ཀློག་ཀློག་འགྲོ་རེད་པ། དེ་འདྲས་མ་ཡིན་པ་བྱས་ནས་རྒྱ་གར་སྐད་དེ་ཡང་ཅིག་རྒྱུད་ལ་སྦྱར་དགོས་རེད་གསུངས་རེད། དེ་ཡང་། རྒྱལ་པོའི་བཀས་བཅད་བཀས་བཅད་པ་རེད་གསུང་གི་ཡོད་རེད་པ། ད་དེ་ལ་ཡང་ཨ་ནི་མགོ་རྒྱ་གར་སྐད་དུ་སྨོས་དགོས་པ་དེ་ཚོ། ད་དེ་ལ་ཡང་ཨ་ནི་མགོ་རྒྱ་གར་སྐད་དུ་སྨོས་དགོས་པ་དེ་ལ་ཡང་རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་དང་པོ་དེ་ད་དེ་རིང་ཞིབ་བཤད་བྱས་སང་ཉིན་རྟ་རྒྱུག་བཏང་བ་ཁེལ་ས། ད་ཞིབ་བཤད་བྱས་ད་ངས་ཅིག་བཤད་བྱས་དེ་ཡག་པོ་ཞིག་འདུག་བསམ་བྱས། ད་རེས་དགུ་བརྒྱའི་དུས་དྲན་རེད། ང་ཚོས་ཅིག་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དུས་ཚོད་ཅིག་ཡིན་པའི་དུས་ཙམ་ན་འདི་ཅིག་བཤད་བཞག་ན། བྱས་པ་ཤེས་ཤིང་དྲིན་གཟོ་བ། རྒྱུ་མཚན་གསུངས་ན་ཡང་བྱས་པ་ཤེས་ཤིང་བྱས་པ་ཤེས་ཤིང་དྲིན་གཟོ་བའི་ག་རེ་ཞུ་བ་དགོས་པ་གཅིག་བྱས། དགོས་པ་གཉིས་པ་འདི་ཁུངས་བཙུན་པའི་ཆོས་ཀྱི་ཁུངས་བཙུན་པའི་དགོས་པ་གཅིག་བྱས། དེ་ནས་གསུམ་པ་དེ་ཨ་ནི་སྐད་ལོབས་པའི་དགོས་པ། སྐད་ལོབས་པའི་དགོས་པ། ལོབས་པ་ཟེར་དུས་ཙང་སྐད་ཤེས་པའི་དགོས་པ། ད་སྐད་ཤེས་པའི་དགོས་པ་ཟེར་དུས་ཙང་ནས། སྐད་ཤེས་པའི་དགོས་པ། ད་སྐད་ཤེས་པའི་དགོས་པ་དེ་ལ་ཡང་འགྲེལ་བཤད་རྒྱག་རོགས་ཡ། སྐད་ཤེས་པའི་དགོས་པ་ཡོད་རེད། ད་དེ་དེ་སུ་ཤིང་མེད་འགྲོ་ད་ངས་ནི་ཅི། བྱས་པ་ཤེས་ཤིང་དྲིན་གཟོ་བ། ད་དང་པོ་བྱས་པ་ཤེས་ཤིང་དྲིན་གཟོ་བའི་གི་དགོས་པ་དེ་ག་རེ་ཟེར་ན། ད་བོད་ལ་ཆོས་མ་དར་སྔོན་ལ། བོད་དེ་མ་གཞི་ནས་ཀྱི་ས་རྒོད་སྟེང་གི་མི་རྒོད་རེད། བོད་པའི་མི་དེ་གྱོང་པོ་ཞེ་དྲག་ཡོད་ས་རེད། ད་ཅིག་ག་ས་ཡིན་ས་ལ་དཔེ་ཅིག་ཤི་བསད་ཁྲག་གི་འཁོར་ལོ་བསྐོར་ནས། ག་ས་ཡིན་ས་ལ་དཔེ་དམག་རྒྱབ། ཨ་ནི་ཅིག་ཤི་བསད་ཁྲག་གི་འཁོར་ལོ་བསྐོར་ནས་དེ་འདྲས་ཀྱི་ག་རེ་ཞུ་ཅིག་གྱོང་པོ་ཞེ་དྲག་ཡོད་ས་རེད། ཡིན་ནའི་ཅིག་ནང་ཆོས་བོད་དུ་དར་ནས་ཏོག་ཙམ་ཅིག་ཤེས་རྒྱུན་འཇམ་པར་ཆགས་མེད་འགྲོ་གསུངས་སོང་ཞིག་འདུག་གང་ལྟར་ཡང་། ང་ཚོ་ད་ལྟ་ཅིག་སྐྱེ་བ་སྔ་མ་ག་འདྲས་ཅིག་ནས་ཨ་ནི་ཅིག་འོང་བ་ཡིན་ང་ཚོ་ཤེས་ཀྱི་ཡོད་མ་རེད། མ་འོངས་པ་ལ་སྐྱེ་བ་ཕྱི་མ་ག་འདྲས་ཅིག་ལ་འགྲོ་གི་ཡོད་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་ལ་སྡུག་བསྔལ་ཡོང་གི་ཡོད་དང་བདེ་སྐྱིད་ཅིག་ཡོང་གི་ཡོད་ང་ཚོ་ཤེས་ཀྱི་མ་རེད། ད་ག་ནང་བཞིན་སྲིད་པ་ཁམས་གསུམ་འཁོར་བ་ཟེར་ཡ་འདི་ག་འདྲས་ཅིག་ཡིན་པ་ཧ་གོ་གི་ཡོད་མ་རེད། དེ་འདྲ་བའི་སྡུག་བསྔལ་གྱི་རང་བཞིན་ཅན་དེ་ལས་ཐར་བའི་གི་གོ་སྐབས་ཅིག་ཡོད་མེད་ང་ཚོས་ཧ་གོ་གི་ཡོད་མ་རེད། དེ་ནས་ཞི་བ་མྱ་ངན་ལས་འདས་པ་སྡུག་བསྔལ་མེད་པའི་བདེ་བ་དམ་པ་དེ་འདྲ་ཅིག་ཐོབ་རྒྱུ་ཡོད་མེད་ང་ཚོ་ཐེ་ཚོམ་ཙམ་ཡང་ཟ་མྱོང་ཡོད་མ་རེད། དེ་འདྲས་ཀྱི་ད་བླང་དོར་གྱི་གནས་ལ་བས་རྨོངས། ད་ག་ནང་བཞིན་ཅིག་ག་རེ་ཞུ་ཡ་ཅིག་མདུན་ལམ་སོ་སོའི་མདུན་ལམ་དངོས་གནས་ག་རེ་ཡིན་པ་དེ་ཧ་མ་གོ་བའི་སྐབས་འདི་ལ་ཡ། ཏོག་ཙམ་ཅིག་ང་ཚོ་ཅིག་མ་འོངས་ཅིག་ག་རེ་ཞུ་སྐྱེ་བ་ཕྱི་མ་ཅིག་མངོན་མཐོ་ག་རེ་ཞུ་སྐྱེ་བ་ཕྱི་མའི་གི་དོན་སྒྲུབ་དགོས་ཡ་ཅིག་སྒྲུབ་དགོས་ཡ་ཡིན་པ་ཧ་གོ། ད་ག་ནང་བཞིན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རང་གཞན་དོན་གཉིས་སྒྲུབ་པའི་ཐབས། རང་གཞན་དོན་གཉིས་སྒྲུབ་པའི་ཨ་ནི་ག་རེ་ཞུ་གོ་འཕང་བཟང་པོ་དེ་འདྲ་ཞིག་ཡོད་པ་ཧ་གོ། དེ་ནི་ཆགས་ཡ་དེ་ག་རེ་ཟེར་ན་དམ་པའི་ཆོས་ཀྱི་བཀའ་དྲིན་རེད། དེ་འདྲ་བའི་དམ་པའི་ཆོས་དེ་ཡང་རྒྱ་གར་ནས་བྱུང་བ་རེད། སངས་རྒྱས་ཀྱིས་གསུངས་པའི་དམ་པའི་ཆོས་དེ་ཡང་འབྱུང་ས་རྒྱ་གར་ནས་བྱུང་བ་རེད། དེ་ནས་ཡིན་དུས་ཙང་ནས་ད་དེ་ཡང་རྒྱ་གར་ནས་བྱུང་བ་རེད་ཟེར་དུས་ཙང་ནས། གསུང་མཁན་དེ་ཡང་སྟོན་པ་ཁོ་རང་ཡང་རྒྱ་གར་བ་རེད་བ། རྒྱ་གར་བ་ད་ནི་ཡིན་ཙང་ནི་པ་ལི་དེ་ཚོ་ནི་པ་ལི་ཡིན་ཟེར་མ་རེད་པ། ད་བྱས་ནས་ད་རྒྱ་གར་བ་ཡིན་ཟེར་རྒྱ་གར་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་ཙང་ང་ཚོ་རྒྱ་གར་བ་ལ་ཡང་ཆོས་ཀྱི་དྲིན་གཟོ་དགོས་པ་ཡིན་དུས་ཙང་ནས་མགོ་རྒྱ་གར་སྐད་སྨོས་པ་རེད། སྔོན་མ་བོད་ཀྱི་ལུགས་སྲོལ་ལ་ཡང་རྒྱ་གར་ནས་ཡོང་པའི་སྤྲང་པོ་ཚུན་ཆད་ལ་ཡང་ཨ་ཅར་ཡ་ཟེར་བ། ཨ་ཅར་ཡ། གུས་ཞབས་བྱེད་བྱེད། ང་ཚོས་ཀྱི་ཨ་ཙར་ཨ་ཙར་ཅིག་རྗེས་མ་ཅིག་ཨ་ཙར་ཨ་ཙར་ཟེར་དུས་ཙང་ཅིག་གི་ཁྱད་མཚར་པོ་ཅིག་སྣ་བུག་ཆེན་པོ། དེ་རལ་པ་ཟིང་ཟིང་བྱས་དེ་ངས་དེ་ཚོ་ལ་བས་ཁོ་ཨ་ཙར་ཨ་ཙར་ཟེར་གི་ཡོད་རེད་པ། སྔོན་མ་དང་པོ་དུ་བ་ཨ་ཙར་ཟེར་དུས་ཙང་ཨ་ཙར་ཡ་ཟེར་དུས་ཙང་སློབ་དཔོན་ཟེར་གི་ཡོད་རེད་པ། ད་ང་རང་ཚོ་རེ་ཅིག་པོ་ཧྥེ་སར་མ་རེད་པས། ཌོག་ཊར་འདྲ་བོ་ཌོག་ཊར། ད་བས་ཅིག་ཁྱད་ཡོན་ཕུན་སུམ་ཚོགས་པ་ཡོད་དེ་ངས་དེ་འདྲ་ཅིག་ལ་ཡང་ཨ་ཙར་ཡ་ཟེར་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནི་བོད་པ་ཚོས་ཨ་ནི་རྒྱ་གར་ནས་ཡོང་པའི་སྤྲང་པོ་ཉམ་ཆུང་ཅིག་ལ་ཡིན་པས་ནས་ཨ་ཙར་ཡ་ཨ་ཙར་ཡ་བྱས་བྱས་འབོད་ཀྱི་ཡོད་རེད། དེ་འབོད་པ་ཙམ་དུ་མ་ཟད་པའི་བཞག་དུས་པའི་གྲལ་མགོ་ལ་ཡང་བཞག་ད་དེ་འདྲས་ཀྱི་ལུགས་སྲོལ་བཟང་པོ་ཡོད་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་བཀའ་དྲིན་དྲན་པའི་དགོས་པ་ཡོད་རེད། ད་དེ་ནས་གཉིས་པ་དེ་དེ་རེད་ཤག་ག་རེ་ཟ། ང་ཚོ་ག་རེ་ཟ་ཆོས་ཀྱི་ཁུངས་བཙུན་པའི་དགོས་པ། ད་ཆོས་ཀྱི་ཁུངས་བཙུན་པའི་དགོས་པ་ཟེར་དེ། བོད་དེ་ད་ག་རེ་རེད། བོད་དེ་ནི་ཅིག་ཆོས་ཀྱི་ཁུངས་དེ་ཟེར་བ་དེ་ད་བོད་ད་དགེ་བའི་བཤེས་གཉེན་ཤ་ར་བ་ཆེན་པོའི་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བོད་དེ་ནི་ཆོས་ཀྱི་བའི་ག་རེ་ཟེར་འབྱུང་ཁུངས་དངོས་གནས་དེ་ད་བོད་ཆགས་ཡོད་མ་རེད། ད་ནང་བཞིན་ཨ་ནི་ཡུལ་གྲུ་གཞན་དག་དེ་ག་དེ་ཨ་ནི་ཆོས་ཀྱི་འབྱུང་ཁུངས་དངོས་གནས་ཆགས་ཡོད་མ་རེད། ཆོས་ཀྱི་འབྱུང་ཁུངས་དངོས་གནས་དེ་ཨ་ནི་རྒྱ་གར་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མགོ་རྒྱ་གར་སྐད་དུ་བྲིས་ཡོང་དུས་ཙང་ནས་ཨ་ནི་ག་རེ་ཞུ་བ་ཅིག་མི་ཚང་མ་ལ་ཅིག་བློ་བདེ་པོར་བྱུང་གི་ཡོད་པ་འདྲ། ད་འདི་རྒྱ་གར་ནས་བསྒྱུར་བཞག་པ་རེད་འདུག་བ་བསམ་ཡ་ར་བ་ཅིག་བྱས་ནས་ཨ་ནི་ཅིག་ཚད་མར་འཛིན་ཡ་ར་བ་ཅིག་དང་ཨ་ནི་ཅིག་ག་རེ་ཞུ་བ་གུས་པ་བྱེད་ཡ་ར་བ་ཅིག་ཡོང་གི་ཡོད་ས་རེད། དེ་ཡོང་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི། དེ་ནས་གསུངས་འདུག་ཨ། ཅིག་རྒྱ་གར་ལ་ཡང་སྐབས་དེ་དུས་ཙང་ནས་མཁས་བླུན་གྱི་དབྱེ་བ་དཔེ་གསལ་པོ་ཞིག་ཕྱེ་གི་རེད། དཔེ་བསྟན་བཅོས་ལོག་པ་དེ་འདྲས་པའི་བརྩམས་པ་ཡིན་ན་ཨ་ག་རེ་ཟེར་ཁྱིའི་གཞུག་གུ་ནས་ཅིག་ལ་ཡང་དཔེ་བཏགས་བྱས་ཅིག་ཁྱིའི་མཇུག་མ་སང་ཅིག་ལ་ནས་ཡང་བཏགས་ནས་དཔེ་ག་རེ་ཟེར་ཅིག་སང་རག་ཟིན་བཏང་ཞིག་རེད་ཟེར་དེ་འདྲའི་སྐད་ཆ་འདུག་ག་མཁས་བླུན་གྱི་དབྱེ་བ་གསལ་པོ་ཕྱེ་བྱས། ཁོ་ཅིག་བསྟན་བཅོས་ཡིན་ནས་བཟུང་སྟེ་ཅིག་མཁས་པ་དེ་ཚོས་ཅིག་བརྩམས་པ་མ་གཏོགས་པའི་སྤྱིར་བཏང་ད་བླུན་པོ་དེ་ཚོས་ཅིག་བསྟན་བཅོས་བརྩམས་པ་ལུགས་སྲོལ་ཅིག་ཞེ་དྲག་ཡོད་མེད་པ་འདྲ། ད་ཡིན་པས་ད་དེང་སང་ནི་ད་གང་ལྟར་ཅིག་ལག་པ་འགུལ་ཤེས་ཟེར་བྱུང་པ་ཡིན་ན་ད་ཚང་མས་ཅིག་དེབ་རེ་བཏོན་ཡོང་གི་འདུག་ཨ། ཕྱོགས་གཅིག་ནས་ཡག་པོ་རེད་ཤག་ཕྱོགས་གཅིག་ནས་ནི་སྣག་ཤོག་འབོལ་དྲགས་ནས་སྔོན་མ་ཅིག་མཁས་པ་ཆེན་པོ་དེ་ཚོའི་སྐབས་ལ་མཁས་པ་ཆེན་པོ་དེ་ཚོ་འཚོ་ཞིང་གཞེས་པའི་སྐབས་ལ་ནི་ད་སྣག་ཤོག་ག་རེ་ཟེར་སྣག་ཤོག་སྣག་ཚ་དང་ཤོག་གུ་དེ་སེར་སྣ་ལངས་བྱས་མ་བྲིས་པ་ཡིན་གསུང་ཡ་དེ་འདྲ་མང་པོ་འདུག་ག་ད་དེང་སང་ནི་དཔེ་སྣག་ཤོག་འབོལ་དྲགས་ནས་ཅིག་བྲིས་ཡོང་དུས་ཙང་ནས་ནི་ད་དཔེ་ད་དེ་བཞིན་མང་པོ་ཞིག་ད་བཤད་ནས་ཆོག་ས་གང་མི་འདུག་ད་གང་ལྟར་རྒྱ་གར་ལ་ཡང་མཁས་བླུན་གྱི་དབྱེ་བ་གསལ་པོ་ཡོད་པ་བྱས། ཨ་ནི་དེའི་ནང་ནས་ཀྱང་ཨ་ནི་ད་ག་ཞུ་བའི་ཅིག་ཆོས་ཀྱི་འབྱུང་ཁུངས་རྒྱ་གར་ཡིན་དུས་ཙང་དེ་འདྲ་གསུངས་པ་རེད། ད་དེ་ནས། སྐད་ལོག་པའི་དགོས་པ་ཡང་ཡོད་རེད། སྐད་ལོག་པའི་དགོས་པ་ཟེར་དེ། དཔེར་ན། རྒྱ་གར་གྱི་སྐད་དུ་ཨ་ནི་བོ་དྷི་ཟེར་དེ་ཨ་ནི་བོད་ཀྱི་སྐད་དུ་བྱང་ཆུབ་ཟེར་ཡོད་རེད། པཱ་ཐ་པཱ་ཐ་ལབ་དེ་ལམ་ཟེར་ཡོད། ལམ་གྱི་དོན་རེད། པྲ་དീབ་ཟེར་ན་པྲ་དീབ་ལབ་དགོས་མེད་འགྲོ། དེ་ནས་སྒྲོན་མ་ཟེར་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ད་དེ་འདྲས་ཀྱི་ཅིག་རྒྱ་བོད་ཀྱི་སྐད་ཤན་སྦྱར་གྱི་ཐོག་ནས་འདུག་སེ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ཅིག་ག་རེ་ཞུ་ཡ་ཅིག་རྒྱ་གར་གྱི་སྐད་ལ་ཡ་ཅིག་བག་ཆགས་བཞག་ཅིག་ལེགས་སྦྱར་སཾ་སྐྲྀ་ཏའི་སྐད་ལ་ཡ་བག་ཆགས་བཞག་ནས་འདི་འདྲས་ཅིག་སྐད་ལ་བག་ཆགས་བཞག་ནས་འདི་འདྲས་ཅིག་སྐད་ལོག་པའི་དགོས་པ་ཡང་ཡོད་རེད་གསུངས་རེད། ད་ཕྲན་བུ་ཕྲན་བུ་ཅིག་མཚམས་མཚམས་ཕན་ཐོགས་འདུག་བ། ང་ཚོ་ཅིག་ལེགས་སྦྱར་གྱི་གཞུང་འདི་མང་པོ་ལྟ་ཡོང་དུས་ཙང་ནས་ཕྲན་བུ་ཕྲན་བུ་ཅིག་མཚམས་མཚམས་ཅིག་ག་རེ་ཞུ་ཡ། བོ་དྷི་ཟེར་དུས་ཙང་ལམ་སང་ཅིག་ཨོ་ད་བོ་དྷི་ཟེར་དུས་ཅིག་བྱང་ཆུབ་རེད་ད་བསམ་རེད་པས། དེ་འདྲས་ཀྱི་ནི་དགོས་པ་ཡང་ཡོད་བསྡད་པ་རེད་གསུངས། ད་གང་ལྟར་ཡང་བྱང་ཆུབ་འབྱུང་བའི་ཕྱག་འཚལ་ལོ། དུས་གསུམ་རྒྱལ་བ་ཐམས་ཅད་དག་དང་དེ་ཡི་ཆོས་དང་། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ། ད་དེ་བསྟན་པ་བྱས། ཨ་ནི་ དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ད་བྱང་ཆུབ་སེམས་དཔའ་ད་དུས་གསུམ་རྒྱལ་བ་རྣམས་དེ་ཡི་ཆོས་རྣམས་དང་། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ་ཟེར་ཡ་དེ་གིས་ནི་མཆོད་པར་བརྗོད་པ་བྱས། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས། ད་དེ་ལ་ཡང་དགོས་པ་དུ་མ་ཡོད་གསུངས་པ་རེད། དཀོན་མཆོག་གསུམ་ལ་ཕྱག་འཚལ་བའི་དགོས་པ་དེ། བར་ཆད་ཟློག་ཅིང་བརྩམས་པ་མཐར་ཕྱིན་པའི་དགོས་པ། ད་ག་ནང་བཞིན་སྐྱེ་བོ་ཡ་རབས་དང་མཐུན་པའི་དགོས་པ་གཉིས་ཡོད་རེད། ཁོ་རང་དེ་དཀོན་མཆོག་གསུམ་ལ་ཕྱག་འཚལ་བ་ལ་བརྟེན་ནས་ཨ་ནི་བར་ཆད་ཟློག་ནས་ཅིག་གཞུང་འདི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཐུགས་རྩོམ་མཛད་ཡོང་དུས་ཙང་ནས་གཞུང་འདི་ཨ་ནི་བར་ཆད་མེད་པ་བྱས་ནས་ཨ་ནི་བརྩམས་ཐུབ་ཡག་གི་དགོས་པ་ཡོད་པ་དང་། ད་ག་ནང་བཞིན་ང་རང་ཚོ་ཅིག་ད་རྗེས་འཇུག་ཉམས་ལེན་པ་ཚོ་ཡིན་པ་ཡིན་ན་ཡང་མགོ་དེ་ལ་ཅིག་དཀོན་མཆོག་གསུམ་སངས་རྒྱས་དང་ག་རེ་ཟེར་དེ་དཀོན་མཆོག་གསུམ་ལ་ཡང་མཆོད་བརྗོད་བྱས་ཡོང་དུས་ཙང་ནས་ཨ་ནི་གཞུང་གི་ཅིག་ཉམས་ལེན་མཐིལ་ཕྱིན་པ་ཡོང་ག་རེ་ཟེར་མཐར་ཕྱིན་པ་ཡོང་ཡ་རེད་པ། དེ་འདྲས་ཀྱི་ཨ་ནི་རྒྱུད་ལ་བྱིན་རླབས་འཇུག་པའི་དགོས་པ་ཡང་ཡོད་རེད། ད་དེ་ནས། སྐྱེ་བོ་ཡ་རབས་དང་བསྟུན་པའི་དགོས་པ་ཡང་ཡོད་རེད། ད་སྐྱེ་བོ་ཡ་རབས་དང་བསྟུན་པ་ཟེར་དུས་ཙང་ནས་ཅིག་རང་ལས་ཡོན་ཏན་མཆོག་ཏུ་གྱུར་པ། རང་ལས་ཀྱང་ཅིག་ག་རེ་ཟེར་ལོ་ན་རྒན་པ་དེ་ཚོ་ལ་ཡང་ཅིག་གུས་ཞབས་བྱེད་ཡ་དང་། འདི་དག་ཐམས་ཅད་ཀྱི་ཡོན་ཏན་ལ་ཡང་ང་ཚོས་ཅིག་དད་པ་དང་དང་བ་ཞུ་ཡ་དེ་ཨ་ནི་ང་ཚོས་ཅིག་མི་ཡ་རབས་སྤྱོད་བཟང་རབ་ཅིག་རེད་པ། དེ་ནི་ཡ་རབས་སྤྱོད་བཟང་གི་རྗེས་སུ་འབྲངས་ནས་གནང་ཡིན་གསུངས། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ད་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས་ཟེར་ཡ་དེ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བསྟན་བཅོས་འདི་རྩོམ་པའི་རྒྱུ་དེ། བསྟན་བཅོས་འདི་རྩོམ་ཡག་གི་རྐྱེན་རབ་དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ལྷ་བཙུན་བྱང་ཆུབ་འོད་ཁོང་གི་སློབ་མ། ད་བོད་ཀྱི་ད་མངའ་རིས་ཀྱི་ག་རེ་ཞུ་རེད། སྐབས་དེ་དུས་ཙང་ནས་བོད་ཀྱི་མངའ་རིས་ཀྱི་ད་ག་རེ་ཞུ་རེད་རྒྱལ་པོའི་བཟོ་འདྲ་བྱས་བྱས། ཁོང་དེ་ཡིན་པ་རེད། ག་རེ་ཟེར་བོད་ཀྱི་བཙན་པོའི་གདུང་རྒྱུད། ཨ་ནི་ད་བོད་ཀྱི་མངའ་རིས་ཀྱི་ད་རྒྱལ་པོ། བྱང་ཆུབ་འོད་ཀྱིས་གསོལ་བ་བཏབ་པ་ལ་བརྟེན་ནས་འབྲས་བུ་རྫོགས་བྱང་ཐོབ་པར་བྱེད་པའི་ལམ་གྱི་བླང་དོར་གྱི་གནས། རྒྱལ་བའི་གསུང་རབ་ནས་པའི་འབྱུང་བ་དེ་དག་ཐམས་ཅད་ཅིག་དཔེ་དེ་ཅིག་ང་ཚོ་ཅིག་སྒྲོན་མེ་སྤར་བ་ནང་བཞིན་བྱས་ནས་སྒྲོན་མེ་སྤར་བ་ལ་བརྟེན་ནས་སྒྲོན་མེ་ཅིག་ལག་པར་འཁྱེར་ཡ་ཡོད་པ་ཡིན་ན་ང་ཚོ་ལམ་ཁ་ལ་འགྲོ་དུས་ཙང་ནས་ཨ་ནི་ཅིག་དཔེར་ན་ཅིག་མུན་ནག་གི་ནང་ལོགས་ལ་ཡ་ཅིག་སྒྲོན་མེ་ཅིག་འཁྱེར་ཡ་ཡོད་པ་ཡིན་ན་ཨ་ནི་ཅིག་ལམ་ལ་ཡ་འགྲོ་བདེ་བ་དང་། ཨ་ནི་ཅིག་འཇུག་པ་ཡངས་པ་ལ་སོགས་པ་དེ་འདྲས་ཀྱི་དགོས་པ་ཡོད་རེད་པ། དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་ཅིག་སངས་རྒྱས་ཀྱི་བསྟན་པ་ཅིག་ཡོད་པ་ཡིན་ན་ཡང་ད་དེ་ཚུལ་བཞིན་དུ་ཇི་ལྟར་འཇུག་དགོས་པའི་ཅིག་གནས་ཚུལ་དེ་ཚོ་ཧ་གོ་མེད་པ་ཡིན་ཙང་ཨ་ནི་ཅིག་ལམ་ལ་སྒྲོན་མེ་སྤར་བ་ལྟ་བུའི་དགོས་པ་ཡོད་རེད་གསུངས། ལྷ་བཙུན་བྱམས་པ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པས། ལམ་གྱི་བཤད་པར་བྱ། ཆུང་ངུ་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་བཤད་པར་བྱ། དེ་དག་མཚན་ཉིད་རབ་གསལ། སོ་སོའི་དབྱེ་བ་བྲི་བར་བྱ། སོ་སོའི་དབྱེ་བ་བྲི་བར་བྱ། གང་ཞིག་ཐབས་ནི། ད་དེ་གི་འདི་ཡིན་པ་རེད། ག་རེ་ཟེར། བསྡུས་དོན། ད་སྐྱེས་བུ་གསུམ་གྱི་སྐྱེས་བུ་གསུམ་བསྡུས་དོན་རབ་དེ། འདི་གཞུང་འདི་བསྡུས་དོན་དེ་ཨ་ནི་ཆུང་ངུ་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་བཤད་པ། དེ་དག་མཚན་ཉིད་རབ་གསལ། སོ་སོའི་དབྱེ་བ་བྲི་བར་བྱ། གང་ཞིག་ཐབས་ནི་གང་དག་འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མར་བཤད། སྲིད་པའི་བདེ་ལ་སྐྱབས་འཆོལ། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། དེ་ནི་སྐྱེས་བུ་འབྲིང་ཞེས་བྱ། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་སྡུད། སྐྱེས་བུ་དེ་ནི་མཆོག་ཡིན་ནོ། ད་སྤྱི་ཡོངས་ཀྱི་ཆ་ནས་མདོར་བསྡུས་བྱས་བྱས་མདོར་བསྡུས་པ་བྱས་བྱས་ད་སྐྱེས་བུ་གསུམ་གྱི་སོ་སོའི་ག་རེ་ཞུ་སྤྱི་ཡོངས་ཀྱི་མཚན་ཉིད་རུ་ག་རེ་ཞུ་སྤྱི་དང་བྱེ་བྲག་མཚན་ཉིད་བསྟན། ད་དེའི་འོག་ལ་ཡང་ཅིག་སེམས་ཅན་ཐམས་ཅད་འདོད་པར་གྱུར་པ་དེ་དང་། ད་དེ་བྱེད་ཡོང་དུས་ཙང་ད་སང་ཉིན་ཕལ་ཆེར་ད་ཅིག་སང་ཉིན་འདུག་བྱས་ན་ཡག་པོ་མེད་འགྲོ་གསུངས་འདུག་སང་ཉིན་སྔ་དྲོའི་ཆ་ལ་ཡང་ཕལ་ཆེར་དེ་སྐྱབས་འགྲོར་ཐུག་བསྡད་འདུག་སྐྱབས་འགྲོ་ཐུག་བསྡད་ཀྱི་ཡོད་པ་ཡིན་ཙང་། ཕལ་ཆེར་དེ་འདི་ཁ་ཐུག་དེ་ལ་ཡང་སྐྱབས་འགྲོ་འགྲེལ་བཤད་རེ་བྱས་ན་བསམས་སོང་། དེ་ནས་སང་ཉིན་ཞོགས་པས་ཨ་ནི་དེ་སྐྱབས་འགྲོ་བྱེད་རོགས་བྱེད་ཟེར་མཁན་ཁ་ཤས་ཡོང་བསྡད་འདུག་བྱས་ཙང་། སྐྱབས་འགྲོའི་སྡོམ་པ་ཞུ་འདོད་པ་སོགས་མ་རེད་པས། ད་སྐྱབས་འགྲོའི་སྡོམ་པ་ཞུ་འདོད་པའི་གང་ཟག་དེ་ག་དེ་སང་ཉིན་ཞོགས་པས་ཚང་མ་ལ་གྲ་སྒྲིག་གནང་བྱས་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན། སྐྱབས་འགྲོའི་སྡོམ་པ་ཞུ་འདོད་པ་དེ་ཚོ། ཨ་ནི་དེའི་ཞོར་ལ་ཡ་ཨ་ནི་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་གྱི་སྡོམ་པ་ཞུ་གི་ཡིན་ཟེར་དེ་འདྲའི་ཁ་ཤས་བྱུང་སོང་། དེ་འདྲ་ཡིན་དུས་ཙང་ད་དེ་ཅིག་མཉམ་དུ་བྱས་བཞག་ན་དགའ་ས་རེད་མ་གཏོགས། ཁོ་རང་ཚོ་ལ་དུས་ཚོད་མི་འདུག་ང་ལ་ཡང་དུས་ཚོད་མི་འདུག་དུས་ཚོད་མེད་པ་གཉིས་འཛོམས་ཡོང་དུས་ཙང་ནས་ལས་ཀ་བྱེད་ཡ་མི་འདུག་དེ་འདྲ་ཡིན་དུས་ཕལ་ཆེར་ད་སང་ཉིན་བྱས་བཞག་ན་དགའ་ས་རེད། དེ་ནས། དེ་ནས་སང་ཉིན་བྱས། ད་གནངས་ཉིན་ཀ་གསུང་ཆོས་ཉི་མ་རྗེས་མ་རེད། དེའི་ཞོགས་པའི་དེ་ལ་ཡང་བྱང་ཆུབ་སེམས་སྡོམ་རེད། བྱང་ཆུབ་སེམས་སྡོམ་བཤད་མཁན་དེ་གལ་བྱུང་མ་སོང་ད། ད་དགོས་ཀྱི་མེད་མེད་འགྲོ། ད་བྱང་ཆུབ་སེམས་སྡོམ་བྱེད་ཀྱི་ཡིན་གསུངས་ཏེ། ད་དེ་ཐེ་ཚོམ་བྱེད་དང་དོགས་པ་བྱེད་བཞག་རྒྱུ་བྱེད། བྱང་ཆུབ་སེམས་སྡོམ་བྱེད་ཀྱི་ཡིན་ཟེར་ཀྱང་གོ་མ་བྱུང་། བྱས་ཙང་མི་ཚེ་དགོས་ཀྱི་མི་འདུག་ཡ། ད་དེ་གཡུག་བཞག་འགྲིག་མེད་འགྲོ། བྱས་ནས་ད་འདུག་ཞུ་ཡ་ཡིན། ད་དོན་དག་རྡོག་རྡོག་དེ་ལ་ཡ་མཐའ་མ་དེ་ལ་ངས་ཞུ་ཡ་དེ་གང་ལྟར་ཅིག་སྐྱེས་བུ་གསུམ་གྱི་ད་གང་ལྟར་ཅིག་གང་ཞུ་བས་ད། ང་ཚོ་ཅིག་ཐེག་པ་ཆེན་པོའི་གང་ཟག་ཅིག་ཡིན་ན་ཡང་ཨ་ནི་ཅིག་ལམ་རིམ་གྱིས་བསླབས་ནས་ད་འདུག་སེ་འཇུག་དགོས་འདུག་ད་ནང་བཞིན་ཅིག་ཡང་ཅིག་གང་ཟག་སོ་སོ་བ་ཟེར་མ་རེད་པས། ད་ཅིག་དཔེར་ན་ཉན་ཐོས་ཀྱི་ག་རེ་ཞུ་ད་རིགས་ཅན་རབ་ཅིག་ཡིན་པ་ཡིན་ན་ཡང་ངས་ལ་ཡང་ཅིག་ག་རེ་ཞུ་ད། སྔོན་འགྲོའི་ཆོས་དེ་ཚོ་བཤད་པའི་ཐོག་ནས་ཨ་ནི་ཅིག་གཞི་ནས་ཅིག་དངོས་གཞིའི་ཆོས་དེ་ཚོ་ཉམས་སུ་ལེན་ཡག་དེ་ཚོ་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ང་ཚོ་ཚང་མ་ལོ་ཅིག་ཐེག་པ་ཆེན་པོ་འདིའི་ནང་ནས་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་བྱེད་མཁན་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གཞིའི་ཆོས་ཟེར་ན་འདྲ་འདུག་ང་ཚོས་ཀྱི་གཞི་རྩའི་གི་སངས་རྒྱས་ཀྱི་བསྟན་པའི་རྣམ་གཞག་དེ་ཡག་པོ་ཅིག་མཁྱེན་ཐུབ་པ་བྱུང་བ་ཡིན་པ་ན་ཨ་ནི་དངོས་གནས། སོ་སོ་ཡིན་ནའི་ཅིག་ཉམས་ལེན་བྱེད་བདེ་བ། ད་ནང་བཞིན་གང་ཟག་གཞན་ལ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ཡིན། སངས་རྒྱས་ཀྱི་བསྟན་པ་ལ་ཡིན་པ་ཡིན་ན་ཡང་ཨ་ནི་དངོས་གནས་ཅིག་ག་རེ་ཞུ་ཅིག་ཞབས་འདེགས་སུ་འགྱུར་བ། ད་ནང་བཞིན་བསྟན་པ་ཡུན་རིང་གནས་ཡག་ལ་ཡིན་པ་ཡིན་ན་ཕན་ཐོགས་ཡོད་པ་རེད། དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཅིག་ཚང་མས་ཀྱི་མ་འོངས་པའི་གི་ཆ་ལ་ཡ་ཚང་མའི་ངོས་ནས་ཅིག་སྤྱིར་སངས་རྒྱས་ཀྱི་པའི་གསུང་རབ་སྤྱི་ལ་ཡང་ང་ཚོས་ཐོས་བསམ་ཉམས་ལེན་བྱེད་མི་དགོས་པ་གཅིག་ཀྱང་ཡོད་མ་རེད། དེའི་ནང་ནས་ཀྱང་གཙོ་བོ་གཙོ་བོ་གཅིག་ད་བཀའ་རྒྱ་ཆེ་ལུང་དྲངས་མང་ཟེར་བ་ནང་བཞིན་བྱས་ནས་ད་ཚང་མ་ལོ་ལ་ཡང་ལྟ་ཐུབ་ཟེར་ཏེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་གཙོ་བོ་གཙོ་བོ་གཅིག་རང་གི་སེམས་རྒྱུད་དང་སྦྱར་ནས་རང་གི་སེམས་རྒྱུད་ལ་གཅིག་གང་ཕན་པ་དང་ཨ་ནི་གཅིག་གང་བས་གཅིག་ག་རེ་ཞུ་བ་ཡིན་གྱི་སྨིན་པ་རུ་དེ་དེ་སྔོན་ལ་ཡང་ཉམས་ལེན་བྱས། དེ་ཉམས་ལེན་བྱས་ཚར་བའི་རྗེས་ལ་ཡང་ཨ་ནི་གཞི་ནས་རིམ་པས་ཅིག་ག་རེ་ཞུ་ལམ་གོང་མ་གོང་མ་ལ་ཡང་རིམ་གྱིས་བསླབ་ཐུབ་ཡག་རུ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་།